ཨོ་ལགས་སོ། ད་ཁ་སང་ང་ཚོ་འཕྲོས་འདི་ནས་མར་ཅིག་ཞུས་པ་ཡིན་ན། ད་ཁ་སང་གི་འཕྲོས་དེ་གང་ནས་སླེབས་བསྡད་ཡོད་རེད་ཟེར་ཏེ། ད་ཁྲོ་བ་དང་འབྲེལ་བའི་གང་ཟག་ལ་རང་གིས་ཁྲོ་བར་མི་རིགས་པ་ཟེར། འོ་དེ་རེད། ད་ཁོང་ཁྲོ་གི་གཞན་དབང་སོང་བའི་གང་ཟག་དེ་ལ་ཡ་སོ་སོ་གི་དེ་ནི་ཕར་ཁོང་ཁྲོ་བསྟན་ན་དེ་འགྲིག་གི་མ་རེད་ཟེར་འགྲོ་གི་དེ་རེད་འདུག་ད་རྩ་ཚིག་དེ་ག་རེ་རེད་ཟེར། གཞན་དག་བདག་ལ་མི་དགའ་བ། དེ་ནི་ཚེ་འདིའམ་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད་ན། བདག་ནི་ཅིའི་ཕྱིར་དེ་མི་འདོད། འོ་ད་དེའི་རྩ་ཚིག་དེ་དེ་བྱས། ད་འདི་ག་རེ་གསུང་གི་འདུག་ཟེར། ད་གཞན་དག་གིས་བདག་ལ་ཅིག་མ་དགའ་བ་འདྲ་བོ་དང་ཚིག་སྡུག་པ་འདྲ་བོ་དེ་འདྲའི་དེ་ནི་སྨྲས་པའི་སྐབས་ལ་ཡ། ད་དེ་འདྲའི་གི་དེ་ནི་ཚིག་སྨྲས་པ་དེ་གིས་སོ་སོ་གི་ཚེ་འདི་དང་ཨ་ནི་ཚེ་རབས་གཞན་དང་གཞན་དག་ལ་ཡང་སོ་སོ་ལ་ཡང་ཅིག་གནོད་པ་ད་ཟ་ཡ། ད་འདི་ཟ་བར་ཟེར་འོང་དུས་གང་ལ་ཟ་བ་དང་ཨ་ནི་ང་ཚོ་དེ་ནི་འཆའ་བ་ཟེར། འོ་དེ་འདྲའི་གི་ལ་སོགས་པའི་ཅིག་གནོད་པ་ཚབས་ཆེན་པོ་ནི་དེ་ནི་རྩ་བ་ཉིད་ནས་བབ་གི་མ་རེད། དེ་ཡིན་དུས་གང་ལ་བདག་ནི་ཅིའི་ཕྱིར་དེ་མི་འདོད། འོ་སོ་སོ་གི་དེ་ལ་ཡང་ཧ་ཅང་གི་མི་འདོད་པ་བྱེད། མ་དགའ་བ་བྱེད། དེ་ནི་ཤུགས་ཆེན་པོ་བྱེད་ཡ་ཡོད་མ་རེད། དོན་དག་ཕར་ཕྱོགས་འདི་ཕ་རོལ་པོ་གིས་སོ་སོ་ལ་ཚིག་འདྲ་མི་འདྲ་ཚིག་ངན་འདྲ་མི་འདྲ་བཤད་པ་ཡིན་ན་འདྲ། རྣམ་འགྱུར་སྡུག་པ་འདྲ་བོ་འཁྱེར་བ་ཡིན་ན་ཡང་སོ་སོ་ལ་གནོད་པ་སྐྱེལ་དགོས་ཀྱི་ཐེབས་ཀྱི་མ་རེད། ཡིན་དུས་གང་ལ་དེ་ལ་ཡང་སོ་སོ་གི་ཅིག་མ་དགའ་བ་འདྲ་བོ་ཁོང་ཁྲོ་འདྲ་བོ་བསྟན་བསྡད་པ་ཡིན་ན་དེ་ཡག་པོ་ཡོད་མ་རེད། དེ་ཡིན་དུས་གང་ངེས་པར་དུ་མ་བཟོད་པ་མེད་པ་བྱས་ནས་ངེས་པར་དུ་བཟོད་པ་སྒོམ་ཐུབ་པ་བྱེད་དགོས་རེད་གསུངས། ད་དེའི་འོག་ཏུ་ག་རེ་རེད། ཉེས་པ་མྱུར་དུ་འཇུག་པས་དེའི་བར་ཆད་ལ་ཁྲོ་བར་མི་རིགས་པ། འོ། ད་ཡང་ད་ང་ཚོ་འདི་འདྲ་ཡོད་དགོས་རེད། དཔེར་ན། ཕ་རོལ་པོ་ལ་དེ་ནི་ཁྲོ་བར་རིགས་ཀྱི་རེད། སོ་སོ་ལ་ཚིག་སྨ་ར་འདྲ་བོ་བཏང་། སོ་སོ་ལ་ཁ་འདྲ་བོ་བཏང་། འདྲ་མི་འདྲ་མང་པོ་བྱས་བསྡད་པ་ཡིན་ན། མི་དཔེར་ན་མི་གཞན་དག་ཅིག་གིས་སོ་སོ་ལ་ཡ་ཚིག་ཅིག་སྙན་པ་འདྲ་བོ་དང་ད་ཅིག་ཅ་ལག་འདྲ་བོ་དེ་ནི་ཅིག་སྤྲད་བསམ་པ་ཡིན་ན་ཡང་། སོ་སོ་ལ་མི་གིས་སྐྱོན་བརྗོད་འདྲ་མི་འདྲ་མང་པོ་ཅིག་བྱས་བསྡད་པ་ཡིན་ན་ཡང་སོ་སོ་ལ་དེ་སྙན་པ་འདྲ་བོ་དང་དེ་ཚོ་ཡང་ཕ་རོལ་དེ་མ་སྤྲད་པ་ཆགས་འགྲོ་གི་རེད། ཡིན་དུས་གང་ལ་དེ་གི་དཔེ་ཚིག་པ་ཁོ་ལ་མགོ་ལ་ཁོང་ཁྲོ་ལངས་དགོས་ཀྱི་རེད་བ་ཟེར་ཡ་ནོ། དེ་འདྲ་ཅིག་དོགས་པ་ལངས་པ་ཡིན་ན། འདི་ནང་ལ་ཉེས་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་བདག་མི་འདོད་ན། བྱས་ཙང་སོ་སོ་ལ་དེ་འདྲའི་ནོར་ལོངས་སྤྱོད་ལ་སོགས་པ་བྱུང་བ་ལ། སོ་སོ་ལ་མི་གིས་ཁ་བཏང་བསྡད་པ་ཡིན་ན། མི་གཞན་དག་ཅིག་གིས་སོ་སོ་ལ་དེ་འདྲའི་ནོར་ལོངས་སྤྱོད་ལ་སོགས་པ་ཅིག་སྤྲད་སྙིང་བྲོ་གི་ཡོད་པ་ཡིན་ན། མ་སྤྲད་སྙིང་མ་བྲོ་བ་ཆགས་འགྲོ་གི་རེད། འོ་དེ་བྱས་ནས་ང་ཁོ་ལ་ཡ་ཁོང་ཁྲོ་བསྟན་དགོས་གི་བསྟན་གི་བྱེད་ཀྱི་རེད་ཟེར་ན། ཁྱེད་རང་དེ་འདྲ་ཟེར་བ་ཡིན་ན། འོ། ད་དེ་གི་ལན་འདི་ལ་ག་རེ་གསུང་གི་རེད་ཟེར་ཏེ། བདག་གི་ཉེས་པ་འདི་འདོར་གྱིས། སྡིག་པ་དག་ནི་བརྟན་པར་གནས། དེ་དཔེ་ཡག་པོ་འདུག་ཡ། ཁྱེད་རང་དེ་འདྲ་གི་ཅིག་ཉེས་པ་འདྲ་བོ་དང་དེ་ཅིག་ནོར་ལོངས་སྤྱོད་འདྲ་བོ་དེ་འདྲ་ཏོག་ཙམ་ཟིག་གི་ཆེད་དུ། ཕ་རོལ་པོ་ལ་ཡང་དཔེ་ཁོང་ཁྲོ་དཔེ་ཤུགས་ཆེན་པོ་བསྟན་བཞག་པ་ཡིན་ན། ད་ཁྱོད་རང་ག་རེ་ཡོད་རེད་ཟེར། ཁྱོད་རང་ང་ལ་ཅིག་གང་ཐུབ་པའི་ཉེས་པ་དེ་ནི་མགྱོགས་པོ་དཔེ་ཡང་ན་ནི་ཟད་འགྲོ་གི་རེད། ཡང་ན་རྫོགས་འགྲོ་གི་རེད། ཡང་ན་འཐོར་འགྲོ་གི་རེད། ག་རེ་ཟ། དེ་ནི་འཇིག་འགྲོ་གི་རེད། དེ་ནི་འོ་དེ་འདྲ་ཅིག་ཁོ་ཉེས་པ་དེ་མྱུར་དུ་དེ་ནི་འཕྲོ་བརླག་འགྲོ་བཞག་གི་རེད། དེ་ལ་བརྟེན་པའི་སོ་སོ་གི་ཁོང་ཁྲོ་དང་དེ་ནི་ཉེས་པ་བསགས་པ་དེ་བརྟན་པོ་བྱས་ནས་སོ་སོ་སེམས་རྒྱུད་ལ་གནས་བསྡད་གི་རེད། འོ་དེ་རེད། ད་དེ་ཡིན་དུས་གང་ལ་ད་ག་རེ་སོ་སོ་ལ་ཁེ་བཟང་ཆེ་དེ་ག་ད་ལྟ་ཉེས་པ་དེ་གི་ཐོབ་གི་མ་རེད། སོ་སོ་གྱོང་ཆེན་པོ་ཅིག་དེ་ལ་བརྟེན་ནས་རག་བསྡད་དགོས་རེད། སོ་སོ་དེ་ཉེས་པ་ཐོབ་པའི་ཆེད་དུ་ཕ་རོལ་པོ་ལ་ཁྲོ་སེམས་འདྲ་མི་འདྲ་བསྟན་བསྡད་པ་ཡིན། ཁྲོ་སེམས་བསྟན་པ་དེ་ལ་བརྟེན་ནས་སོ་སོ་ལས་སྡུག་པ་དེ་བརྟན་པོ་བྱས་ནས་གནས་བསྡད་གི་རེད། སེམས་རྒྱུད་ལ་གནས་བསྡད་རེད། ནམ་ཞིག་གི་ཚེ་ན་དེ་གི་ལས་དེ་ལ་རྐྱེན་འཕྲད་པ་གནས་སྐབས་ན་སོ་སོ་ལ་དེ་ནི་སྡུག་བསྔལ་དེ་མྱོང་གི་རེད། འོ་དེ་བྱས་ནས་སོ་སོ་ཉེས་པའི་དོན་ལ་ཡང་ཧ་ཅང་གི་ཅིག་དེ་འདྲ་གི་དཔེ་དཀའ་ལས་བརྒྱབ། མ་བཟོད་པ་མེད་པ་བྱས། གཞན་ལ་ཡང་ཚིག་པ་ཟ། གཞན་ལ་དེ་ནི་ཅིག་ཕྲག་དོག་སྐྱག་རྫུན་བཤད། དེ་འདྲ་བྱས་པ་ཡིན་ན། འོ་ད་དེ་ཉེས་པ་དེ་ནི་ནམ་ཞིག་གི་ཚེ་ན་འདོར་འགྲོ་ཡ་ཅིག་རེད། རེད་བ་ཡ། སོ་སོ་མི་གཅིག་གི་ས་ནས་སོ་སོ་ལ་ཅིག་ཁ་པར་འདྲ་བོ་ཅིག་དེ་འདྲ་ཅིག་སྤྲད་གི་ཡིན་ཟེར་ལབ་པ་ཡིན་ན། དེ་ལ་ཅིག་ཡང་མི་གཞན་དག་གིས་ཅིག་དེ་ཁོ་ལ་སྤྲད་དགོས་མ་ཅི་ཅི་ཅི། ད་ཁོ་དོན་དཔེ་ཚིག་པ་འདྲ་བོ་ཁོ་ལ་མང་པོ་ཅིག་ཁོང་ཁྲོ་ལངས་བསྡད་པ་ཡིན་ན། ཁ་པར་དེ་ནི་ནམ་ཞིག་གི་ཚེ་ན་ཁོ་ག་ཚོད་ཅིག་གི་སོ་སོ་བེད་སྤྱོད་བཏང་ཐུབ་པ་ཡིན་ན་ལོ་10། དེ་མ་གཏོགས་ནི་བཏང་གི་མི་འདུག་དེ་ནས་ཅིག་ཁ་པར་རྫོགས་འགྲོ་གི་རེད་ད། དེ་ལ་བརྟེན་པའི་ཁོང་ཁྲོ་ཟ་བའི་ལས་ཅིག་བསགས་ཡོད་རེད། དེ་རྫོགས་ཡོད་མ་རེད། ཁོ་སེམས་རྒྱུད་ལ་བརྟན་པོ་བྱས་ནས་ཉར་བསྡད་ཡོད་རེད། ཡ་ད་དེ་འདྲ་ཅིག་བྱས། ད་དེ་འོག་ཏུ་ག་རེ། ལོག་པའི་ཉེས་པར་སྒྲུབ་པ་དགག་པ་ཟེར། འོ། ང་ཚོ་ལོག་འཚོ་ཟེར་གི་འདུག་འཚོ་བ་ལོག་པར་སྒྲུབ་པ་དགག་པ་ཟེར་དེ་རེད། བདག་གིས་དེ་ཉིད་ཤི་ཡང་བླ། ལོག་འཚོ་ཡུན་རིང་གསོ་མི་རུང་། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན། འོ་དེ་གསུངས་འདུག་ད་དཔེར་ན་སོ་སོ་གི་ཚེ་སྲོག་ཏན་ཏན་ཉིད་ནས་སོ་སོ་ཚེ་སྲོག་འདོར་སོང་བ་ཡིན་ན་ཡང་ འདི་ལ་ཟེར་དུས་རུང་གི་རེད་ཟེར། དེ་ཡང་དེ་ཙམ་གྱི་ཅིག་ཧ་ལས་ལས་ཚབས་ཆེན་པོ་དེ་འདྲ་ཅིག་མ་རེད་ཟེར། ཡིན་ན་ཡང་སོ་སོ་གི་ཅིག་ལོག་པར་འཚོ་བ་དེ་འདྲ་གི་ལོག་འཚོ་མང་པོ་ཅིག་ལ་བརྟེན་ནས་སོ་སོ་གི་ཅིག་ཡུན་རིང་པོ་སོ་སོ་ཡུན་རིང་པོ་ཅིག་ལ་གསོན་ན་ཡང་ཟེར། འོ། ད་དེ་ཁྱོན་ནས་གསོན་རུང་གི་མ་རེད་ཟེར། ག་རེ་རེད་ཟེར་དུས་སྒང་ལ་སོ་སོ་དེ་འདྲ་ཅིག་ལ་བརྟེན་ནས་ཡུན་རིང་པོ་ཅིག་ལ་ཅིག་གནས་དེ་འདྲ་ཅིག་བྱས་པ་ཡིན་ན་ཡང་ཟེར། ནམ་ཞིག་གི་ཚེ་ན་སོ་སོ་ལ་འཆི་བའི་སྡུག་བསྔལ་དེ་ཡོང་གི་རེད། འཆི་བའི་སྡུག་བསྔལ་ལས་མ་འདས་པ་རེད། དེའི་གནས་སྐབས་ལ་སོ་སོ་གི་དེ་འདྲའི་འདྲ་མི་འདྲ་བྱས་ནས་འོ་ཅིག་རྙེད་པ་སྒྲུབ་ཐབས་བྱེད་ཡ་ལ་སོགས་པ་དེ་ཚོ་ལོག་འཚོ་འདྲ་མི་འདྲ་བྱས་ནས་སོ་སོ་རྙེད་པ་སྒྲུབ་ཐབས་བྱས་པ་ཡིན་ན་ཡང་དེ་ཚོ་ཚང་མ་སོ་སོ་ལ་ཕན་ཐོགས་གི་མ་རེད། འོ་དེ་གཅིག་ད་དེའི་འོག་ཏུ་ག་རེ་ཟེར། ཨ་ནི་རྙེད་པ་ལ་སྲེད་པ་མི་རིགས་པ་དཔེ་གི་སྒོ་ནས་ཅིག་བཤད་གི་ཡིན། སོ་སོ་གི་ནོར་ལོངས་སྤྱོད་ལ་སོགས་པ་ལ་དེ་ནི་ཧ་ཅང་གི་ཆགས་ཞེན་ཆེན་པོ་བྱས་ན་འགྲིག་གི་མ་རེད། དེ་དཔེ་གི་སྒོ་ནས་ཅིག་བཤད་གི་ཡིན། ད་ག་རེ་གསུང་གི་འདུག་རྨི་ལམ་ལོ་བརྒྱར་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་པ། ཨ་ནི། སད་པ་དེ་དག་གཉིས་ཀ་ལ། བདེ་བ་དེ་ནི་ཕྱིར་འོང་མེད། ཚེ་རིང་ཚེ་ཐུང་གཉིས་ཀ་ཡང་། འཆི་བའི་སྟེང་ན་དེ་འདྲ་ཟད། འོ་ད་དཔེ་དེ་ག་རེ་བཞག་དགོས་རེད་ཟེར་དུས། དཔེར་ན། དགོང་དག་མར་གཉིད་ནས་རྨི་ལམ་ཅིག་བཏང་བའི་གནས་སྐབས་ན། མི་གཅིག་གིས་ལོ་100་གི་རིང་ལ་ཡང་སོ་སོ་གི་ཅིག་བདེ་བོ་སྐྱིད་པོ་འདྲ་བོ་མང་པོ་ཅིག་མྱོང་བ་རྨི་ལམ་བཏང་བ་ཆ་བཞག་མི་གཅིག་གིས་ད་ཉི་མ་གཅིག་གཉིས་དེ་འདྲའི་ཅིག་ལ་ཅིག་ཡུན་ཚད་ཐུང་ཐུང་ཅིག་གི་ནང་ལ་ཡང་སོ་སོ་གི་ཅིག་བདེ་བ་དེ་འདྲའི་མྱོང་བ་ཡང་རྨི་ལམ་ཅིག་བཏང་བ་ཡིན་ན་ཡང་། སད་པའི་གནས་སྐབས་ལ་ཡང་ཅིག་དྲན་ལམ་ཙམ་ཡིན་པ་དེ་གཅིག་པ་རེད་སོང་བ། མ་གཏོགས་གཅིག་དུས་པའི་བདེ་བ་ལོ་བརྒྱ་ཕྲག་མང་པོ་ལ་བདེ་བ་མྱོང་ཡ་དེར་རྨི་ལམ་བཏང་ཡོད་རེད། ཁོ་ལ་བདེ་བ་ཆེན་པོ་ཡོང་ཡ་ཅིག་དང་། གཅིག་དེ་གི་ཡུན་ཚད་ཐུང་ཐུང་ཅིག་གི་ནང་ལོགས་ལ་བདེ་བ་མྱོང་ཡ་གི་སོ་སོར་རྨི་ལམ་ཅིག་བཏང་ཡོད་རེད། འོ་དེར་རྨི་ལམ་དེ་རྨི་ལམ་སད་པའི་གནས་སྐབས་ན་གཅིག་མཚུངས་རེད། འོ་མདང་དགོང་ང་རྨི་ལམ་དེ་འདྲ་ཅིག་བཏང་སོང་བསམ་པ་འགྲོ། གཅིག་དེ་ཡང་ང་འདི་ནས་རྨི་ལམ་ཅིག་བཏང་སོང་བསམ་པ་འགྲོ། ཁོ་དྲན་པའི་ཡུལ་ཙམ་རེད་མ་གཏོགས་དེ་འདྲ་གི་བདེ་བ་དང་ཅིག་ཚུར་ཡོང་ཡ་ལ་སོགས་པ་དང་སོ་སོ་ལ་ཡང་བསྐྱར་ལོངས་སྤྱོད་ཡ་འགྲོ་བ་དང་དེ་འདྲ་སྐད་ཀུན་ཅིག་མི་འདུག་ཨ་ཟེར། དེ་ནང་བཞིན་ང་ཚོ་ཚེ་རིང་པོ། མི་ཚེ་རིང་པོ་ཅིག་བསྡད་ནས། ཨོ། མི་ཚེ་རིང་པོ་ཅིག་བསྡད་ནས་སོ་སོ་གི་ཅིག་འཇིག་རྟེན་གི་ཅིག་ད་ང་ཚོ་ཟག་བཅས་ཀྱི་བདེ་བ་ལ་ལོངས་སྤྱོད་ཉིན་གཅིག་ཅིག་ཡང་ཚེ་དེ་ཙམ་མ་བསྡད་ནས་ལོ་20་30་དེ་འདྲ་ཅིག་ལ་བསྡད་ནས་སོ་སོ་འཇིག་རྟེན་གྱི་བདེ་བ་ལ་ལོངས་སྤྱོད་ནས་ཨོ་དེ་འདྲ་ཅིག་བྱས་པ་ཡིན་ན་ཡང་། འཆི་བའི་སྟེང་ན་གཅིག་པ་རེད། འཆི་བའི་གནས་སྐབས་ལ་དེ་ག་རེ་སྐད་གུ་ཅིག་ཁོ་དེ་ནས་མི་ཚེ་རིང་པོ་བསྡད། ཁོ་ཚེ་འདི་གི་ཅིག་བདེ་བ་མང་པོ་ཅིག་ལ་ལོངས་སྤྱོད་ཀྱི་རག་རེད། ད་ཁོ་འཆི་བའི་གནས་སྐབས་ལ་ཁོ་ལ་ཕན་ཐོགས་འདི་འདྲ་ཅིག་འདུག་ཟེར་ཡ་ཅིག་དང་། ཁོ་གཞན་དག་ཏུ་ཚེ་ཐུང་ཐུང་ཅིག་མ་གཏོགས་བསྡད་ཡོད་མ་རེད། འཇིག་རྟེན་ཁམས་ཀྱི་བདེ་བ་འདི་འདྲ་ཅིག་མ་གཏོགས་མྱོང་ཡ་རག་ཡོད་མ་རེད། ཤི་བའི་གནས་སྐབས་ལ་ཁོ་ལ་ཡང་བདེ་བ་ཆུང་ཆུང་ཅིག་མ་གཏོགས་ཡོང་གི་མ་རེད་ཟེར་ཡ་དེ་འདྲ་གི་ཁྱད་པར་ཆེ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། འོ་དེ་འདྲ་བྱས་ཡོང་དུས་ང་ཚོ་འཇིག་རྟེན་འདིའི་ཁམས་ཀྱི་ཅིག་བདེ་བ་ཡིན་ན་ཡང་ད་འདི་ཚོ་ག་རེ་བསྟེན་དགོས་རེད་ཟེར་དུས་གང་དེ་ཚོ་ལ་ཡང་ཧ་ཅང་གི་ཆགས་ཞེན་ཆེན་པོ་མ་བྱེད་ཟེར་དོན་དག་དཔེ་དེ་ག་ཅིག་དཔེ་དེ་ལ་བརྟེན་ནས་100%ཐམ་པ་སོ་སོ་ལ་ཅིག་བདེ་བ་དེ་གང་འདོད་པའི་བདེ་བ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་བསམ་པ་འདྲ་བོ་ཆགས་ཞེན་མ་བྱེད་ཟེར། འོ་ད་དེ་འདྲ་ཅིག་ང་ཚོ་གོ་ཐུབ་པ་ཡིན་ན། ནུས་ཀྱི་འདུག་ད་འདི་འོག་ཏུ་རྙེད་པ་ལ་སྲེད་པ་མི་རིགས་པའི་རྒྱུ་མཚན། འོ་དེ་མ་ཚད་པའི་དཔེ་གི་སྒོ་ནས་བཤད་པ་ཙམ་དུ་མ་ཟད་པའི། འོ་དེ་འདྲའི་གི་རང་རང་སོ་སོ་གི་ཅིག་དཔལ་འབྱོར་དང་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་ལ་ཡང་ཨ་ནི་ཆགས་ཞེན་ཆེན་པོ་བྱེད་མི་ཉན་པའི་རྒྱུ་མཚན་ཅིག་ཡང་བཤད་གི་ཡིན་གསུངས་རེད། ད་རྒྱུ་མཚན་ག་རེ་རེད། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆུན་པོ་འཕྲོག་པ་ཇི་བཞིན་དུ། སྒྲེན་མོ་ལག་པ་སྟོང་པར་འགྲོ། དེ་གསུངས་འདུག་ད་སོ་སོ་གི་ཚེ་འདི་ལ་ཡང་ནོར་ལོངས་སྤྱོད་ལ་སོགས་པ་དཔེ་ཡུན་རིང་པོ་བར་དུ་དེ་ནས་གསོག་འཇོག་བྱས་ནས་ད་ཧ་ཅང་གི་དཔེ་ཅིག་སོ་སོ་ནོར་ལོངས་སྤྱོད་ཡ་ཆེན་པོ་བྱས། དེ་དང་དེ་ལ་ཡང་སོ་སོ་གི་དཔེ་ལོངས་སྤྱོད་ཅིག་བདེ་བ་ཡ་ལ་ཡུན་རིང་པོ་ལོངས་སྤྱོད་ན་དེ་འདྲའི་ཅིག་སྤྱོད་ཀྱི་ར་བ་ཡིན་ན་ཡང་། ད་སོ་སོ་ཤི་བའི་གནས་སྐབས་དེ་ལ་ཟེར། ད་དོན་དག་འདི་རེད། ཤི་བའི་གནས་སྐབས་དེ་ལ་ཟེར། ཆུན་པོ་གི་འཕྲོག་པ། ཆུན་པོ་དེ་རྐུན་མ། ཆོམ་རྐུན་ཟེར་གི་འདུག་ཨ། ཨོ་ཆོམ་རྐུན་གི་སོ་སོ་གི་ཅིག་དཔེ་ཆ་འདྲ་བོ་ད་དེ་ཚོ་འཕྲོག་སོང་པས་ན་སོ་སོ་དཔེ་སྐད་ཁུ་ཅིག་མེད་པ་བཟོ་ཡོང་གི་རེད་བ། ཨོ་ཤི་བའི་གནས་སྐབས་དེ་ལ་སོ་སོ་ཨོ་ད་ལུས་པོ་ཡིན་ན་སྨ་ར་མ་རྐྱང་མ། ལག་པ་ཡིན་ན་སོ་སོ་གི་ཚེ་འདི་ལ་གང་བསགས་པའི་ནོར་ལོངས་སྤྱོད་ཁབ་ཙམ་ཡང་ཁྱེར་ཡ་མ་རག་པ་ཅིག་ལག་པ་སྟོང་པ་ཅིག་ཚེ་ཕྱི་མ་ལ་འགྲོ་ཡ་རེད། འོ་ད་དེ་འདྲའི་ཅིག་གི་གནས་སྐབས་ཆགས་འོང་དུས་གང་ལ་ཧ་ཅང་གི་དཔེ་ཅིག་སོ་སོ་ལ་ཅིག་གཅིག་ཡོད་ན་གཉིས། གཉིས་ཡོད་ན་བཞི། བཞི་ཡོད་ན་བརྒྱད། འོ་དེ་ཡང་བཟང་པོ་དང་མང་པོ་དང་ཅིག་ཅིག་ཅིག་བྱེད་བསྡད་པ་ཡིན་ན་ད་ཕན་གི་འདུག་ཕན་གི་མི་འདུག་ འགྲོ་བའི་གནས་སྐབས་ལ་ད་སོ་སོ་དེ་ནི་པས་སོ་སོ་ད་ཁ་སང་ནས་ཞུས་ཚར་ཡིན་པ། སོ་སོ་གི་ལུས་པོ་འདི་ཡང་པས་དེ་བཞག་ནས་འགྲོ་ཡ་རེད། འོ་ད་དེ་འདྲའི་ཅིག་གསུངས་འདུག་དེ་ཚོ་པས་དངོས་གནས་རེད་བ་ད། ད་དེའི་འོག་དེ་ལ་ག་རེ་གསུང་གི་འདུག་རྙེད་པ་སྒྲུབ་རིགས་པ་དགག་པ། ཡང་དེ་ལ་དོགས་པ་ཅིག་སླེབས་དགོས་རེད། ནོར་ལོངས་སྤྱོད་ངེས་པར་དུ་ཡོད་དགོས་རེད། ནོར་ལོངས་སྤྱོད་ཡོད་ན་ག་རེ་ཡོད་རེད་ཟེར་གི། དེ་ལ་བརྟེན་ནས་སོ་སོ་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཆོག་གི་རེད། མར་དེ་ནས་ཅིག་སྤྲང་པོ་དང་དེ་འདྲ་ལ་སྦྱིན་པ་བཏང་ཆོག་གི་རེད། དེ་དང་དེ་ལ་བརྟེན་ནས་ནོར་ལོངས་སྤྱོད་ལ་བརྟེན་ནས་བསོད་ནམས་མང་པོ་ཅིག་སོ་སོ་ལ་ཐོབ་གི་རེད། དེ་ཡིན་དུས་གོང་ལ་ངེས་པར་དུ་ནོར་ལོངས་སྤྱོད་ཟེར་ངེས་པར་དུ་དགོས་གི་རེད་ཟེར་ན། འདི་ན། གལ་ཏེ་རྙེད་པས་བསོད་འགྱུར་ན། སྡིག་ཟད་བསོད་ནམས་བྱ་ཞེ་ན། འོ་རྙེད་པ་ལ་བརྟེན་ནས་སོ་སོ་གི་ཡར་མཆོད་པ་ཕུལ་མར་སྦྱིན་པ་དང་དེ་འདྲ་བྱས་ན་སོ་སོ་གི་བསོད་ནམས་བསགས། སྡིག་པ་མང་པོ་ཅིག་དག་འགྲོ་གི་རེད། འོ་དེ་འདྲ་གི་སོ་སོ་གི་ནོར་ལོངས་སྤྱོད་ལ་ངེས་པར་དུ་ཆགས་པ་བྱེད་དགོས་རེད། ངེས་པར་སྒྲུབ་དགོས་གི་རེད་ཟེར་ཡ་འདྲ་བོ་ཅིག་གི་སོ་སོ་གི་དེ་འདྲ་གི་དོགས་པ་ཅིག་སོ་སོ་ལ་བྱུང་བ་ཡིན་ན། ད་དེའི་འོག་ཏུ་ག་རེ་འདུག་རྙེད་པའི་དོན་དུ་ཁྲོས་གྱུར་ན། ད་སོ་སོ་རྙེད་པ་དངོས་གནས་ད་དགོས་ཀྱི་ཡོད་པ་ཡིན་ན། སོ་སོ་ལ་ཅིག་ག་རེ་ཟ་གང་འདོད་འདོད་འདྲ་བོ་ཅིག་སོ་སོ་འདོད་པ་ནང་བཞིན་ཅིག་འབད་མེད་ལྷུན་གྲུབ་ཀྱི་ཡོང་བ་ཡིན་ན་ད་འགྲིག་གི་རེད། ང་ཚོ་སུ་དང་སུ་ཡིན་ན་དེ་འདྲ་བྱས་བསྡད་པ་ན་འགྲིག་གི་རེད། ནོར་ལོངས་སྤྱོད་ཡོང་བ་ལ་དེའི་དོན་དུ་ད་དཔེ་ལས་ཀ་འདྲ་མི་འདྲ་ཅིག་བྱས་ནས་མ་གཏོགས་ཡོང་གི་མི་འདུག་རེད་བ། རེད་བ། དཀའ་ལས་འདྲ་མི་འདྲ་ཅིག་ཡ་རྒྱབ། དེ་ཡང་མི་ལ་ཡ་དེ་ནས་ཚིག་པ་ཟ་ད་བྱེད་པས། ད་ལས་ཀ་འདྲ་མི་འདྲ་ཅིག་མ་བྱས་བར་དུ་སོ་སོ་ལ་དཔལ་འབྱོར་དེ་ཅིག་ག་རེ་ཟ་ཁོ་དཀའ་ལས་མ་བརྒྱབ་པ་ཡོང་གི་མ་རེད། དེ་བརྒྱབ་པའི་གནས་སྐབས་ལ་ད་ག་རེ་ཡོད་རེད་ཟེར་ཏེ། དེ་ནས་སོ་སོ་ཉེས་པ་འདྲ་མི་འདྲ་ཅིག་བསགས་གི་ཡོང་གི་རེད་ཟེར་ཏེ། འོ་ད་དེ་གསུངས་འདུག་རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད་སྡིག་མི་འགྱུར་རམ། གང་གི་དོན་དུ་བདག་གསོན་པ། ཡང་དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་བྱས་པ་ཡིས། གསོན་པ་དེས་ཀོ་ཅི་ཞིག་བྱ། འོ་ད་དེ་རེད་ད། ནོར་ལོངས་སྤྱོད་ཀྱི་ཆེད་དུ་སོ་སོ་ལ་ཡ་ད་དེ་འདྲའི་གི་ཅིག་འབད་མེད་ལྷུན་གྲུབ་ཀྱི་ནི་མ་ཡོང་། མ་ཡོང་དུས་གང་ལ་དེ་སོ་ལ་ཡ་ཅིག་ཁོང་ཁྲོ་ལ་སོགས་པ་དེ་འདྲའི་སྡིག་ལས་མང་པོ་ཅིག་བྱས་བསགས་གི་བྱེད་ཀྱི་རེད། དེ་བསགས་པའི་གནས་སྐབས་དེ་ལ་སོ་སོ་གི་བསོད་ནམས་ཅིག་ག་རེ་ཡིན་ན་དེ་ཚོ་ཡ་རྫོགས་འགྲོ་གི་རེད། དེ་ནས་སྡིག་པ་མང་པོ་ཅིག་སོ་སོ་གི་དེ་ལ་བརྟེན་ནས་བསགས་ཡོང་གི་རེད། ད་དེ་འདྲའི་ཅིག་གི་ཐོག་ནས་སོ་སོ་གི་ཅིག་མི་ཚེ་འདི་གནས་པ་ཡིན་ན་ཅིག་མི་ཚེ་གནས་པའི་གནས་སྐོར་ཅིག་ཆོག་གི་ཡོད་མ་རེད། དེ་ད་ག་རེ་རེད་ཟེར་དུས་གང་ལ་སོ་སོ་གི་བསོད་ནམས་དང་དགེ་རྩ་ལ་སོགས་པ་ཉམས་སོང་པ་ཡིན་ན་ག་རེ་རེད་ཟེར་དུས་གང་ལ། ད་དེ་ལ་བརྟེན་ནས་དེ་ནི་ཁོ་སྡིག་པ་འབའ་ཞིག་བྱས་ཡོང་གི་རེད། སྡིག་པ་དེ་བྱས་ཡོང་པ་ཡིན་ན་ད་སོ་སོ་ག་རེ་རེད་ཟེར་ཏེ་སྡིག་པའི་རྐྱེན་གྱིས་ད་སོ་སོ་སྡུག་བསྔལ་མྱོང་བ་མ་གཏོགས་ཡོད་མ་རེད། འདོད་ཡ་དེ་བདེ་བ་ཅིག་འདོད། བྱེད་ཡ་དེ་ཁོ་སྡིག་པའི་རྒྱུ་དེ་བསྒྲུབ་བྱ་རེད། འོ་གསོན་པ་དེས་ཀོ་ཅི་ཞིག་བྱ། འོ་དེ་འདྲའི་ཅིག་གི་ཐོག་ནས་སོ་སོ་གི་ཚེ་འདི་ཅིག་གསོན་ན་ཡང་ཧ་ཅང་གི་སྙིང་པོ་ཡོད་པ་ཅིག་ད་དེ་འདྲའི་ཅིག་གི་ཁུ་ཅིག་མ་རེད་གསུངས། འོ་དེ་རེད། རེད། ང་ཚོ་དེ་ནས་དཔལ་འབྱོར་གྱི་ཐོག་ལ་ཡང་ཅིག་གི་དཀའ་ལས་འདྲ་བོ་མང་པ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 ོ་བརྒྱབ། དེ་ལ་བརྟེན་ནས་ཅིག་ལས་འདྲ་མི་འདྲ་མང་པོ་མང་པོ་མང་པོ་བསགས། འོ་དེ་འདྲ་བྱས་ནས། ད་དེ་འདྲའི་འདྲ་བོ་ཞིག་གི་ཐོག་ནས་ད་ཁྱོད་སོ་སོ་གི་ཅིག་གལ་སྲིད་ཉེས་མེད་གི་ད་ཅིག་སོ་སོ་གི་ལུས་ཀྱི་ཐོག་ནས་ད་ཡག་ཅིག་དཀོན་མཆོག་ལ་མཆོད་པ་དང་ཅིག་དེ་འདྲའི་གི་སྦྱིན་པ་བཏང་བ་ཡིན་ན་ཡང་། ད་དེ་གི་བསོད་ནམས་དེ་དང་སོ་སོ་གི་སྔོན་དེ་འདྲའི་གི་དཔལ་འབྱོར་ལ་སོགས་པ་གསོག་སྒྲུབ་བྱེད་པའི་སྐབས་ལ་ཡང་སོ་སོ་གི་སྡིག་པ་འདྲ་མི་འདྲ་བསགས་པ་དེ་ཉིད་ཉེས་པ་ཡང་ལྕི་ལྟ་དགོས་ཀྱི་རེད། རེད་བ། ཉེས་པ་ཡང་ལྕི་ལྟ་དགོས་ཀྱི་རེད་མ་གཏོགས། ང་ཚོ་ནམ་རྒྱུན་ནས་དཔེ་དེ་འདྲ་ཅིག་བཤད་དགོས། ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་། ཕར་ཕྱོགས་ནས་ཉ་ཚེ་སྲོག་འཕྲོག་ནས་ཁྱི་ལ་སྦྱིན་པ་བཏང་ན་ཕན་ཐོགས་ཡོད་སྐད་ཡོད་མ་རེད། ཁོ་ཉ་གི་ཚེ་སྲོག་འཕྲོག་ནས་ཁྱི་ལ་དེ་ཁ་ལག་སྤྲད་པ་ཡིན་ན། འོ་ད་དེ་ནང་བཞིན་འདྲ་བོ་ཆགས་ཡོད་རེད། ཡ་ད་དེ་འདྲའི་རྗེས། ད་དེའི་འོག་ཏུ་ག་རེ་རེད་འདུག་ད་དཔལ་འབྱོར་ལ་དེ་འདྲའི་གི་ཆགས་ཞེན་བྱ་མི་རིགས་པ་དེ་འདྲ་ཅིག་གསུངས། ད་ཡང་ང་ཚོ་གཏམ་སྙན་གྲགས་ཟེར་ཡ་དེ་ལ་ཧ་ཅང་གི་དེ་འདྲའི་ཆགས་ཞེན་ཆེན་པོ་བྱེད་དགོས་ར། སོ་སོ་ལ་ཅིག་བསྟོད་ར་འདྲ་བོ་དེ་འདྲ་བཏང་བ་ཡིན་ན་ཧ་ཅང་གི་དེ་ལ་ཡང་ཅིག་དགའ་ཚོར་འདྲ་བོ་ཅིག་བྱེད་ག་ཅིག་སོ་སོ་ལ་ཡང་སྨད་ར་འདྲ་བོ་དེ་འདྲ་བཏང་བ་ཡིན་ན་ཧ་ཅང་གི་སེམས་ལ་ཡང་ཅིག་ཕོག་ཐུག་འདྲ་བོ་ཅིག་བྱེད་དེ་འདྲ་བྱེད་དགོས་རེད་བ། འོ་ད་དེ་ཡང་དེ་ཚོ་འགྲིག་གི་མ་རེད། རང་ལ་མི་སྙན་པར་སྨྲ་བ་དད་པ་ཉམས་བྱེད་ཡིན་པས། ཁྲོ་ན་གཞན་ལ་མི་སྙན་པར་སྨྲ་བ་ལ་ཡང་ཁྲོ་བར་རིགས་པ། འོ་དེ་རེད་ད། ད་འདི་ག་རེ་རེད་ཟེར་ཏེ། གལ་ཏེ་སེམས་ཅན་ཉམས་བྱེད་པའི། མི་སྙན་སྨྲ་ལ་ཁྲོ་ཞེ་ན། འོ། ང་ལ་སྨད་ར་བཏང་མཁན་དེ་ལ་ངེས་པར་དུ་ཁ་ཕར་ཁོང་ཁྲོ་བསྟན་དགོས་ཀྱི་རེད། རྒྱུ་མཚན་གང་གི་ཕྱིར། ད་སོ་སོ་རྒྱུ་མཚན་ག་རེ་ཡོད་རེད་ཟེར་ཡོང་དུས་གང་ལ། འོ་ང་ལ་སྨད་ར་བཏང་བ་ཡིན་ན་ང་ལ་དགའ་མཁན་ཉུང་རུ་འགྲོ་གི་རེད། ཅིག་ད་སོ་སོ་ལ་ཅིག་དེ་ནི་ དགའ་པོ་ཉེ་པོ་ཡོད་མཁན་ཚོ་དང་པ་སེམས་ཐག་རིང་རིང་འགྲོ་གི་རེད། རེད་ཨ། ཁོ་ལ་སྐྱོན་འདི་འདྲ་འདི་འདྲ་འདུག་འདི་འདྲ་ཅིག་འདུག་ཟེར་ཡོང་དུས་ག་ལ་སོ་སོ་ལ་དགའ་པོ་ཉེ་པོ་ཚོ་ཡང་སོ་སོ་མ་དགའ་བ་ཆགས་འགྲོ་གི་འདུག་དེ་འདི་ཁོ་ལ་ཁོང་ལ་ཕར་ཁོང་ཁྲོ་ངེས་པར་དུ་བསྟེན་དགོས་ཀྱི་རེད། འོ་དེ་འདྲ་ཟེར་ན། གཞན་ལ་མི་སྙན་བརྗོད་པ་ལའང་། མ་རེད། གཞན་ལ་མི་སྙན་བརྗོད་ལ་ཁྱོད། དེ་བཞིན་ཅི་སྟེ་ཁྲོ་མི་བྱེད། འོ་དེ་རེད་ད། འོ་ན་དེ་འདྲ་ཡིན་པ་ཡིན་ན་ཟེར་ད། ཕར་ཕྱོགས་དེ་ལས་ཕར་ག་རེ་ཟེར། ཕར་ཕྱོགས་དེ་སོ་སོ་ལ་དེ་འདྲ་བྱེད་འོང་དུས་གང་ལ་ངེས་པར་ཁྲོ་དགོས་ཀྱི་རེད། ཁོ་གི་དེ་ནི་ཁོ་ལ་དགའ་ཉེ་ཚོ་དེ་ནི་ཉམས་འགྲོ་གི་རེད་ཟེར། དེ་ཕར་གཅིག་པ་རེད་ཟེར། ཁྱོད་རང་ཕར་ཕྱོགས་དེ་ལ་ཕར་སྐྱོན་བརྗོད་བྱེད་པ་དང་ཕར་དེ་ནི་ཅིག་ཁོ་ལ་ཁ་བཏང་ཡ་འགྲོ་བོ་དང་ཕར་འདི་འདྲ་བྱེད་བསྡད་པ་ཡིན་ན་ཕར་ཕྱོགས་ལ་དགའ་མཁན་ཚོ་ཡང་ཁོ་ལ་ཡང་མ་དགའ་ཆགས་འགྲོ་གི་རེད། དེ་ནི་གང་ལ་ཁོ་ལ་ཕར་ཡ་དེ་ནི་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དང་དེ་འདྲ་བྱས་ན་འགྲིག་གི་མ་རེད་བ། གཅིག་པ་རེད་བ། ཁྱེད་རང་ལ་ཚུར་སྐྱོན་བརྗོད་བྱས་ནས་ཁྱོད་རང་ལ་མ་དགའ་མང་པོ་ཆགས་འགྲོ་གི་ཡོད་པ་ཡིན་ན་ཁྱེད་རང་གི་ཕར་ཡ་མི་གཞན་དག་ལ་སྐྱོན་བརྗོད་འདྲ་མི་འདྲ་བྱེད་ཡ་ན་འགྲིག་གི་མ་རེད། མི་འགྲིག་དེ་ག་རེ་རེད་ཟེར་ཏེ། ཁྱོད་རང་གི་ཕར་ཕྱོགས་དེ་སྐྱོན་མང་པོ་ཅིག་སྔོག་བསྡད་པ་ཡིན་ན་ཁོ་ལ་མ་དགའ་བ་མང་པོ་དང་ཁོ་ལ་དགའ་མཁན་ཚོ་ཡང་མ་དགའ་བ་ཆགས་འགྲོ་ཡ་གཅིག་པ་རེད་བ། འོ་དེ་སོང་ལོ། ད་དེ་འོག་ཏུ་ག་རེ་རེད། གཞན་ལ་མ་དད་པ་ལ་བཟོད་ན། ཉོན་མོངས་ཀྱི་རྐྱེན་གྱིས་རང་ལ་མ་དད་པ་ལ་ཡང་བཟོད་རིགས་པ། ཨོ། ད་འདིའི་རྩ་ཚིག་དེ་ག་རེ་རེད་ཟེར་དུས་གང་ལ། མ་དད་གཞན་ལ་རག་ལས་པས། དད་པ་མེད་ལ་ཁྱོད་བཟོད་ན། ཉོན་མོངས་རྐྱེན་ལ་རག་ལས་པས། མི་སྙན་སྨྲ་ལ་ཅིས་མི་བཟོད། འོ་འདི་རེད། ད་མ་དད་པ་སྐྱེ་བ་དེ་ག་རེ་རེད་ཟེར་དུས་གང་ལ། ཨོ་ཕར་ཕྱོགས་པོ་ལ་ག་རེ་ཟེར། ཁོ་མ་དད་པ་དང་མ་དགའ་བ་སྐྱེ་བ་དེ་ག་རེ་རེད་ཟེར་དུས་གང་ལ། ཕར་ཕྱོགས་པོ་དེ་ཁོ་རང་ལ་དེ་ནི་ཡོན་ཏན་ཡོད། ཕ་རོལ་པོ་དེ་ལ་ཁོ་རང་ལ་ཡོན་ཏན་ཡོད་མེད་ལ་རག་ལས་དགོས་རེད། ཕ་རོལ་ལ་ཡོན་ཏན་ཡོད་པ་ཡིན་ན་ནི་དེ་ལ་མ་དགའ་བ་ཡོང་གི་མ་རེད། གང་ག་དགའ་པོ་བྱེད་ཀྱི་རེད། ཕ་རོལ་པོ་ལ་ཡོན་ཏན་མེད་སོང་ན་དེ་ལ་མ་དགའ་བ་བྱེད་ཀྱི་རེད། འོ་དེ་འདྲ་ཅིག་བྱས་པ་ཡིན། འདི་འདུག་འོ་རག་ལས་པས། དད་པ་མེད་ལ་ཁྱོད་བཟོད་ན། འོ་དེ་འདྲའི་འདྲ་བོ་ཅིག་ནི་ཕ་རོལ་པོ་ལ་མ་དགའ་བ་བྱེད་འོང་དུས་གང་ལ། འོ་ཁོ་ལ་ཡོན་ཏན་ཡོད་མེད་ལ་རག་ལས་པའི་ཐོག་ནས་ཡོན་ཏན་མེད་པ་ཡིན་ན་ཁོ་ལ་ཡང་མ་དགའ་བ་བྱེད་པ་དེ་དེ་ལ་དེ་ནི་བཟོད་ཀྱི་ཡོད་པ་ཡིན་ན། ད་གཙོ་ཆེ་ཤོས་ང་རང་ཚོ་ལ་ཡང་ཅིག་དེ་འདྲའི་གི་དེ་ནི་སྐྱོན་བརྗོད་མང་པོ་ཅིག་སླེབས་པ། དེ་འདྲའི་གི་སྐྱོན་མང་པོ་ཅིག་སྨྲ་བ་དེ་ཡང་གཙོ་ཆེ་ཤོས་ག་རེ་རེད་ཟེར་དུས་གང་ལ། ནང་ཉོན་མོངས་ཀྱི་དེ་ནི་ཁོ་དེའི་དབང་གིས་ཉོན་མོངས་སྐྱེ་ཡོང་དུས་གང་ལ་དེ་ནི་ཏག་ཏག་མི་སྙན་པ་དེ་སྨྲ་ཡོང་གི་རེད། དེ་མ་འོང་དུས་གང་ལ་ག་རེ་རེད་ཟེར་དུས་ཁོ་རྐྱེན་ལ་རག་ལས་ཀྱི་འདུག་སོ་སོ་ལ་ཅིག་ཁ་བཏང་སྐྱོན་བརྗོད་བྱས་དེ་འདྲ་བྱས་པ་དེ་ག་རེ་རེད་ཟེར་གཙོ་ཆེ་ཤོས་དེའི་ཅིག་ཉོན་མོངས་དེ་ལ་རག་ལས་དགོས་རེད། ཡང་ཉོན་མོངས་ལ་རག་ལས་ཡོང་དུས་གང་ལ་དེ་ལ་ཡང་དེ་ནི་མི་བཟོད་པ་མེད་པ་ཅིག་པ་ཁྲོ་བ་བསྟེན་ཅིག་དེ་ནི་འདྲ་མི་འདྲ་བྱེད་དགོས་མ་རེད། དེ་ལ་ཡང་ངེས་པར་དུ་དེ་ནི་བཟོད་རིགས་ཀྱི་རེད། ག་རེ་རེད་ཟེར་དུས་གང་ལ་ཁོ་ལ་སོ་སོ་ལ་སྐྱོན་བརྗོད་པ་དེ་གཙོ་ཆེ་ཤོས་ཕར་ཕྱོགས་ཀྱི་ཉོན་མོངས་ལ་རག་ལས་བསྡད་ཡོད་རེད། འོ་ད་དེ་འདྲ་གསུངས་གི་འདུག་ད་དེའི་འོག་ཏུ་ག་རེ་རེད་ཟེར་དུས་གང་ལ་འདི་ནང་ལ་འདི་འདུག་ཨ། སྐུ་གཟུགས་སོགས་ལ་གནོད་པ་བྱེད་པ་ལ་ཁྲོ་མི་རིགས་པའི་རྒྱུ་མཚན། ཨོ། ད་ཡང་ད་ཅིག་སྐུ་གསུང་ཐུགས་རྟེན་ལ་སོགས་པ་བཤིག་ཉེས་དང་ནི་ཅིག་འོ་ད་དེ་འདྲའི་དེ་ཚོ་ལ་ཡང་ང་ཚོ་པའི་ཁོང་ཁྲོ་ཟ་དེ་འོ་ར། འོ་ད་དེ་ཚོ་ལ་དེ་ནི་ཁོང་ཁྲོ་ཟ་ན་འགྲིག་གི་མ་རེད་ཟེར། འོ་དེ། དེ་འདི་ནང་། རང་ཉིད་ལ་གནོད་པ་བྱེད་པ་ལ་ཁྲོ་བར་མི་རིགས་ཀྱང་ཟེར། ད་སོ་སོ་ལ་གནོད་པ་བྱེད་མཁན་ཡིན་པ་ཡིན་ན་དེ་ལ་ཡང་ཁོང་ཁྲོ་བསྟེན་མ་ཁོང་ཁྲོ་ཟ་ན་མི་འགྲིག་པ་ཆགས་བཞག་ཟེར། ད་དཀོན་མཆོག་དང་དེ་འདྲའི་པའི་སྐུ་གསུང་ཐུགས་རྟེན་མར་གཏོར་བསྡད་མཁན་དེ་ཚོ་ལ་ད་ངེས་པར་ཁོང་ཁྲོ་ཟ་དགོས་ཀྱི་རེད་ཟེར། འོ་ཁོ་ལ་དེ་ནི་ཁྲོ་བ་བྱས་ན་ཉེས་པ་ཡོད་མ་རེད་བ་ཟེར་ན། འོ་ད་དེ་ཉེས་པ་ཡོད་རེད་ཟེར། འདི། སྐུ་གཟུགས་མཆོད་རྟེན་དམ་ཆོས་ལ། འཁྱར་ཞིང་འཇིག་པར་བྱེད་པ་ལ། འདི་འཁྱར་ཟེར་ཏེ་ངག་འཁྱར། ད་ངག་གི་ཁ་གི་ཚིག་འདྲ་མི་འདྲ་ཁོ་ལ་ཡ་པ་སྡུག་ཅག་པ་ཁ་བཏང་ནི་འདྲ་མི་འདྲ་ང་ཚོ་ཁ་གི་སྐྱོན་བརྗོད་འདྲ་མི་འདྲ་བྱས་ཡོད། འོ་དེ་ཟེར་དགོས་རེད་འདི། ངག་འཁྱར། དེ་ནི་ལུས་ཀྱི་སྒོ་ནས་ཕར་ཕྱོགས་པ་གཏོར་ནས་པ་འཇིག་པར་བྱེད་པ་དེ་ཟེར་དགོས་རེད། དེ་ནི་སྐུ་གཟུགས་སངས་རྒྱས་ཀྱི་སྐུ་གཟུགས་དང་མཆོད་རྟེན་དམ་ཆོས་ཟེར་ཏེ་ད་ཆོས་པོ་ཏི་ལ་སོགས་པ་དེ་ཚོ། ཨ་ནི་ངག་གི་སྒོ་ནས་སྨ་ར་དང་ལུས་ཀྱི་སྒོ་ནས་ཁོ་འཇིག་པར་བྱེད་པ་ལ་ཡང་། བདག་གི་ཞེ་སྡང་མི་རིགས་ཏེ། ཨོ་དེ་འདྲའི་བྱེད་མཁན་དེ་ལ་ཡང་སོ་སོ་གི་ཞེ་སྡང་དང་ཁོང་ཁྲོ་དེ་ནི་ལངས་ཡོད་མ་རེད། མི་རིགས་དེ་ག་རེ་རེད། སངས་རྒྱས་སོགས་ལ་གནོད་མི་མངའ། ཨོ་དེ་འདྲའི་བྱས་བཞག་ཡ་དེ་གི་ད་སངས་རྒྱས་ལ་སོགས་པ་ལ་གནོད་པ་སྐྱེལ་དགོས་ཀྱི་ཐེབས་ཀྱི་མ་རེད། དེ་ཡིན་དུས་གོང་ལ་དེ་ལ་ཡང་དེ་ནི་མ་དགའ་བ་བྱེད་ཡ་ཡོད་མ་རེད། རེད། ང་ཚོ་ད་སྔ་མ་རྒྱ་མི་སླེབས། ད་རྒྱ་མི་གི་སྐུལ་སློང་འདྲ་མི་འདྲ་བྱས། ད་དེ་འདྲ་བྱས་ནས་དགོན་པ་དེ་ཚོ་དཔེ་རྩ་མེད་དེ་ནས་གཏོར། དེ་འདྲ་བྱས། ད་དེ་གཅིག་གི་གཅིག་བལྟས་ཚེ་དགོན་པ་ཡ་ཡ་བཞེངས་ཆོག་ཆོས་བྱེད་ཆོག་དེ་འདྲ་ཡོང་དུས་དེ་ནས་མི་མང་པོ་ཤི་ཡོང་གི་འདུག་ཡ། གྲོང་པ་དེ་གི་མི་དེ་གི་དེ་བྱས་རེད། མི་ཡ་དེ་བྱས་རེད། ཁོ་གི་དེ་དཔེ་ཅིག་གཏོར་རེད། ལྷ་དེ་གཏོར་རེད། དམག་གཏོར་རེད། ད་ཚང་མ་དེ་དེ་ནས་ཤེས་འོང་དུས་ག་ལ་དེ་ནས་ཤེས་འོང་དུས་དེ་ནས་མི་ཚོ་ཚང་མས་ཨའོ་ད་ཁོ་དཔེ་སྡུག་ཅག་ཞིག་དེ་འདྲ་བརྩིས་ཡོང་གི་འདུག་རེད་བ། ཁོ་བླ་མ་ལ་དམ་ཚིག་དགོས་ཉེ་དེ་རེད། ཁོ་སྐུ་གསུང་ཐུགས་རྟེན་གཏོར་ཉེ་རེད། ད་ཁོ་བཀའ་འགྱུར་མེ་སྲེག་བཏང་ཉེ་རེད། ད་དེ་ནས་མང་པོ་ཞིག་དེ་ནས་ཡོང་གི་འདུག་ཡིན་ན་ད་དེ་ཚོ་ལ་དངོས་གནས་དྲང་ནས་ཅིག་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། འོ་ད། ཡ་ད་དེ་འདྲ་ཅིག་ད་དེ་གོ་ད་ག་རེ་རེད། བཤེས་ལ་གནོད་པ་བྱེད་པ་ལ་བཟོད་རིགས་པ། ད་སོ་སོ་དགེ་བའི་བཤེས་གཉེན་དང་སོ་སོ་གི་དེ་ནས་གཉེན་ཉེ་འཁོར་ལ་སོགས་པ་ལ་ཡང་གནོད་པ་བྱས་ན་ཡང་ངེས་པར་དུ་སོ་སོ་གི་མ་བཟོད་པ་མེད་པ་བཟོད་ཐུབ་པ་ཅིག་བྱེད་དགོས་ཀྱི་རེད། དེ་ག་རེ་རེད་ཟེར་དུས་གང་ལ། བླ་མ་ཉིད་ལ་སོགས་པ་དང་། བཤེས་ལ་གནོད་པ་བྱེད་རྣམས་ལའང་། སྔ་མའི་ཚུལ་གྱི་རྐྱེན་དག་ལས། འགྱུར་བར་མཐོང་ནས་ཁྲོ་བ་ལྡོག་འོ་དེ་རེད། ད་ཕ་རོལ་པོ་གི་སོ་སོ་གི་དེ་ནི་བླ་མ་དང་སོ་སོ་གི་དེ་ནི་གཉེན་ཉེ་ཚན་དང་དགའ་ས་ཉེ་ས་འོ་དེ་ནི་མང་པོ་ཅིག་ལ་སྐྱོན་བརྗོད་ལ་སོགས་པ་དེ་ནི་མང་པོ་དང་གནོད་པ་མང་པོ་ཅིག་བྱས་པ་ཡིན་ན་ཡང་། འོ་དེ་ཚོ་ལ་ཡ་ཕ་དེའི་ལན་པོ་དེ་ལ་ཁྲོ་བ་བསྟེན་པ་ཡོད་མ་རེད། ཁོང་ཁྲོ་ཟ་ཡ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ཡ། དེ་ཚོ་ཡ་གཙོ་བོ་དེ་ད་སོ་སོ་གི་དེ་དང་དེའི་རང་རང་སོ་སོ་གི་ཚེ་རབས་སྔ་མ་རྣམས་སུ་མི་ལ་གནོད་པ་མང་པོ་དེ་ནས་བྱས། དེ་ལ་བརྟེན་ནས་ད་འདི་ནས་སྐབས་ལ་དེ་འདྲའི་གི་ཅིག་ཁོ་རྒྱུ་འབྲས་གི་སྐོར་ར་འདྲ་བོ་དུ་མ་སོང་ན་དེ་སྐོར་ར་བརྒྱབ་ནས་དེ་ཁྱེར་ཡོང་དགོས་རེད། ཁ་སང་ནས་ངས་ཞུས་ཡིན་པ། རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་ཅིག་ཡོད་རེད། རྒྱུ་མཐུན་རྒྱུ་དང་འདྲ་བའོ། འོ་སོ་སོ་ལ་དེ་འདྲའི་གནོད་པ་ཐེབས་ཐེབས་ཐེབས་བསྡད་ཡ་དེ་དེ་གི་རྒྱུ་དེ་དང་འབྲས་བུ་དེ་དང་མཐུན་པའི་རྒྱུ་ཅིག་སྔོན་དུ་སོང་ཚར་རེད། རྐྱེན་འདི་ད་ཕ་རོལ་པོ་ལ་ཁོ་བྱེད་དགོས་རེད་ད། རྒྱུ་མཐུན་གྱི་ལས་ཅིག་ང་ལ་སོང་ཡོད་རེད། འོ་དེ་ཚ་ནི་ཡང་དེ་ཙམ་གྱི་དེ་ནི་ཧ་ཅང་གི་ཕར་ཕྱོགས་དེ་ལ་དེ་ནི་ཁྲོ་བ་བསྟེན་དེ་ནི་བྱས་ན་འགྲིག་གི་མ་རེད། སྔ་མའི་ཚུལ་གྱི་རྐྱེན་དག་ལས། འགྱུར་བར་མཐོང་ནས་ཁྲོ་བ་ལྡོག་སྔ་མའི་ཚུལ་གྱི་དེ་གང་ལ་ཡུལ་གྱི་གང་ལས་ང་ཚོ། ཨོ། དེ་ལྟར་ཐམས་ཅད་གཞན་གྱི་དབང་ཟེར། ཁ་སང་ཡུལ་གྱི་གང་ལ་ཡང་དེ་ནི་ག་ནས་ཅིག་ཡིན་པ་ཡིན་ན། འབྲས་བུ་ག་ནས་ཅིག་ཡིན་པ་ཡིན་ན། རྒྱུ་དང་རྐྱེན་གྱི་གཞན་དབང་ཅན་རེད། རྒྱུ་རྐྱེན་གྱི་གཞན་དབང་ལ་མ་ལྟོས་པའི་ཚུགས་ཐུབ་རང་དབང་གྲུབ་ཡ་རྡུལ་ཙམ་ཡང་ཡོད་མ་རེད་ཟེར། ཁ་སང་ཡུལ་གྱི་གང་ལ་ཅིག་འགྲོ་སོང་། ཉི་མ་དང་པོ་རེད་གཉིས་པ་རེད་ཅིག་གི་ནང་ལ་འོ་དེ་ཟེར་དགོས་རེད། སྔ་མའི་ཚུལ་གྱི་རྐྱེན་དག་ལས། འོ་དེ་ནི་ཅིག་གི་ཐོག་ནས་མང་པོ་ཅིག་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་དེ། དེའི་ནང་ནས་རྐྱེན་གཅིག་ཚུར་བླངས་ནས་དེ་དམིགས་བསལ་གྱི་དེ་དང་དེ་ལ་ཡང་ཁྲོ་བ་བསྟེན་དེ་འདྲ་ཅིག་བྱས་བསྡད་ཡ་ཡོད་མ་རེད། གལ་སྲིད་ཉི་མའི་ཁྲོ་བ་བསྟེན་ན་ཚང་མ་ལ་དེ་རྐྱེན་རྒྱུ་རྐྱེན་ཚང་མ་ལ་ཁྲོ་བ་བསྟེན་དགོས་ཀྱི་རེད། དེ་དངོས་གནས་རེད་འདུག་ཡ། གལ་སྲིད་ཉི་མའི་ཁྲོ་ན་ཕར་ཕྱོགས་གནོད་པ་བྱེད་མཁན་རྐྱེན་བྱེད་མཁན་གྱི་དགྲ་དེ་ལ་ཁྲོ་དགོས་ན། དེ་གི་རྒྱུ་གཙོ་བོ་བྱེད་མཁན་གྱི་དེ་དང་དེའི་སྔ་མའི་ལས་དེ་ལ་ཁོང་ཁྲོ་ཟ་དགོས། དངོས་གནས་བྱས་ན། དགོས་པའི་རྒྱུ་མཚན་ག་རེ་རེད། དེ་འདྲ་གི་སྡུག་པོ་མྱོང་ཡ་དེ་རྐྱེན་དེ་གང་ཟག་དེའི་ཆེད་རེད། ཡིན་ན་ཡང་གཙོ་བོ་གི་རྒྱུ་དེ་སྔ་མའི་ལས་དེ་གི་ཆེད་རེད། ཚང་མ་ལ་ཁྲོ་དགོས་ཀྱི་རེད། དཔེར་ན་ང་ཚོ་མྱུ་གུ་འདྲ་བོ་ཡིན་ན། མྱུ་གུ་གི་རྒྱུ་དེ་ལ་ས་བོན། ཆུ། ལུད། ས། དེ་བཏབ་མཁན་གྱི་གང་ཟག་རྒྱུ་མང་པོ་ཞིག་འདུག་རྒྱུ་མང་པོ་ཞིག་ཡོད་དུས་སྒང་ལ་ད། དེའི་རྒྱུ་གཅིག་གིས་མ་འགྲིག་པ་རེད་ཟེར་ནས་རྒྱུ་གཅིག་གཅིག་ལ་མཛུབ་བཙུགས་བསྡད་ན་འགྲིག་གི་མ་རེད། ད་ཁོ་ལ་རྒྱུ་རྣམ་པ་སྣ་ཚོགས་ཤིག་འདུག་འོ་དེ་ནང་བཞིན་ང་ཚོ་ལ་ཡ་སོ་སོ་ལ་དེ་ནས་ཡོད་གནོད་པ་བབས་པ་ལ་སོགས་པ་དང་སྡུག་བསྔལ་བྱུང་བ་ལ་སོགས་པ་དང་། འོ་དེ་འདྲ་བྱས་པའི་སྐབས་ལ་ཡ་རྐྱེན་འདི་ད་ཁོ་གིས་བྱས་སོང་བསམ་པ་འདྲ་བོ་ཅིག་བསམ་བློ་གཅིག་དང་། ཁོ་གིས་ཡ་བྱས་རེད་ད། ཡ་ད་ཁོ་གིས་བྱས་ཡ་གི་ཚད་གི་མ་རེད། ད་དེ་སོ་སོ་གི་སྔ་མའི་ལས་བསགས་པའི་དེ་འདྲ་གི་ཁོ་དེ་ལ་ཡ་ཐུག་གི་རེད་བསམ་པ་འདྲ་བོ་ཅིག་དྲན་པ་ཡིན། དེ་ཚེ་ཁོ་མགོ་ལ་ཡ་ཁོང་ཁྲོ་ཟ་ཡ་ད་ཏན་ཏན་མ་ཆགས་ས་རེད་བ། དེ་ཏན་ཏན་ཆགས་ས་རེད། འོ་ག་རེ་ཡིན་ན་ཅིག་རྒྱུ་དང་རྐྱེན་ཅིག་ལ་ཅིག་མང་པོ་ཅིག་ལ་ལྟོས་བསྡད་ཡོད་བསམ་པ་འདྲ་བོ་ཅིག་འདི་སོ་སོ་གི་ཚོར་བསྡད་པ་ཡིན་ན། སོ་སོ་གི་བདེ་བ་ཡིན་ན་རེད། སྡུག་བསྔལ་ཡིན་ན་རེད། གང་ནས་འོ་འདི་འདྲ་ཅིག་བྱུང་བ་དེ་རྒྱུ་རྐྱེན་མང་པོ་ཅིག་ལ་ལྟོས་བསྡད་ཡོད་ཨ་བསམ་པ་འདྲ་བོ་ཅིག་བློ་ལ་ཚོར་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་ས་རེད། ད་དེ་འདྲ་མ་ཡིན་པའི་ཅིག་དེ་འདྲའི་རྐྱེན་དེ་ད་ང་ལ་མ་གཏོགས་སུ་གང་ལ་འདི་འདྲ་མ་བྱུང་མཁན་འདྲ་བོ་ཅིག་དཔེ་དེ་འདྲའི་དེ་ཡང་ཅིག་ཕ་རོལ་པོ་སོ་སོ་ལ་གནོད་པ་ཅིག་དེ་ད་ཁོ་འབའ་ཞིག་གིས་བྱས་པ་འདྲ་བོ་ཅིག་ཁོ་རྐྱང་པ་གིས་བྱས་པ་མ་གཏོགས་དེ་ལས་གཞན་རྒྱུ་རྐྱེན་མེད་པ་འདྲ་བོ་བསམ་བློ་བཏང་པ་ཡིན་ན་ད་དཔེ་ཧ་ཅང་གི་ནོར་འགྲོ་གི་རེད། ད་སེམས་ཡོད་འབའ་ཞིག་ལ་ཁྲོ་བར་མི་རིགས་པ་ཟེར་བ་དེ་འདི་འདུག་ད། ག་རེ་ཟེར་ཚེ་སོ་ལ་གནོད་པ་བྱེད་མཁན་དངོས་སུ་གནོད་པ་བྱེད་མཁན་དེ་དང་འདྲ། དེ་ནི་སེམས་དང་ལྡན་པའི་དེ་འདྲའི་གང་ཟག་དེ་རེད། ཡིན་ན་དེ་རྐྱང་པ་ལ་དེ་ནི་ཁྲོ་ན་འགྲིག་གི་མ་རེད། ཁྲོ་བ་བསྟེན་ན་འགྲིག་གི་མ་རེད། ལུས་ཅན་རྣམས་ལ་སེམས་ཡོད་དང་། སེམས་མེད་ཉིད་ཀྱིས་གནོད་བྱེད་ན། སེམས་ཡོད་ཅི་སྟེ་བཀར་ཏེ་བཀོན་ཟེར་དུས་སྒང་ལ། ཁོ་ལ་གནོད་པ་དངོས་སུ་གནོད་པ་བྱེད་མཁན་གང་ཟག་དེ་དེ་དམིགས་སུ་བཀར་ནས་དེ་ལ་ཕར་ཁོང་ཁྲོ་བྱེད་བསྡད་པ་ཡིན་ན་དེ་འགྲིག་གི་མ་རེད་བ། ཁྱོད་ལ་ཁོང་ཁྲོ་ཁྱོད་ལ་གནོད་པ་བྱེད་ཡ་དེ་དེའི་ནང་ལ་སེམས་ཡོད་ཡ་འདུག་སེམས་མེད་ལ་འདུག་མང་པོ་ཅིག་འདུག་རྒྱུ་རྐྱེན་མང་པོ་ཅིག་འདུག་དེ་ཡིན་དུས་ཁོ་ལ་དམིགས་བསལ་གྱི་ཁོ་དེ་ནས་ལོགས་སུ་བཀར་ནས་ཁོ་ལ་དེ་ནས་ཁྲོ་དགོས་པའི་རྒྱུ་མཚན་ཅིག་མི་འདུག་དེ་བས་གནོད་པ་བཟོད་པར་གྱིས། འོ་དེ་ལས་ནི་ཁོ་ལ་ཅིག་ཁོང་ཁྲོ་འདྲ་བོ་དེ་ནས་ལངས་ནས་དཔེ་མི་བཟོད་པ་མེད་པ་བྱས་བསྡད་པ་ལས། སོ་སོ་གི་ངོས་ནས་དྲངས་ནས་དཔེ་དེ་འདྲ་གི་སྡུག་བསྔལ་ཆུང་ཙག་ཅིག་སླེབས་པའི་སྐབས་ལ་ཡང་མ་བཟོད་པ་མེད་པ་ཏོག་ཙམ་ཅིག་བཟོད་བསྲན་ཅིག་ཐུབ་པ་ཡིན་ན། ད་དེ་ལ་བརྟེན་ནས་གནོད་པ་མང་པོ་ཅིག་ལྡོག་འགྲོ་གི་རེད། དཔེར་ན་རེད་བ་ཡ། ཕ་རོལ་པོ་སོ་སོ་ལ་གནོད་པ་འདྲ་བོ་བྱས་བསྡད་པ་ཡིན་ན། སོ་སོ་གི་ཏོག་ཙམ་བཟོད་པ་འདྲ་བོ་ཅིག་བསྒོམ་པ་ཡིན་ན། ཨ་ནི་ད་ཕ་རོལ་པོ་དེ་དཔེ་ངོ་ཚ་འགྲོ་གི་འདུག་ཡ། རེད་བ། རྒྱ་འདྲེ་འདྲ་བོ་གཏུགས་པ་ཡིན་ན་སོ་སོ་གི་ཏོག་ཙམ་བསྲན་ཐུབ་པ་ཡིན་ན། སྐར་མ་གཅིག་གཉིས་ཅིག་ལ་སོ་སོ་གི་ཕར་ལན་པོ་འདྲ་བོ་མ་ལོག་ནས་ཏོག་ཙམ་བསྡད་པ་ཡིན་ན། ཨ་ནི་དེའི་བར་དེ་ལ་སོ་སོ་ལ་ཡང་བསམ་བློ་ཅིག་འཁོར། ཕ་རོལ་པོ་དེ་ལ་བསམ་བློ་ཅིག་འཁོར་འགྲོ་ཡོང་དུས་སྒང་ལ། ཕ་རོལ་པོ་དེ་ཨ་ཁ། ཕ་རོལ་པོ་དེ་ཅིག་བསམ་བློ་འགྲོ་དགོངས་དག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 ་ཚུར་དེ་ལ་འོང་གི་འདུག་ཡ། དེ་ཡོང་དུས་སྒང་ལ་ཞིག་ཡ་དེ་སོ་སོ་གི་དཔེ་ཅིག་མགོ་ཡི་མགོ་ལ་ཞིག་ན་ག་རེ་ཡིན་ན་ཅིག་ཞིག་ཡ་ཅིག་ར་ད་ཚེ་དེ་ཚེ་ད་ན་གི་རེད་བ། ཡིན་ན་ཡང་དེ་གི་སོ་སོ་གི་ཏོག་ཙམ་བཟོད་ཐུབ་པ་ཡིན་ན་ཐམས་ཅད་ཀྱི་ཁེ་བཟང་དེ་སོ་སོ་གི་རག་བསྡད་ཡོད་རེད། ད་དེ་མི་དེ་རྗེས་མ་ལ་བཤད་བསྡད་མཁན་དེ་འདྲ་མང་པོ་འདུག་ཡ། ངས་དེ་མི་དེ་ལ་ཕར་དེ་འདྲ་ཞིག་ཡིན་ད་ཁོ་ང་ལ་སྐད་སྐུལ་གྱི་ལམ་ད་དཔེ་ང་དཔེ་ངོ་ཚ་བོ་བྱུང་ཟིན་དེ་འདྲ་མང་པོ་ཡོད་རེད། རེད་བ། ང་ཚོ་བོད་ཀྱི་ཆོས་ར་ནང་ལ་ཡང་པར་བོད་རྩོད་པ་གསར་བ་སྐབས་ལ། གསར་བ་སྐབས་ལ་དེ་འདྲ་མང་པོ་ཡོང་གི་རེད། ག་རེ་རེད་ཟེར་དུས་སྒང་ལ་ད་རྩོད་པ་རྩོད། ད་རྩོད་པ་རྩོད་པའི་སྐབས་ལ་ད་གསར་བ་སྐབས་ལ་དེ་འདྲ་ཕར་རྩོད་པ་རྩོད་དེ་འདྲ་བྱུང་བར་བོད་རྩོད་པ་དེ་ཚོ་ར་མ་ཐུག་ར་ཐུག་ལ་མི་ཐུག་ལ། ཡང་ན་ངས་རྩོད་པ་འདྲ་བོ་རྩོད་དེ་འདྲ་འདྲ་བོ་ཅིག་ཕར་ཕྱོགས་དེ་ཁྱོད་ནི་ཁས་ལེན་ག་མ་ཉན་དེ་འདྲ་བར་བོད་ཚིག་པ་འདྲ་བོ་དེ་འདྲ་ཟེར་ད་ཁོ་ལ་ཡང་ཤི་ག་ལ་སོགས་པ་དེ་འདྲ་ཡོང་གི་རེད། ད་ཞིག་ནི་ཕར་ཕྱོགས་དེ་ཚགས་ཤིག་རོགས་བྱེད་གི་མ་རེད་ད། ཁྱོད་རང་གང་ཞིག་ན་ཞིག་ངས་དམ་བཅའ་དེ་འདྲ་ལོག་གི་མ་རྒྱུ་མཚན་དེ་འདྲ་འདི་འདྲ་འདི་རེད་བ་ཡ། ངོ་ནི་ཁྱོད་རང་ཁོ་ལ་རྒྱུ་མཚན་རྒྱུ་མཚན་བྱས་ནས་ཕར་དྲངས་ནས་རྟགས་གསལ་བཏང་དགོས་རེད་མ་ལག་པ་ཤི་ཡ་ཡོད་མ་རེད་བ། པར་རིག་པར་ཡང་གསར་པའི་སྐབས་ལ་ཡང་དེ་འདྲ་དེ་འདྲ་བལྟས་ཚེ་ཁོ་ཤི་ཡ་འགྲོ་དེ་འདྲ་ཆགས་འགྲོ་གི་རེད། ད་དེ་འདྲ་ཆགས་པའི་སྐབས་ལ་ཕར་ཕྱོགས་དེ་སོ་སོ་ལ་ཡ་ལན་འདྲ་བོ་ཁྱོན་ནས་མ་ལོག་ནས་བསྡད་བསྡད་པའི་སྐབས་ལ་ད་སོ་སོ་དེ་འདྲའི་བསམ་བློ་བཏང་སྟེ་ད་རྟགས་གསལ་བཏང་ནས་ཨ་མ་འགྲིག་མཁན་ནོ། རྟགས་གསལ་མ་བཏང་ན་ནི་ད་ལྟ་དུས་ཚོད་ནི་སྐྱེལ་དགོས་རེད་བསྡད་དགོས་རེད། ད་དེ་ནི་ཡང་རྟགས་གསལ་བཏང་དེ་ནི་དགོངས་དག་དགོངས་དག་ད་ངས་བེད་སྤྱོད་ལ་ཞུགས་ཤོར་སོང་། དེ་ནི་ཕར་དགོངས་དག་ལམ་སང་ཞུ་དགོས་རེད། ད་དེ་ནི་ཕ་རོལ་པོ་ཁྱོན་ནས་ཚིག་པ་ཟ་གི་མ་རེད། དེ་ནི་དེ་ཚེ་རྩོད་པ་མར་དྲིས་ཡོང་དུས་སྒང་ལ་དེ་ནི་ཁོ་ཡི་ཨམ་པ་ནང་ལ་དེ་ཚེ་སྒོར་མོ་འགྲོ་དེ་ཚེ་ཡོང་ཤོག་ང་གཉིས་ཅང་ནོག་ས་འགྲོ་ཟ་ཁང་ནང་འགྲོ་ཟིན་མཉམ་དུ་འགྲོ་དགོས་རེད། ཡང་གྲྭ་པ་དེ་དངོས་གནས་དེ་ཁྱོན་ནས་ཡོད་མ་རེད་སེམས་གི། ཡང་ཕ་ཁ་ཐུག་རྩོད་པ་རྩོད་སྟངས་དང་ཕར་ཕྱོགས་དཔེ་གཅིག་དེ་རྣམ་འགྱུར་ཁྱི་སྟངས་དང་ཨ་མ་ཁོ་ཚོ་དཔེ་ཚིག་པ་ཟ་དགོས་ས་རེད་བསམ་པ་འདྲ་བོ་ཅིག་དེ་འདྲས་ཡོང་གོ། ཡིན་ན་ཡང་གཅིག་ནང་ལ་འཛིན་པ་དེ་ཁྱོན་ནས་ཡོད་མ་རེད། དེ་དཔེ་ཡག་པོ་རེད་དངོས་གནས་ཡོད་རེད། སྦྱང་དགོས་ཤེས་ད་དེ་འདྲའི་སྐབས་ལ་ཡང་དཔེ་ཁྱོན་ནས་ཁྱོད་གྲྭ་ཚང་ང་གྲྭ་ཚང་གཅིག་དཔེ་དེ་འདྲས་དཔེ་ཁྱོན་ནས་ད་ཁ་དཔེ་གཅིག་ཡང་ད་དཔེ་གཅིག་དཔེ་ཁ་རྒོད་པོ་དེ་འདྲས་རེད། དཔེ་ཁ་རྩུབ་པོ་ལབ་གི་རེད། ཡིན་ན་དཔེ་གཅིག་སེམས་ཀྱི་ཐོག་ལ་ཡང་གནོད་ཡ་འགྲོ་ད་དེ་འདྲ་རྩ་ཉིད་ནས་ཡོད་མ་རེད། ཨ་ནི་དེ་ཚོ་གི་ཡང་དེ་ནས་ཡར་མར་བྲོས་འགྲོ་འོང་དུས་སྒང་ལ་གཉིས་ཅན་པ་གྲོགས་པོ་ཆགས་ཕན་ཚུན་འགྲོ་ཟ་ཁང་དང་དེ་འདྲའི་ནང་འགྲོ་འོ་དེ་འདྲ་བྱེད་དགོས་རེད། དེ་འདྲ་ཅིག་ངེས་པར་དགོས་པ་ཟེར་ག་རེ་ཟེར་དུས་སྒང་ལ་རྒན་དབང་ཆེན་ལགས་དེ་འདྲ་གསུངས་འདུག་ཡ། དེ་དངོས་གནས་ཡིན་ས་རེད། ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ཆོས་པ་ཡིན་མིན་དེ་ག་འདྲ་ལྟ་དགོས་རེད་ཟེར་ན། ཆོས་པ་ཟེར། ཁོ་ཆོས་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་རང་རང་སོ་སོ་གི་ཆགས་སྡང་རྨོངས་གསུམ་ཆོས་པ་ཡིན་ཚར་བའི་སོང་དུས་ཆགས་སྡང་རྨོངས་གསུམ་ཁྱོན་ནས་མངོན་དུ་མ་གྱུར་མཁན་ཟིག་ཁྱོན་ནས་དགོས་གི་མ་རེད། ཆོས་པ་ཡིན་ན་ཁོ་རྒྱུད་ལ་ཆགས་སྡང་རྨོངས་གསུམ་ཏན་ཏན་ཡོང་གི་རེད། ཡིན་ན་ཡང་ཆགས་སྡང་རྨོངས་གསུམ་དང་ལེན་མ་བྱེད་མཁན་ཟིག་དང་། སོ་སོ་གི་དེ་འདྲ་གི་ཅིག་ལས་ཀ་སྡུག་ག་ཅིག་ལས་པའི་དེའི་ཆེད་དུ་ལ་ཡང་ངེས་པར་དུ་དེ་དང་དེ་ལ་ཡང་འགྱོད་སེམས་བྱེད། དེ་དང་དེ་ལ་ཡང་འོ་ད་བཤགས་སྡོམ་བྱེད། འོ་དེ་འདྲ་ཅིག་བྱེད་ཐུབ་མཁན་ཅིག་ཡིན་པ་བྱས་ན་ཆོས་པ་བཞག་དགོས་ས་རེད་གསུངས་འདུག་མ་གཏོགས་ཆོས་པ་རེད་ཟེར་དུས་སྒང་ལ་ཁོ་གི་རྒྱུད་ཀྱི་དེ་པའི་ཆགས་སྡང་རྨོངས་གསུམ་ཚང་མ་ཁྱོན་ནས་གཙང་མ་གཙང་རྐྱང་མེད་པ་ཆགས་འགྲོ་མཁན་དེ་མ་རེད་བ་ཡང་། རེད་བ། ཡིན་ན་ཡང་སོ་སོ་གི་ཅིག་ཁོང་ཁྲོ་དང་འདོད་ཆགས་དང་ག་རེ་ཡིན་ན་ཅིག་དེ་འདྲའི་མངོན་དུ་གྱུར། མངོན་དུ་གྱུར། ད་དེ་མངོན་དུ་གྱུར་བའི་སྐབས་ལ་ཁ་ཐུག་ཁ་གཏད་བཅག་མ་ཐུབ་ན་དེའི་ཕྱིས་སུ་ངེས་པར་དུ་དེ་ལ་ཡ་ཅིག་སོ་སོ་གི་འགྱོད་པ་བྱེད། འགྱོད་བཤགས་བྱེད། བཤགས་སྡོམ་བྱེད། འོ་དེ་འདྲ་ཅིག་བྱེད་ཐུབ་མཁན་ཅིག་ཡིན་པ་ཡིན་ན་ད་དངོས་གནས་ཆོས་པ་ཟེར་ཡ་དེ་རེད། འོ་དེ་གསུངས་འདུག་དེ་དཔེ་བསམ་བློ་བཏང་ཡ་འདུག་བསམ་པ་འདུག་ཡག་པོ་འདུག་བསམ་འདུག་འོང་དེ། ད་དེ་འོག་ཏུ་ག་རེ། ཁྲོ་བར་མི་རིགས་པའི་རྒྱུ་མཚན། ག་རེ་རེད་ཟེར་དུས་སྒང་ལ་ད་དེ་འདྲའི་གི་ཅིག་ཁོང་ཁྲོ་མང་པོ་ཅིག་བསྟན་བསྡད་པ་ཡིན་ན་ད་དེ་ལ་ཡ་དེ་ནི་འགྲིག་གི་མ་རེད། མི་རིགས་པའི་རྒྱུ་མཚན་ཡོད་རེད། ལ་ལར་རྨོངས་པའི་ཉེས་པ་ཆེ། ལ་ལར་རྨོངས་ཏེ་ཁྲོ་གྱུར་ན། དེ་ལ་སྐྱོན་མེད་གང་གིས་བྱེད། སྐྱོན་དང་བཅས་ཏེ་གང་ཞིག་ཡིན། འོ་དེ་རེད། ད་གང་ཟག་ལ་ལ་ནི་དེ་ནི་མི་ཤེས་པའི་དབང་གིས། ཉེས་པ་དེ་འདྲས་དེ་འདྲས་ཅིག་བྱས་ན་དེ་ལ་ཡ་དེ་འབྲས་བུ་རྣམ་སྨིན་སྡུག་བསྔལ་འདི་འདྲས་འདི་འདྲས་ཅིག་མྱོང་རྒྱུ་ཡོད་པ་དང་དེའི་གནས་སྟངས་དེ་ཁྱོན་ནས་མ་ཤེས་ནས་ཉེས་པ་འདྲ་མི་འདྲ་ཅིག་བསགས་བཞག་གི་ཡོད་རེད། ཡང་གང་ཟག་ལ་ལ་ཅིག་གིས་ནི་དེ་ནི་ཡང་དག་པའི་ཁོ་མི་ཤེས་པའི་དབང་གིས། ད་ཁོང་ཁྲོ་ཟེར་ཡ་དེ་ལ་ཉེས་དམིགས་ག་རེ་ག་རེ་ཡོད་མེད་དང་དེ་འདྲས་ལ་མ་ལྟོས། འོ་དེ་འདྲས་བྱས་ནས་ཡང་དག་པའི་ཁོང་ཁྲོ་པས་དེ་འདྲས་པའི་འདྲ་མི་འདྲ་ཅིག་བསགས་བཞག་གི་ཡོད་རེད། ད་དེ་ཡོང་དུས་སྒང་ལ་ད་དེ་གཉིས་ཀྱི་སྐྱོན་དང་བཅས་པ་དང་སྐྱོན་མེད་པ་དེ་དབྱེ་མཚམས་ཕྱེ་ཐུབ་ཀྱི་མ་རེད་ཟེར། གཉིས་ཆ་སྐྱོན་ཅན་ཡིན་པ་གཅིག་པ་རེད་ཟེར། སྐྱོན་ཅན་ཡིན་པ་གཅིག་པ་ཡིན་དུས་སྒང་ལ་ཕ་ད་གི་ཁོང་ཁྲོ་ཟ་མཁན་དེ་ཁོ་གཙོ་ཆེ་ཤོས་ག་རེ་ཟེར། རྨོངས་པ་མི་ཤེས་པའི་དབང་གིས་ཨ་ནི་ཁོང་ཁྲོ་དེ་ལངས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་ཡ་ཅིག་ཧ་ཅང་གི་དཔེ་ཁོང་ཁྲོ་ཟ། འོ་དེ་འདྲ་བྱས་བསྡད་པ་ཡིན་ན་ད་ཁོ་མ་ཤེས་པའི་དབང་གིས་འོ་དེ་འདྲ་ཅིག་བྱུང་བ་རེད། དཔེར་ན་ང་ཚོ་འདི་འདྲ་ཡོང་གི་རེད་བ་ཡ། མི་གཅིག་ཡང་དཔེར་ན་ཡང་ན་རག་ཟི་བསྡད་མཁན་འདྲ་བོ་དང་། ཡང་ཁ་ཤས་ཤེས་པ་རང་བཞིན་དུ་མ་གནས་པ་དེ་འདྲ། ད་དེ་འདྲའི་མི་དེ་དཔེ་ཕར་ཞོག་དེ་རྐང་མགྱོགས་མང་མགྱོགས་ཅིག་ད་ཁོ་རང་ལ་ཅིག་དཔེ་བདག་པོ་རྒྱབ་མཁན་དེ་ཚོ་ལ་མ་ཤིག་དེ་འདྲ་བྱས་པ་ཡིན་ན་མི་དེ་ཚོ་དེ་མགོ་ལ་ཁོང་ཁྲོ་ཟ་གི་མི་འདུག་ཨ་ཡ། མི་དེ་ལ། མི་དེ་ལ་ཁོང་ཁྲོ་མ་ཟ་བའི་རྒྱུ་མཚན་ག་རེ་རེད་ཟེར། ཨོ་ཁོ་ལ་ཁག་ཡོད་མ་རེད་ཟེར། ཁོ་རག་ཟི་བསྡད་ཡོད་རེད་ཟེར་འགྲོ་ཅིག་ཡང་ཁ་ཤས་ཨོ་ཁོ་ལ་ཁོང་ཁྲོ་ཟ། ཁོ་ཚག་ཤིག་དེ་འདྲ་བྱས་པ་ཡིན་ན་མི་དེ་ལ་ཁོང་ཁྲོ་ཟ་མ་ཟ་ནས་ད་ལྟ་ཡི་དཔེ་ཁོ་ག་རེ་ཡིན་ན་ཅིག་བདག་པོ་རྒྱག་གི་འདུག་འོ་ན་ཁོ་ལ་ཁོང་ཁྲོ་སོ་སོ་ལ་ཅིག་ཤིག་ཟ་དེ་ག་ལ་ཁོང་ཁྲོ་དེ་ཕར་ཞོག་ནས་ཁོང་ཁྲོ་དེ་སོ་སོ་ལ་ཤིག་ཡོད་རེད། ད་ཁོ་ལ་ཁོང་ཁྲོ་ཟ་གི་མི་འདུག་ཁོ་ལ་ཁག་ཡོད་མ་རེད། ག་རེ་ཟེར་དེ་ག་ལ་ཁོ་ལ་ད་ཁོ་རང་སེམས་ཐང་ཐང་འདྲ་བོ་མེད་པ་ཆགས་ཚར་རེད། ཁོ་ལ་ཁག་ཡོད་མ་རེད། དེ་ང་ཚོས་ཤེས་ཀྱི་འདུག་ཨ་ཡ། རེད་བ། འོ་དེ་འདྲ་ཡིན་པ་ཡིན་ན་ད་རེས་སོ་སོ་ལ་ཁོང་ཁྲོ་བསྟན་བསྡད་མཁན་དེ་ལ་ཕར་ཁ་ཐུག་ཁོང་ཁྲོ་དེ་ལ་ཡ་ཕར་འཁོན་ལན་འདྲ་བོ་ལོག་ཡ་འདྲ་བོ་ལ་སོགས་པ་དེ་འདྲ་བྱས་ན་འགྲིག་གི་མ་རེད། ད་གི་ག་རེ་ཟེར་དེ་གང་ལ་རག་ཟི་དེ་ཁོ་རག་གི་དེ་ཁོ་ནུས་པ་གི་སྟོབས་ཀྱིས་ཡང་ཁོ་ཤེས་པ་ཐང་ཐང་མེད་པ་བྱས་ནས་སོ་སོ་ལ་ཤིག་ན་ཡ་ཁོ་ཁག་ཡོད་མ་རེད། རག་གི་ཟི་རེད་ཟེར་ཡ་ནང་བཞིན་ཏན་ཏན་དེ་ལ་ཁོ་ཁག་ཡོད་མ་རེད། ཁོ་མི་ཤེས་པའི་དབང་གིས་སོ་སོ་ལ་དེ་ཁོང་ཁྲོ་ལངས། ཁོང་ཁྲོ་གི་དབང་གིས་སོ་སོ་ལ་དེ་འདྲའི་རྣམ་འགྱུར་ཅིག་ཐོན་གི་རེད། འོ་དེ་ནི་གི་དེ་ནི་བསམ་བློ་བཏང་ཡ་འདུག་ཨ། རེད་བ། ད་ག་ནང་བཞིན་གི་ཅིག་མི་མ་ཡིན་ད་ང་ཚོ་ཡིན་ན་འདྲེ་ཞིག་རེད་ཟེར་གི་འདུག་ཨ། འདྲེ་ཚོ་ད་ཞིག་ཡོད་ན་མེད་ན་སོ་སོའི་ནང་གི་འབྱུང་བ་འཁྲུག་སྟོབས་ཀྱིས་ཡང་མི་དེ་དཔེ་ཁྱོན་ནས་ཁྱད་མཚར་ཞེ་པོ་དེ་འདྲའི་པ་ཆགས་ནས་ཡང་འདྲ་མི་འདྲ་ཅིག་ཡོང་དུས་ག་ལ་མི་དེ་སུ་གང་དེ་གི་མགོ་ལ་ཚིག་པ་ཟ་གི་མི་འདུག་ཨ། ཁོ་ལ་ཁག་ཡོད་མ་རེད། ཁག་ཡོད་མ་རེད་ཟེར། འོ་དེ་ད་གཅིག་པ་རེད་ཟེར། ང་ཚོ་དེ་མི་ཁོང་ཁྲོ་ལངས་བསྡད་མཁན་དེ་འོ་ཁོ་ཉོན་མོངས་དེ་མངོན་དུ་གྱུར་འོང་དུས་ག་ལ་སོ་སོ་ལ་རང་དབང་གཅིག་ཡང་ཡོད་མ་རེད་ཟེར། ཨ་རག་གི་བཟི་ཚར་དུས་ཀྱི་སོ་སོ་ལ་རང་དབང་མེད་པ་ནང་བཞིན་དུ་མ་རིག་པའི་སྟེང་ནས་སོ་སོ་དཔེ་ལས་ཚ་ཆགས་སྡང་རྨོངས་གསུམ་མངོན་དུ་གྱུར་ཚར་དུས་སོ་སོ་ལ་རང་དབང་ཡོད་མ་རེད་ཟེར་ཏེ། རང་དབང་མེད་ཡོང་དུས་ག་ལ་ཁོ་ལ་ཁོང་ཁྲོ་ཟ་ཡིན་ཟེར་ག་ཕན་གི་མི་འདུག་ཨ་ཟེར་ད། འོ་དེ་ནས་ཕྱིར། རང་གི་ཉེས་པར་བསམ་པ་ཟེར། འོ་དེ་ལས་ཕར་ཁོང་ཁྲོ་བསྟན་བསྡད་ཡ་དེ་དེ་ནི་ཀུན་ཏུ་དྲངས་ནས་ཕར་མཐའ་བསྟན་པ་ཡིན་ན་སོ་སོ་གི་དེ་ནི་ཉེས་པ་རེད། སོ་སོ་གི་ནོར་འཁྲུལ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར། གང་གིས་གཞན་དག་གནོད་བྱས་པའི། ལས་དེ་སྔོན་ཆད་ཅིའི་ཕྱིར་བྱས། ཐམས་ཅད་ལས་ལ་རག་ལས་ན། བདག་གིས་འདི་ལ་ཅི་སྟེ་བཀོན། འོ་དེ་རེད། ཕ་རོལ་པོ་དེ་སོ་སོ་ལ་གནོད་པ་འདྲ་མི་འདྲ་ཅིག་བྱས། སོ་སོ་ལ་སྡུག་དཀའ་ལས་མང་པོ་ཅིག་སྤྲད་བསྡད་ཡ་དེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སོ་སོ་ཚེ་རབས་སྔ་མའི་ལས་ཀྱི་སྟོབས་ཀྱིས་ཡོང་གི་ཡོད་རེད། འོ་ཐམས་ཅད་དེ་ལས་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེ་ནས་ཅི་ཡིན་སོང་ཙང་སོ་སོ་གི་དེ་ལ་ཡ་དེ་དང་དེ་ལ་ཡ་ཕར་ཅིག་ག་རེ་ཟེར་ཁོང་ཁྲོ་ཟ་ནས་དེ་འདྲའི་ཅིག་ཅིག་འདི་བདག་གིས་འདི་ལ་ཅི་སྟེ་བཀོན། ཕར་ཕྱོགས་ཁ་ཐུག་སོ་སོ་ལ་ཅིག་གནོད་པ་འདྲ་བོ་དེ་འདྲ་སླེབས་བསྡད་ད་དེ་ལ་ཡ་ཅིག་ཧ་ལས་ལུགས་པས་ཁོ་ལ་ཁོང་ཁྲོ་ཟ་དེ་འདྲ་བྱས་ནས་འོ་དེ་འདྲ་བྱས་ན་དགོས་པ་ཟིག་སྐད་ཁུ་ཅིག་ཡོད་མ་རེད། ད་ལྟ་དེའི་འོག་ཏུ་དེ་ལྟར་མཐོང་ནས། དེ་འདྲའི་གི་གནས་སྟངས་དུ་མཐོང་ནས་ཅི་ནས་ཀྱང་ཐམས་ཅད་ཕན་ཚུན་བྱམས་སེམས་སུ། འགྱུར་བ་དེ་ལྟར་བདག་གིས་ནི། བསོད་ནམས་དག་ལ་བསྒྲིམས་ཏེ་བྱ། འོ་དེ། དེ་འདྲའི་གི་གནས་སྟངས་དུ་མཐོང་བའི་སྒོ་ནས། སོ་སོ་ཕན་ཚུན་གང་ཟག་ཕན་ཚུན་ལ་ཡང་དངོས་གནས་དྲང་གནས་པའི་དེ་ནི་བརྩེ་བ། བྱམས་པ་དང་བརྩེ་བ་ཡག་པོ་བྱེད། འོ་དེ་འདྲ་བྱེད་དགོས་རེད། བྱམས་སེམས། འགྱུར་བ་དེ་ལྟར་བདག་གིས་ནི། བསོད་ནམས་དག་ལ་བསྒྲིམས་ཏེ་བྱ། འོ་ད་དེ་འདྲའི་གི་དཔེ་བྱམས་སེམས་ལ་སོགས་པ་འོ་དེ་ཚོ་ཡར་རྒྱས་བཏང་བའི་སྒོ་ནས་ད་དེ་འདྲའི་གི་ཚོགས་དང་བསོད་ནམས་ལ་ཡང་ངས་སོ་སོ་གི་སེམས་བསྒྲིམས་ནས་འོ་དེ་ནི་དཔེ་འབད་པ་ཆེན་པོ་བྱེད་དགོས་ཀྱི་རེད། ད་དེ་གསུངས་འདུག་གོང་ས་མཆོག་ན་ནིང་ད་ལྟ་གསུང་ཆོས་ནང་ལ་ཡ་ག་རེ་གསུངས། ང་ཚོ་འཛམ་བུ་གླིང་ལ་ཞི་བདེ་དགོས་པ་ཡོད་པ་ཡིན་ན། ངེས་པར་དུ་ག་རེ་དགོས་ཀྱི་རེད། ད་བྱམས་བརྩེ་ཟེར་ཡ་འདི་ཡར་རྒྱས་བཏང་དགོས་འདུག་བྱམས་བརྩེ་ཟེར་ཡ་དེ་འདི་ཆོས་ལུགས་བྱེ་བྲག་པ་ཞིག་གི་བསླབ་བྱ་རྩ་བ་ཉིད་ནས་མ་རེད། བྱམས་བརྩེ་ཟེར་ཡ་དེ་མི་རང་བཞིན་ཁོ་རང་གི་རང་བཞིན་གྱི་གཤིས་ལ་དེ་ནི་ཡོད་རྒྱུ་ཅིག་རེད། དེ་ཡོད་པའི་རྟགས་མཚན་ག་འདྲ་ཅིག་སྟོན་གྱི་ཡོད་རེད་ཟེར་དུས་ན་སྤུ་གུ་ཆུང་ཆུང་དཔེར་ན་ད་ཟླ་བ་བཞི་ལྔ་ལྔ་དྲུག་དེ་འདྲའི་འགྲོ་ཚར་ནས་ད་ཁོ་སྐད་ཆ་དང་དེ་འདྲའི་སྐད་ཀུ་ཅི་བཤད་མ་ཤེས་པ་དེ་འདྲའི་སྤུ་གུ་དེ་འདྲའི་ད་དེ་འདྲའི་སྤུ་གུ་ཆུང་ཆུང་དེ་ཚོ་ལ། ཕར་ཕྱོགས་གློག་བརྙན་འདྲ་བོ་དང་འོ་དེ་འདྲའི་གི་ཕར་ཕྱོགས་དེ་ལ་མི་གི་རོགས་པ་གློག་བརྙན་དེའི་ནང་ལ་ཡ་མི་གཅིག་གིས་གཅིག་ལ་ཡ་བྱམས་བརྩེ་བྱེད། གཅིག་གིས་གཅིག་ལ་འཆམ་པོ་བྱེད། གཅིག་གིས་གཅིག་ལ་རོགས་པ་བྱེད། དེ་ཉིད་སྤུ་གུ་དེ་ཡ་རྣམ་འགྱུར་དེ་དཔེ་ཡག་པོ་དེ་འདྲ་བསྟན་གི་རེད། ཨ་ནི་ཕར་ཕྱོགས་དེ་ལ་འཁྲུག་པ་རྒྱབ་དེ་ཉིད་འདྲ་བོ་དང་དཔེ་ཡ་གཅིག་གིས་གཅིག་ལ་གནོད་པ་བྱེད་དེ་ཉིད་བསམ་ནག་སོ་རི་འདྲ་བོ་དེ་འདྲའི་གི་དཔེ་གློག་བརྙན་ཅིག་མཐོང་། སྤུ་གུ་ཆུང་ཆུང་དེ་དཔེ་ཁོ་རང་དཔེ་ལུས་པོ་ཁོ་རང་གི་རྣམ་འགྱུར་ཁོ་རང་ལོག་འགྲོ་གི་རེད། དེ་གི་རྟགས་མཚན་ག་རེ་བསྟན་དགོས་རེད་ཟེར་ན། བྱམས་བརྩེ་ཟེར་ཡ་དེ། ཁོ་དང་པོ་ནས་མི་གི་རང་བཞིན་ཟེར་ན་མི་འདུག་ཁོ་བྱམས་བརྩེ་ཟེར་ཡ་དེ་དགོས་ཡ་ཡིན་པ་ཅིག་དང་། དེ་འདྲའི་སྡུག་ཡ་སྡུག་ཡ་ཅིག་ཡིན་ན། སྤུ་གུ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ལ་ཡ་དེ་ནས་སྐྱོན་བཏགས་དེ་ཉིད་ཅིག་ཡོང་གི་འདུག་ཨ་ཟེར། ད་ག་ནང་བཞིན་གྱི་ང་རང་ཚོ་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་བྱམས་བརྩེའི་འོག་ལ་མ་འཚོ་བའི་སུ་གང་ཡོད་མ་རེད། དཔེར་ན་ང་ཚོ་འགྲོ་བ་ཡིན་ན་ད་འདི་ནས་སྐབས་ལ་ད་ང་ཚོ་ང་རང་རང་མགོ་ཐོན་བསམ་ནས་འགྲོ་བསྡད་དགོས་རེད་བ། ཡིན་ན་གཙོ་བོ་དེ་དངོས་གནས་དྲང་གནས་ང་རང་ཚོ་སོ་སོ་གི་རང་རང་སོ་སོ་གི་ཕ་མའི་བྱམས་བརྩེའི་འོག་ནས་འདི་འདྲ་ཞིག་ཆགས་པ་རེད་བ། དེའི་ནང་ནས་ཀྱང་ཨ་མའི་བྱམས་བརྩེའི་འོག་ནས་སོ་སོ་དངོས་གནས་འཚོ་བ་རེད་བ། དངོས་གནས་དྲང་གནས་ཨ་མ་ཟེར་ཡ་དེ་དངོས་གནས་དཔེ་ཧ་ལས་ལས་རེད་ཤག་དཔེ་དངོས་གནས་དྲང་གནས་དཔེ་དཀའ་ལས་དེ་འདྲ་ཅིག་དངོས་གནས་དཔེ་གཅན་གཟན་གྱི་དེ་ལྟད་མོ་འདུག་ཡ། དེ་ལྟས་ཚེ་ལྟ་དགོས་འདུག་ད་རེད་བ་ཡ། གཅན་གཟན་གྱི་དེ་ལྟད་མོ་དེ་འདྲ་འདུག་ཨ། དེ་ནང་ལྟ་ན་དངོས་གནས་དྲང་གནས་ད་དེ་འདྲ་ཨ་མ་དེ་དཔེ་ཤ་བ་དང་དེ་འདྲ་གི་སོ་སོ་གི་ཨ་མ་ད་སོ་སོ་ལ་སྤུ་གུ་སྐྱེས། སྤུ་གུ་སྐྱེས་དེ་གང་ལ་ད་ཁྲིད་ནས་དཔེ་གཅན་གཟན་སེང་གེ་ད་སྟག་ད་དེ་ཚོ་ཟ་འགྲོ་ཅིག་སྤུ་གུའི་དོན་དུ་སོ་སོ་གི་ཚེ་སྲོག་སྟོར་གི་འདུག་ཨ་ཡ། ད་དེ་ནང་བཞིན་ང་ཚོ་དེ་མཐོང་ཆོས་ལ་ཡོད་པའི་ཨ་མ་དེ་ཚོ་གི་སྤུ་གུ་གི་ཆེད་དུ་དེ་འདྲའི་དཀའ་ལས་ཅིག་རྒྱག་དེ་ལ་ལྟ་ན་པཱ་ལགས་དེ་ཚོ་གི་དཔེ་ཁྱོན་ནས་དེ་ཙམ་གི་དཀའ་ལས་རྒྱག་གི་མི་འདུག་ཨ་ཡ། དྲང་པོ་བཤད་བཞག་ན་དངོས་གནས་རེད་བ་ཡ། ཨོ་དེ་འདྲ་རེད། དངོས་གནས་དྲང་གནས་ཡ་ད། ཨོ། ད་ག་འགྲོ་སོང་། ཡང་ངས་སྐད་ཆ་ཅིག་ལྷག་སོང་། ཨོ་ད་ལྟ་ངས་བཤད་ཡ་ཅིག་ལྷག་སོང་། ཨོ་དེ་འདྲ་གི་ད་དངོས་གནས་ང་རང་ཚོ་ག་རེ་རེད་ཟེར་དུས་གང་ལ་འདི་འདྲ་ཅིག་འཚོ་ཐུབ་ཡ་དེ་ག་རེ་ཟེར་དུས་གཙོ་ཆེ་ཤོས་ཕ་མའི་བྱམས་བརྩེའི་འོག་ནས་འཚོ་བ། དེ་ནང་བཞིན་སོ་སོ་གི་ཨ་མ་གི་བྱམས་བརྩེའི་འོག་ནས་དེ་འདྲ་ཅིག་ཡར་འཚོ་བསྡད་ཡ་དེ་གཙོ་བོ་དེ་བྱམས་བརྩེའི་འོག་ནས་ང་ཚོ་འཚོ་བསྡད་དགོས་རེད། ད་བྱམས་བརྩེ་ཟེར་ཡ་དེ་མི་རེ་ངོ་རེ་གི་ཡར་རྒྱས་ཅིག་བཏང་ཐུབ་པ་ཡིན་ན་དེ་ལ་བརྟེན་ནས་དངོས་གནས་དྲང་གནས་ང་ཚོ་འཛམ་གླིང་ཞི་བདེ་ཟེར་ཡ་དེ་དེ་ལ་བརྟེན་ནས་ཡོང་ཐུབ་ཀྱི་རེད། མི་ཚང་འཆམ་མཐུན་ཡིན་ན་ཡང་དེ་ལ་བརྟེན་ནས་ཡོང་ཐུབ་ཀྱི་རེད། གྲོགས་པོ་ནང་ཕན་ཚུན་ལ་དེ་ལ་བརྟེན་ནས་ཡོང་དཔེ་ཧ་ཅང་གི་འཆམ་པོ་ཡག་པོ་ཅིག་ཡོང་ཐུབ་ཀྱི་རེད། མ་གཏོགས་ང་ཚོ་ཆགས་སེམས་ཀྱི་དབང་གིས་ཕན་ཚུན་ཅིག་གྲོགས་པོ་སྒྲིག་ཡ་དེ་ལ་བརྟན་པོ་ཅིག་ཅི་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གང་ལ། ཕར་ཕྱོགས་དེ་སོ་སོ་ལ་རྣམ་འགྱུར་སྡུག་ག་འདྲ་བོ་ཅིག་དང་ཚིག་སྡུག་ཅག་འདྲ་བོ་ཅིག་དེ་ནི་ལམ་སང་ལབ་བཞག་དེ་ལམ་སང་ཕོག་ཆོག་ཆོག་ཡོང་བ་དེ་ག་རེ་རེད་ཟེར་དུས་གང་ཁོ་དེ་ཆགས་སེམས་འབའ་ཞིག་གི་དབང་གིས་ཕན་ཚུན་གྲོགས་པོ་སྒྲིག་བཞག་དེ་གི་ལན་པ་རེད་བ། གཅིག་གིས་གཅིག་ལ་ཡ་བྱམས་སེམས་དང་བརྩེ་བ་ཡག་པོ་ཅིག་ཡོད་པ་ཡིན་ན་དེ་ནང་བཞིན་ཆགས་གི་མ་རེད། ད་ག་ནང་བཞིན་གྱི་བྱམས་སེམས་ཟེར་ཡ་དེ་ག་རེ་རེད་ཟེར་དུས་གང་ལ། བྱམས་པ་དང་བརྩེ་བ་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས། བྱམས་པ་དང་བརྩེ་བ་ཟེར་ཡ་དེ་སེམས་ཅན་མཐོ་དམན་དྲག་ཞན་ག་འདྲ་ཅིག་ལ་ཡིན་ན་དམིགས་ཐུབ་ཀྱི་འདུག་ཨ་ཟེར། ཨོ་སོང་སོང་ཡ། སེམས་ཅན་ག་འདྲ་ཅིག་ལ་ཡིན་ན་ཁོ་གི་དམིགས་ཐུབ་ཀྱི་འདུག་ཁོ་གི་ཁྱབ་ཀྱི་འདུག་ད་འདོད་ཆགས་ཟེར་ཡ་འདྲ་བོ་དང་ཁོང་ཁྲོ་ཟེར་ཡ་འདི་ཚོ་གི་གང་ཟག་བྱེ་བྲག་པ་ཅིག་ལ་མ་གཏོགས་དམིགས་ཐུབ་ཀྱི་མི་འདུག་ཨ་ཟེར། དེ་དངོས་གནས་རེད་འདུག་ཡ། འདོད་ཆགས་ཟེར་ཡ་དེ་གི་དཔེར་ན་ང་ཚོ་མི་གཅིག་ལ་ཡིན་ན་འདོད་ཆགས་ཟེར་ཡ་དེ་གི་སོ་སོ་གི་ཡིད་དུ་འོང་བའི་གི་སེམས་ཅན་གཅིག་ལ་མ་གཏོགས་རྩ་བ་ཉིད་ནས་དམིགས་ཀྱི་མི་འདུག་ཨ། ཡིད་དུ་མ་འོང་བའི་སེམས་ཅན་ལ་དམིགས་ནས་འདོད་ཆགས་སྐྱེ་རྩ་བ་ཉིད་ནས་མི་འདུག་ཨ། ད་དེ་ང་ཚོ་རང་རང་སོ་སོ་གི་འདུག་མི་འདུག་སོ་སོ་གི་མྱོང་ཐོག་ལ་སྦྱར་ནས་བསམ་བློ་གཅིག་བཏང་ན་གོ་གི་འདུག་ཨ། ཨོ། ཡིད་དུ་མ་འོང་བའི་སེམས་ཅན་གཅིག་ལ་དམིགས་ནས་རྩ་བ་ཉིད་ནས་འདོད་ཆགས་སྐྱེ་གི་མི་འདུག་ད་ཁོང་ཁྲོ་ཟེར་ཡ་དེ་ཡིད་དུ་མི་འོང་བའི་སེམས་ཅན་གཅིག་ལ་ཁོང་ཁྲོ་སྐྱེ་གི་འདུག་མ་གཏོགས་ཡིད་དུ་འོང་བའི་སེམས་ཅན་གཅིག་ལ་ཁོང་ཁྲོ་སྐྱེ་གི་མི་འདུག་ཨ། ཨོ་བྱས་ཙང་འདོད་ཆགས་དང་ཁོང་ཁྲོ་ཟེར་ཡ་དེ་བློ་ཕྱོགས་རིས་པ་ཅིག་རེད་ཟེར། ཨོ། ཁོ་རང་གི་དམིགས་ས་དེ་བྱེ་བྲག་བྱེ་བྲག་ཅིག་ཁོ་ཁྱད་པར་བ་ཟེར་མ་གཏོགས་ཁོ་དམིགས་ཀྱི་མི་འདུག་ཨ་ཟེར། བྱམས་པ་དང་བརྩེ་བ་ཟེར་ཡ་དེ་གི་དེ་འདྲ་གི་རྩ་བ་ཉིད་ཡིད་དུ་འོང་མི་འོང་གི་སེམས་ཅན་ལ་ལྟ་གི་མ་རེད་ཟེར། སེམས་ཅན་ཚང་མ་ལ་ཡང་ལྟ་སྟངས་གཅིག་པ་ཅིག་ཨོ་སེམས་ཅན་ག་འདྲ་ཅིག་ཡིན་ན་དེ་ལ་དངོས་གནས་བདེ་བ་ཐམས་ཅད་དང་ལྡན་པར་ཤོག་སྡུག་བསྔལ་ཐམས་ཅད་དང་བྲལ་བར་ཤོག་བསམ་པ་འདྲ་བོ་ཅིག་དེ་ཡོང་གི་རེད། ཁོ་ལ་ཁོ་ནུས་པ་ཆེན་པོ་ཅིག་འདུག་ཨ། ད་ག་ནང་བཞིན་གྱི་བྱམས་པ་དང་བརྩེ་བ་ཟེར་ཡ་གི་རིན་ཐང་དེ། ད་ལྟ་ད་ནི་ཡར་བརྩིས་པའི་ལོ་སྟོང་ཕྲག་མང་པོ་ལ་ཁོ་གི་རིན་ཐང་དེ་ཉམས་ཡོད་མ་རེད། རིན་ཐང་དེ་ཆེ་རུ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 ་འགྲོ་མ་གཏོགས་ཁོ་རིན་ཐང་ལ་ཉམས་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ད་ནི་བརྩིས་པའི་ལོ་དཔེ་ག་ཚོད་ཁྲི་ཕྲག་འབུམ་ཕྲག་ག་ཚོད་འགྲོ་ན་ཡང་བྱམས་པ་དང་བརྩེ་བ་ཟེར་ཡ་གི་རིན་ཐང་དེ་རྩ་བ་ཉིད་ནས་ཉམས་ཡ་ཡོད་མ་རེད། དེ་དཔེ་ཧ་ལས་ལས་གོ་རྒྱུ་ཆེན་པོ་འདུག་ཡ། རེད་བ་ཡ། མ་གཏོགས་ང་རང་ཚོ་གི་ཅེས་པའི་རིན་པོ་ཆེ་བརྩི་བསྡད་ཡ་གི་གསེར་དང་དངུལ་དང་ད་ཅིག་དཔེ་ཅི་ཅིག་མ་མ་གོ་གོ་ཟེར་ཡ་དེ་དཔེ་རིན་ཐང་ཆེན་པོ་རེད། ཨོ་ཡིན་ན་ཡང་ཡང་ཕ་རིག་ཕ་རིག་ཅིག་དེ་ཅི་དེ་གི་མ་གསེར་ཨོ་ད་གསེར་གོང་ལྷུང་ཚར། ད་དེ་རིང་སང་ཉིན་གསེར་གོང་འཕར་ཤག་ཡང་ད་ག་ནང་བཞིན་ང་ཚོ་ཀུན་དགའ་དོན་གྲུབ། ཁར་ས་སྒོར་མོ། སྒོར་མོ་ཟེར་དེ་ཡང་དེ་སྔ་མ་གི་དེ་ཆ་ག་དེ་ལ་དེ་ནི་ད་ལྟ་ད་གི་རང་ང་དགེ་ལྷག་རྡོར་གི་ལབ་སོང་སོང་མ་གཏོགས། ངས་དེ་གར་ས་དེ་མིང་དེ་ག་འདྲ་ཅིག་བཏགས་ཡིན་ཀྱང་སྔ་མ་གི་དེ་ནི་བོད་པ་གི་དེ་གར་ས་དེ་ཚོ་ཚང་མ་དངུལ་དང་དེ་ནི་ཡིན་དུས་གང་ལ་ཀོ་སྒོར་སྒོར་འགྲོ་དེ་ལ་དེ་ནི་མིང་བཏགས་ཡིན་ས་རེད་རེད། སྒོར་མོ་ཟེར་ཏེ། སྒོར་མོ་ཟེར་ཏེ། ཨོ། ད་དེ་ཁོ་ག་རེ་ཟེར་ཏེ་ཀུན་དགའ་དོན་གྲུབ་དོན་དག་སྒྲོལ་ལ་ཟེར་འདྲ་དེ་ཚོ་དེ་ཚང་མ་དགའ་གི་འདུག་ཡ། ཡིན་ན་ཡང་དེ་གི་ཡང་ཨོ་ད་རེས་མ་ཁོ་གི་རིན་གོང་དེ་མར་ཆག་ཤག་ཟེར། ཡང་ཅི་རིན་གོང་ཡར་འཕར་ཤག་ཁོ་ལ་རིན་གོང་པ་རི་པ་རི་མར་ཆག་འགྲོ་གི་འདུག་པ་རི་པ་རི་ཡར་འཕར་འགྲོ་གི་འདུག་ཁོའི་རིན་ཐང་ལ་ཆ་འཇོག་ཅིག་མི་འདུག་ཨོ་ང་རང་ཚོ་ནང་ལོགས་གི་དེ་ནི་བྱམས་བརྩེ་གི་ཨོ་རིན་ཐང་དེ་ཁྱོན་ནས་ཉམས་ཡ་ཡོད་མ་རེད། ཨོ་དེ་ནས་ཅིག་གསུང་གི་འདུག་ད་ག་ནང་བཞིན་གྱི་ཁྱེད་རང་ལ་ཡ་ཅིག་ཀུན་དགའ་དོན་གྲུབ་དཔེ་འབུམ་ཕྲག་མང་པོ་དེ་འདྲ་ཡོད་པ་ཡིན་ན་ད་ང་ཚོང་ཁང་དང་ཅིག་དེ་འདྲ་དཔེ་ད་དེ་རིང་སང་ཉིན་ཚོང་ཁང་སྟོབས་ཆེན་པོ་དེ་འདྲ་ཅིག་ལ་ཡ་ཕལ་ཆེར་ཅ་ལག་ག་རེ་ཅིག་དགོས་པ་ཡོད་པ་ཡིན་ན་ཉོ་ཡ་འདུག་ཡིན་ན་ཡང་བྱམས་པ་དང་བརྩེ་བ་དང་ལྷག་བསམ་དང་ད་ཅིག་ཡིད་ཆེས་དང་དད་པ་ཟེར་ཡ་འདྲ་བོ་ལ་སོགས་པ་ཤེས་རབ་ཟེར་ཡ་འདྲ་བོ་ཏིང་ངེ་འཛིན་ལ་སོགས་ཨོ་ད་དེ་རིང་ང་ཁྲོམ་ལ་ཏིང་ངེ་འཛིན་ཉོ་ས་འགྲོ་དགོས། ཨོ་སྒོར་མོ་ཅིག་ཁྱེར་ནས་ད་འགྲོ་ནས་ཚོང་ཁང་ག་འདྲ་ཅིག་དཔེ་སྟོབས་ཆེན་པོ་ཅིག་ཡིན་ན་ཡ་སྐུ་མཁྱེན་ང་ལ་ཏིང་ངེ་འཛིན་ཅིག་བཙོང་རོགས་བྱེད། ཡང་ན་བྱམས་པ་ཅིག་བཙོང་རོགས་བྱེད། སྙིང་རྗེ་ཅིག་བཙོང་རོགས་བྱེད་ཟེར། བཙོང་ཡ་ཡོད་མ་རེད་བ་ཡ་གོ། ད་ཕྱི་ལོགས་ནས་དེ་འདྲའི་ཚོང་ཁང་ནང་ལ་ཉོ་ཡ་མེད་ན་ད་ག་རེ་བྱེད་དགོས་རེད་ཟེར་ད། ཨོ་ད་དེ་རང་རང་སོ་སོའི་ནང་ལོགས་ལ་བསམ་བློ་འཁྱེར་ཕྱོགས་ཅིག་གི་ཐོག་ནས་དེ་ཡར་རྒྱས་གཏང་དགོས་ཡ་ཅིག་རེད་མ་གཏོགས་ཕྱི་ལོགས་ནས་ཉོ་ཡ་མེད་པ་ད་ང་ཚོ་གཏན་འཁེལ་བ་རེད། རེད་བ། ཕྱི་ལོགས་ནས་ཉོ་ཡ་ཡོད་མ་རེད། ད་ཕྱི་ལོགས་ནས་ཉོ་ཡ་མེད་པ་ཡིན་ན་ད་ག་རེ་བྱེད་དགོས་རེད། ཨོ་ད་དེ་ཐབས་ལམ་ག་རེ་བྱེད་དགོས་རེད། དེ་ཡར་རྒྱས་གཏང་ཐབས་ག་རེ་བྱེད་དགོས་རེད། ཨོ་དེ་ཡར་རྒྱས་གཏང་ཐབས་ལ་ག་རེ་བྱེད་དགོས་རེད། སོ་སོའི་ནང་གི་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་ཡར་རྒྱས་གཏང་དགོས་རེད། ད་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་ཡར་རྒྱས་གཏང་དགོས་ན་སོ་སོའི་རང་སྟོབས་ཀྱིས་བསམ་བློ་བཏང་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་དེ་ཤེས་ཀྱི་མི་འདུག་འོ་ན་ད་སོ་སོ་རང་སྟོབས་ཀྱིས་བསམ་བློ་བཏང་མ་ཤེས་པ་ཡིན་ན་ད་ཆོས་ལུགས་ག་འདྲ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་དང་དེའི་གི་གཞུང་གི་ནང་ལོགས་ལ་བྱམས་བརྩེ་ཡར་རྒྱས་བཏང་བཏང་ལུགས་བཏང་སྟངས་ཀྱི་ད་འདི་རིགས་ཀྱི་རྣམ་གཞག་སྟོན་པའི་གསུང་རབ་དེ་ཚོ་ལ་རང་རང་སོ་སོ་གིས་སློབ་སྦྱོང་བྱེད་དགོས་འདུག་འོ་དེ་དང་དེ་ལ་སློབ་སྦྱོང་བྱེད། བྱམས་བརྩེ་ག་འདྲ་བྱས་ནས་ཡར་རྒྱས་བཏང་དགོས་འདུག་འོ་དེ་འདྲ་ཅིག་འོ་དེ་གསུང་གི་འདུག་ད་ག་ནང་བཞིན་ང་རང་ཚོ་བྱམས་པ་དང་བརྩེ་བ་ཟེར་ཡ་དེ་སྒོམ་པའི་སྐབས་ལ་ཡ། སྒོམ་པའི་སྐབས་ལ་ཡ་ག་འདྲ་བྱས་ནས་སྒོམ་དགོས་ཀྱི་རེད་ཟེར་དུས་སྒང་ལ་དེ་བྱམས་པ་དང་བརྩེ་བ་དེ་འདྲའི་སྟོབས་ཤུགས་ཆེན་པོ་ཁོ་སྟོབས་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་རྒྱུ་ཡོད་པ་ཅིག་དང་འོ་དེ་འདྲའི་ཡོད་པ་དེ་རིགས་པ་གི་ཐོག་ནས་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། དཔེར་ན་སེམས་ཅན་ག་འདྲའི་གདུག་རྩུབ་ཆེན་པོ་མི་ག་འདྲའི་གདུག་རྩུབ་ཆེན་པོ་ཅིག་ཡིན་པ་ཡིན་ན་ཡང་སོ་སོ་དང་སོ་སོ་གི་གཉེན་ལ་ཡ། བྱམས་པ་དང་བརྩེ་བ་མེད་མཁན་སུ་གང་ཡོད་མ་རེད་བ། ད་མ་མཐའ་སོ་སོ་གི་གཉེན་ལ་ཡ་དཔེ་སོ་སོ་དེ་ནས་བརྩེ་བ་འདྲ་བོ་མེད་པ་ཡིན་ན། མ་མཐའ་ཡིན་པའི་སོ་སོ་ལ་བརྩེ་བ་མེད་མཁན་སུ་གང་ཡོད་མ་རེད་བ་ད། རེད་བ། སོ་སོ་ལ་བརྩེ་བ་མེད་རྒྱུ་སུ་གང་ཡོད་མ་རེད། འོ། ད་སོ་སོ་ལ་བརྩེ་བའི་བརྩེ་བ་སོ་སོ་སྡུག་བསྔལ་བྲལ་འདོད་དང་བདེ་བ་འཕྲད་འདོད་ཀྱི་དེ་འདྲ་གི་སོ་སོ་ལ། སོ་སོ་ང་ངེས་པར་དུ་ང་ལ་བདེ་བ་དགོས་འདུག་ང་ལ་སྡུག་བསྔལ་མི་དགོས་མི་འདུག་བསམ་པའི་བློ་གཅིག་འདུག་ཨ། དེ་མི་འདུག་ཟེར་ནས་སུ་གང་གིས་ལབ་ཐུབ་མ་རེད་བ་ཡ། འོ་དེ་འདུག་ཟེར་གི་རེད་བ་ཡ། མི་ག་འདྲ་ཅིག་ཡིན་པ་ན་ཁྱོད་རང་ལ་དེ་འདྲའི་གི་བློ་ཅིག་ཨ་འདུག་ཟེར་ན་ཨོ་འདུག་འདུག་འདུག་ཟེར་གི་རེད་མ་གཏོགས་ཁྱེད་རང་ལ་བདེ་བ་ཨ་དགོས་ཟེར་དགོས་ཟེར་གི། ཁྱེད་རང་གི་སྡུག་བསྔལ་ཨ་འདོད་གི་ཟེར་ན་རྩ་ཉིད་ནས་འདོད་གི་མི་འདུག་ཟེར། ཨོ་ཁྱོད་རང་ལ་བདེ་བ་རྒྱ་ཆེན་པོ་ག་འདྲ་ཅིག་བྱུང་ན་འདོད་གི་ཨ་འདུག་ཟེར་འདོད་གི་འདུག་ཟེར། སྡུག་བསྔལ་ག་འདྲ་ཅིག་མ་བྱུང་ན་ཨ་དགའ་འདུག་ཟེར་ན་དགའ་གི་ཟེར། ཨོ། སྡུག་བསྔལ་དང་མ་སྡུག་བསྔལ་ཚང་མ་དང་བྲལ་བར་ཤོག་བདེ་བ་ཐམས་ཅད་དང་ངེས་པར་དུ་དགོས་ཀྱི་འདུག་བསམ་པའི་བློ་ཅིག་འདུག་ཨ་ཟེར། ཨོ། དེ་འདུག་ཟེར། ཨོ་དེ་ཡོད་པ་ཡིན་ན་ཟེར། ད་ཁྱེད་རང་ལ་དེ་འདྲ་ཅིག་དེ་དགོས་ཡ་དེ་རྩ་བ་དེ་ག་རེ་ཐུག་གི་འདུག་ཟེར། ཨོ་ང་ལ་ཚོར་བ་བདེ་སྡུག་ཡོང་བ་འདུག་ཟེར། བདེ་བ་ཡོང་ན་ང་ཚོར་བ་བདེ་པོ་སྐྱིད་པོ་ཡོང་གི་འདུག་ཟེར། སྡུག་བསྔལ་ཡོང་ན་ང་ལ་ཚོར་བ་སྡུག་ག་མ་གཏོགས་ཡོང་གི་མི་འདུག་དེ་ཆ་ནས་ཡིན། ཡང་ན་ང་ཁེ་བཟང་དུ་འདོད་ཀྱི་འདུག་གྱོང་དུ་འདོད་ཀྱི་མི་འདུག་ཟེར། ཡང་ན་ངས་བདེ་བ་འདོད་ཀྱི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་ཡ་དེ་མ་གཏོགས་ཁོ་ལ་རྒྱུ་མཚན་བཤད་ཡོད་མ་རེད་བ། ཁྱེད་རང་ལ་དེ་འདྲའི་དགོས་ཡ་ག་རེ་རེད་ཟེར་དུས། ཨོ། ད་ཁྱོད་རང་དངོས་གནས་བདེན་པ་རེད། ཁྱོད་རང་ཁེ་བཟང་འདོད་ལ་གྱོང་མི་འདོད་མཁན། ཨོ་ཚོར་བ་བདེ་སྡུག་སྐྱེ་གི་ཡོད་པ་དེ་འདྲ་ཞིག་རེད། ཨོ། ད་གང་ཟག་གཉིས་པ་ཅིག་ཁྱེར་ཡོང་ནས། ཁོ་རང་གི་མ་དགའ་ས་མ་ཡིན་མཁན་གི་ཁོ་རང་གི་ཨ་ལས། ཡང་ཅིག་མ་དགའ་ས་མ་ཡིན་པ་སོ་སོ་དགའ་ས་མེད་པ་ཡིན་ན་ཡང་དེ་གི་སོ་སོ་བ་རིགས་ཀྱི་སེམས་ཅན་འདྲ་བོ་ཅིག་ད་དགའ་ས་ཅིག་ཡོད་པ་ཡིན་ན་དགའ་ས་དེ་ཆོས་ཅན་ཚུར་ཁྱེར་ཡོང་། ད་དེ་ལ་ཡང་ཁྱེད་རང་གི་དེ་ནང་བཞིན་གི་བློ་སྐྱེ་དགོས་རེད་ད། དགོས་ག་རེ་རེད་ཟེར་ན་ཁྱེད་རང་དང་གཅིག་པ་ཁོ་ཡ་གང་ཟག་གཉིས་པ་དེ་ཁོ་ཡ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། ཁོ་ཁྱེད་རང་དེ་ལ་ཡ་དེ་འདྲ་གི་བསམ་བློ་ཅིག་ངེས་པར་བཏང་དགོས་རེད། གང་ཟག་གཉིས་པ་ཅིག་གི་གོང་ལ། ད་གང་ཟག་གཉིས་ཀྱི་མགོ་ལ་སོ་སོ་དང་ཨ་ནི་གང་ཟག་གཉིས་པ་ཅིག་གི་མགོ་ལ་དེ་འདྲ་གི་བློ་དེ་ཡག་པོ་ཅིག་གོམས་སོང་པ་ཡིན་ན། ཨོ་ད་གང་ཟག་གསུམ་པ་ཅིག་བྱས་ནས་ཨོ་དེ་ལ་ཡང་གཅིག་པ་རེད། ཁྱོད་རང་གཉིས་དང་གཅིག་པ་རེད། ཁོ་ཡང་ཁེ་བཟང་འདོད་དགོས་རེད། གྱོང་འདོད་དགོས་མ་རེད། ཚོར་བ་བདེ་སྡུག་སྐྱེ་རྒྱུ་བ་གཅིག་པ། ཁོ་ལ་ཡང་དེ་ནང་བཞིན་བྱས་ནས་ཁྱོད་རང་ཅིག་སྒོམ་ཤོག་དེ་སྒོམ་གང་ཟག་གསུམ། ད་གསུམ་ནས་དྲུག་དྲུག་ནས་12། ཨོ་དེ་འདྲ་ཅིག་དམིགས་པ་དེ་ཕར་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཕར་བཏང་བཞག་པ་ཡིན་ན། ད་སོ་སོ་གི་རྒྱུད་ཀྱི་ག་རེ་ཟེར་བྱམས་པ་དང་བརྩེ་བ་ཟེར་ཡ་དེ་སྟོབས་ཆེ་རུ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 ་འགྲོ་ཡ་དེ་ཁོ་རང་བཞིན་ཆགས་བསྡད་ཡོད་རེད། རེད་སོང་། བྱམས་པ་དང་བརྩེ་བ་ཟེར། འོ་དེ་དེ་སྒོམ་སྟངས་དེ་དེ་འདྲའི་རིམ་པ་བྱས་ནས་ཡག་གོ། དང་པོ་རང་རང་སོ་སོ་གི་སྐྱེ་མཚམས་ནས་སྒོམ་དགོས་རེད། ག་རེ་བྱེད་པ་ཡིན་ན་དང་པོ་རང་རང་སོ་སོ་གི་རྒྱུད་ཐོག་ལ་ཡ་ཚོར་བ་ དཔེ་ཚོར་ཤུགས་ཆེན་པོ་ཡོད་པ་ཅིག་གི་ཐོག་ནས། དེ་ནས་མི་གཉིས་པ་ཅིག་གསུམ་པ་ཅིག་དེ་འདྲའི་ཅིག་ནས་ཕར་བློ་ཁ་སྤོ་ནས་ཟེར་ན་མི་འདུག་ཕར་བློ་དམིགས་པ་དེ་རྒྱ་ཕར་ཆེར་ཆེར་བཏང་ནས་འགྲོ་དགོས་ཀྱི་རེད། འོ་ད་དེ་འདྲའི་ཅིག་ཨ་ནི་སྒྲུབ་བྱེད་ཀྱི་ད་དེ་རྒན་གྱིས་དེ་འདྲ་གསུང་གི་འདུག་ཡང་རྣམ་པ་ཚོ་ལ་ཕན་ན། ཁོ་རང་དཔེར་ན་སྙིང་རྗེ་ཆེན་པོ་འདྲ་བོ་ཡིན་ན། སྙིང་རྗེ་ཆེན་པོ་ཟེར་ཡ་དེ་སོ་སོ་གི་རྒྱུད་ལ་སྐྱེ་རྒྱུ་ཡོད་པའི་རིགས་པ་དེ་ད་ལྟ་ནང་བཞིན་བྱས་ནས་ཕར་ཕར་འོ་དེ་འདྲའི་བྱས་ན་ཚང་མ་ལ་ཡང་པར་རིས་ཟེར་དེ་འདྲའི་སྐྱེ་རྒྱུ་ཡོད་རེད། སེམས་ཅན་ཚང་མ་ལ་སོ་སོ་དང་གཅིག་པ་གཅིག་རྐྱང་གི་དེ་འདྲའི་ཅིག་དེ་ལ་དང་དེ་ལ་དམིགས་ནས་སྡུག་བསྔལ་དང་བྲལ་བདེ་བ་དང་ལྡན་ན་བསམ་པ་འདྲ། དཔེར་ན་སོ་སོ་གི་ཨ་མ་གཅིག་ཡིན་ན་སོ་སོ་སྤུ་གུ་དེ་ལ་ན་ཚ་འདྲ་བོ་དང་དེ་འདྲའི་སྡུག་བསྔལ་ཡོང་བའི་ཚེ་ན་དཔེ་རང་གི་ངང་གིས་ཨ་ཙི་ད་ངའི་བུ་དེ་དཔེ་མགྱོགས་པོ་དེ་ཅིག་སྡུག་བསྔལ་དང་བྲལ་ན་ན་ཚ་དེ་དང་དཔེ་ད་ལྟ་དཔེ་རང་དྲག་ན་བསམ་པ་འདྲ་བོ་དཔེ་ངང་གིས་ངང་གིས་བློ་གཅིག་ཡོད་རེད་བ། འོ་དེ་ནང་བཞིན་ཅིག་སེམས་ཅན་ག་འདྲ་ཅིག་མཐོང་བ་ཡིན་ན་རང་གི་ངང་གིས་ངང་གིས་སྡུག་བསྔལ་དང་བྲལ་བ་བདེ་བ་དང་ལྡན་པ་ཤོག་བསམ་པ་འདྲ་བོ་བློ་ངང་གིས་དེ་གི་ཚོད་འདྲ་བོ་ཅིག་སེམས་ཅན་ག་འདྲ་ཅིག་ལ་དམིགས་ནས་སྐྱེ་ཐུབ་སོང་པ་ཡིན་ན་རང་ཚོའི་རྒྱུད་ལ་སྙིང་རྗེ་སྐྱེ་ཟེར་གི་རེད། རེད་སོང་། ད་སྒྲུབ་ཡོང་དུས་ག་འདྲ་སྒྲུབ་དགོས་རེད། འོ་ཁྱོད་རང་ལ་དེ་འདྲ་གི་བློ་ད་འདི་གནས་སྐབས་ལ་ཨུ་ཚུགས་བརྒྱབ་ནས་ཕར་སེམས་ཅན་ལ་ཕར་སྙིང་རྗེ་འདྲ་བོ་ཡིན་ན་སྡུག་བསྔལ་དང་བྲལ་བར་ཤོག་བསམ་པ་ཨུ་ཚུགས་བརྒྱབ་ནས་སྒོམ་དགོས་ཡ་ཅིག་གི་བློ་ཅིག་འདུག་ཟེར། འོ་ཁྱོད་རང་དེ་ཨུ་ཚུགས་བརྒྱབ་ནས་གོམས་འདྲིས་བསྟེན་གོམས་འདྲིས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 ་བསྟེན་ད་བར་རི་ཚེ་རང་གི་ངང་གིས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 ་སྐྱེ་ཐུབ་ཡ་ཅིག་ཡོང་བ་ཡོད་རེད། རང་གི་ངང་གིས་ངང་གིས་སྐྱེ་ཐུབ་ཡ་ཅིག་ཡོང་རེད། ག་རེ་རེད་ཟེར་ཏེ་ཁོ་ལ་གོམས་ཆ་འགྲོ་ཡ་ཡོད་རེད། ཁོ་ལ་གོམས་ཆ་འགྲོ་འོང་དུས་ག་ལ་སོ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 ་ངང་གིས་ངང་གིས་ངང་གིས་འབྱུང་བ་དང་སེམས་ཁོ་རང་གི་གནས་སྟངས་ཅིག་རེད། ཆོས་ཉིད་ཅིག་ཁོ་རང་གི་རང་བཞིན་ཅིག་རེད། དཔེར་ན། ཁྱེད་རང་གི་རྒྱུད་ལ་འདོད་ཆགས་དེ་ངང་གིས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 ་འབྱུང་གི་འདུག་ཨ། དེ་འབྱུང་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་དེ་ལ་གོམས་ཆ་མང་པོ་མང་པོ་མང་པོ་སོང་ཚར་ཡ་དེ་གི་ད་ལྟའི་གནས་སྐབས་ལ་དཔེ་དཀའ་ལས་ཁྱོན་ནས་རྒྱབ་མ་དགོས་པ་བྱས་ལམ་སང་ལམ་སང་ལམ་སང་སྐྱེ་བསྡད་ཡ་དེ་གོམས་ཆ་མང་པོ་འགྲོ་ཡོད་དབང་གིས་རེད། རིགས་པ་དེ་དེ་འདྲའི་ཅིག་བསམ་བློ་བཏང་དགོས་རེད་སོང་། ད་འོ་ན་སྒོམ་ཚུལ་ག་རེ་རེད་ཟེར་དུས་ད་གིན་ངས་སྒོམ་པའི་རིམ་པ་ཅིག་བཤད་སོང་། འོ་སེམས་ཅན་གཅིག་ནས་གཉིས། གཉིས་ནས་བཞི། བཞི་ནས་བརྒྱད་ཕར་དེ་ནས་དམིགས་པ་ཕར་རྒྱ་སྐྱེད་ཡ་རེད། ད་སྒོམ་ཡོང་དུས་སྒང་ལ་འཇོག་སྒོམ་བྱེད་དགོས་རེད། སྐྱེ་སྒོམ་བྱེད་དགོས་རེད། ང་ཚོ་སྒོམ་འདི་ལ་གཉིས་བཤད་གི་འདུག་ཨ་ནམ་རྒྱུན། འཇོག་སྒོམ་བྱེད་དགོས་རེད་ད་སྐྱེ་སྒོམ་བྱེད་དགོས་རེད། ངེས་པར་དུ་སྐྱེ་སྒོམ་བྱེད་དགོས་རེད། སྐྱེ་བ་བྱས་ནས་སྒོམ་དགོས་རེད། རེད་སོང་། སྐྱེ་བ་བྱས་ནས་ངེས་པར་དུ་སྒོམ་དགོས་རེད། སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་འཆི་བ་མི་རྟག་འོ་དེ་ཚོ་ཚང་མ་སྐྱེ་བ་བྱས་པའི་ཐོག་ནས་སྒོམ་དགོས་རེད། ད་དེ་ནས་ག་ཞིག་འགྲོ་སོང་། འོ་ད་དེ་འགྲོ་སོང་། ད་ག་ཞིག་འགྲོ་སོང་། ད་ངས་དེ་ཨ་ལས་བསོད་ནམས་སྒྲུབ་དེ་དེ་དེ་བྱས། ད་དེ་འོག་ཏུ་ག་རེ་རེད་ཟེར་གི་དང་ན། བདག་གི་དགེ་བ་མི་ཉམས་པའི་དོན་དུ་འབད་པ། ད་ག་རེ་རེད་ཟེར་ཏེ་སོ་སོ་གི་རྒྱུད་ལ་ཁོང་ཁྲོ་དེ་ག་རེ་ལ་བརྟེན་ནས་སྐྱེ་གི་འདུག་ཟེར་ཏེ། ང་ལ་གནོད་པ་བྱས་ན་སྐྱེ་གི་འདུག་ཟེར་ཡ་གཅིག་འདུག་ཡང་ངའི་ཡང་གཉེན་ལ། ང་ཡི་ཡང་གཉེན། ང་ཡི་དགའ་ས་ལ་ཕར་ཕྱོགས་དེ་གི་ཁོང་ཁྲོ་བསྟན་ཅིག་འདྲ་གནོད་པ་བྱས་བསྡད་པ་ཟེར་ན་ངའི་རྒྱུད་ལ་ཁོང་ཁྲོ་སྐྱེ་གི་འདུག་ཟེར་ཡ་གཅིག་ཡོང་གི་འདུག་འོ་ན་ངའི་ཡང་གཉེན་ལ་ཕ་རོལ་དེ་གནོད་པ་བྱས་ན་ང་ཁོང་ཁྲོ་སྐྱེ་དགོས་ག་རེ་རེད། རེད་བ་ཡ། ཁོང་ཁྲོ་སྐྱེ་དགོས། འོ། དེ་ག་རེ་རེད་ཟེར་ཏེ་སོ་སོ་ཡིད་དུ་འོང་བ་དེ་རེད། སོ་སོ་ཡིད་དུ་འོང་གི་འདུག་ཟེར་ཡ་དེ་རེད། དཔེར་ན་ང་ཚོ་སོ་སོ་གི་མ་དགའ་ས་གི་དགྲ་དེ་ལ་མི་གིས་གནོད་པ་བྱས་བསྡད་པ་ན་སོ་སོ་གི་རྒྱུད་ལ་དེ་ཁོང་ཁྲོ་སྐྱེ་གི་མི་འདུག་གནོད་པ་བྱེད་མཁན་དེ་ལ་ཁོང་ཁྲོ་སྐྱེ་ཡ་དེ་ལ་མ་བྱས་པས་འོ་འགྲིག་སོང་། དཔེ་ཡག་པོ་བྱུང་སོང་ཟེར་གི་རེད་བ། དེ་ག་རེ་བྱས་རེད་ཟེར་དེ་ཕ་རོལ་པོ་དེ་ཡིད་དུ་མ་འོང་བའི་ལན་པ་རེད། སོ་སོ་དགའ་ས་ཉེ་ས་ཚོ་ལ་ཡང་ཕ་རོལ་པོས་དཔེ་ཅིག་དེ་ཙམ་གནོད་པ་བྱས་པ་ཡིན་ན་སོ་སོ་ལམ་སང་སེམས་ལ་ཕོག་ཆོག་ཆོག་ཁོ་ལ་ཕར་གནོད་པ་བྱེད་མཁན་དེ་ལ་ལམ་སང་ཁོང་ཁྲོ་ལངས་དགོས་ཡ་དེ་ག་རེ་བྱས་རེད་ཟེར་དུས་སྒང་ལ། འོ་དེ་ཚོ་ངའི་ཡིད་དུ་འོང་། ངའི་ཡིད་དུ་འོང་གི་འདུག་ཟེར་ཡ་དེ་རེད། དོན་དུ་ཡིད་དུ་འོང་མ་འོང་བའི་ལན་པ་རེད། ད་ཡིད་དུ་མ་འོང་བའི་ལན་པ་ཡིན་དུས་སྒང་ལ་ད་དེ་འདྲ་གི་ཁོང་ཁྲོ་སྐྱེ་བའི་གཞི་དེ་ག་རེ་རེད་ཟེར་ཏེ་དོན་དག་ག་རེ། འོ་ན་དེ་ཡིད་དུ་འོང་བ་དེ་ག་རེ་རེད་ཟེར་ཏེ་དོན་དག་ཁོ་ཚོ་ག་རེ་རེད་ཟེར་ཏེ་ང་ཚོ་རང་ཕྱོགས་ལ་དཔེ་ཆགས་ཞེན་དེ་ཧ་ཅང་གི་ཆེན་པོ་ཡོད་རེད་ཟེར། ད་དོན་དག་དེ་རེད་བ། རང་ཕྱོགས་ལ་དཔེ་ཧ་ཅང་གི་ཆགས་ཞེན་ཆེན་པོ་དེ་ཡོད་རེད། ཨ་ནི་དེ་འདྲ་གི་མ་དགའ་ས་དེ་ལ་སྡང་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་སྒང་ལ་ཁོ་ལ་སྡུག་པོ་བྱུང་ན་དགའ་གི་ཡོད་རེད། ཁོ་ལ་ཡག་ག་རེ་ཟེར། ཁོ་ལ་སྡུག་པོ་བྱུང་ན་དགའ་གི་ཡོད་མ་རེད། ཁོ་གཉིས་འགལ་ཟླ་ཏག་ཏག་རེད་འདུག་ཨ། འོ། ད་དེ་འདྲ་ཡིན་པ་ཡིན་ན་འདི་ན་དཔེ་ཞིག་གི་སྒོ་ནས་བཤད་ཀྱི་ཡིན། དཔེར་ན་ཁྱིམ་ཚིག་གྱུར་པའི་མེ། ཆུ་བཞིན་ཞིག་ཏུ་སོང་ནས་ནི། རྩྭ་སོགས་གང་ལ་མཆེད་བྱེད་པ། དེ་ནི་ཕྱུང་སྟེ་འདོར་བར་རིགས། དེ་བཞིན་གང་ལ་སེམས་ཆགས་ནས། ཞེ་སྡང་མེ་ནི་མཆེད་གྱུར་པ། བསོད་ནམས་ཚིག་པར་རྟོགས་པ་ཡིས། དེ་ནི་དེ་ཡི་མོད་ལ་དོར། འོ་དེ་གསུངས་འདུག་དེ་དཔེ་ཡག་པོ་འདུག་ཡ། དཔེར་ན་དཔེ་བཞག་འདུག་དཔེར་ན། གྲོང་པ་ཞིག་གི་ནང་ལ་ད་མི་ཚང་གཅིག་གི་ཁང་པ་དེ་མེ་ལ་ཚིག་ཡོང་གི་ཡོད་ན། མེ་ལ་ཚིག་ཡོང་གི་ཡོད་ན། ད་དེ་མེ་དེ་ད་དེ་ཁྱིམ་མཚེས་གཞན་དག་གི་ཁང་པ་ལ་མེ་ཤོར་ཡག་གི་ད་ཉེན་ཁ་སླེབས་འོང་དུས་སྒང་ལ། ད་དེ་ཁྱིམ་ཚང་དེ་གི་ཁང་པ་ལ་མེ་མ་ཤོར་བའི་ཐབས་ལམ་ད་ག་གོ་རེད། དེ་ནས་མེ་དེ་ཕ་ཁྱིམ་ཚང་དེ་གི་ནང་ལ་ད་ཨོ་དེ་ལ་ཤིང་དེ་འདྲ་བཙུགས་འདུག་ད་ད་ཚོ་ཚང་མ་མར་ལེན་དགོས་འདུག་རྩྭ་ཡོད་ན་རྩྭ་ཚང་མ་མར་ལེན་ནས་མེ་ཁོ་མེ་འབར་མ་ཐུབ་པ་ཅིག་བྱེད་གི་འདུག་ཡ། དེ་དཔེ་ཁང་པ་གཏོར་དགོས་ན་ཡང་དཔེ་མར་གཏོར་ནས་དཔེ་ལུད་བཏང་ནས་ཚང་མ་གཏོར་ནས་དོན་དག་ག་རེ་ཟེར། ཁྱིམ་ཚང་གཞན་གི་ཁང་པ་ཚིག་ཡ་དེ་གི་ཁྱིམ་ཚང་གཞན་དག་གི་ཁང་པ་ལ་སྐྱོན་མ་བྱེད་པའི་ཆེད་དུ། དེའི་བར་གི་ཤིང་ཆ་འགྲོ་ད་ད་ག་རེ་མེ་འབར་ས་ག་རེ་ཡོད་མེད་ཚང་མ་དེ་མར་གཡུག་དགོས་གོ་རེད། མ་གཡུག་པ་ཡིན་ན་ག་རེ་ཟེར་ཏེ། དེའི་མི་ཚང་དེ་གི་ཕར་སྐྱོན་བྱས་ནས། ད་གི་རྩྭ་དང་ཤིང་ལ་མེ་ཟིན་ནས་ཕར་ཕྱོགས་ཁྱིམ་མཚེས་དེ་ཚོ་ལ་འབར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཨོ། དེ་འདྲ་བྱེད་དགོས་འདུག་ཨ། ཁོ་མེ་འབར་རུང་ཡག་གི་དེ་ཤིང་དང་རྩྭ་དང་དེ་ཚོ་མར་གཡུག་དགོས་འདུག་ཨ། རེད་བ་ཡ། ཨོ། མ་གཏོགས་ཅིག་རྡོ་འདྲ་བོ་དང་དེ་ཚོ་གཡུག་དགོས་ཡ་ཆེ་མི་འདུག་ཁོ་ལ་མེ་འབར་ཐུབ་མི་འདུག་ཨ། ཨོ། དཔེ་དེ་ནང་བཞིན། སོ་སོ་དེ་འདྲའི་ཅིག་གི་ཕར་ཕྱོགས་གི་དེ་ནས་མི་སོ་སོ་དགའ་ས་ཉེ་ས་ལ་མར་དེ་འདྲའི་གི་དཔེ་ཅིག་གནོད་པ་འདྲ་བོ་དང་ཁོང་ཁྲོ་བཏང་འོང་དུས་སྒང་ལ་སོ་སོ་དེ་ལ་ཁོང་ཁྲོ་ཟ་བསྡད་དགོས། གཙོ་ཆེ་ཤོས་ག་རེ་རེད། དེ་ཁོང་ཁྲོ་སྐྱེ་ས་གི་གཞི་དེ་ག་རེ། ཁྱེད་རང་གི་དེ་ནས་དགའ་ས་དེ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱས་ནས་མ་འགྲིག་པ་རེད། འོ་རྩྭ་ཕུང་ནང་བཞིན་གི་དེ་མེ་འབར་རུང་ས་གི་རྩྭ་ཕུང་ནང་བཞིན་དུ་སོ་སོ་གི་ཅིག་གི་གཉེན་ལ་ཆགས་པའི་ཆགས་པ་དེ་རེད། དེ་དུ་མ་ཞིག་ཆུང་རེ་བཏང་ཤོག་སོ་སོ་གི་གཉེན་ལ་ཆགས་པའི་ཆགས་པ་ད་གི་མེ་འབར་རུང་ས་གི་རྩྭ་དང་ཤིང་ནང་བཞིན་གི་ཆགས་པ་དེ་མ་ཞིག་ཆུང་རེ་བཏང་ཤོག་ད། དེ་ལ་བརྟེན་ནས་སོ་སོ་ཁོང་ཁྲོ་དེ་ལ་རང་བཞིན་གྱི་ཆུང་རེ་འགྲོ་བཞག་གི་རེད། ཨ་ནི་ག་རེ་ཟེར་ཁོ། ད་གིན་ནི་ངས་གོང་ལ་ཞུ་བཞིན་པ། རང་གི་གཉེན་ལ་གཞན་དག་གི་སྡུག་པོ་བཏང་འདུག་ག་ལ་སོ་སོ་གི་མ་བཟོད་པའི་ཐོག་ནས་དེ་འདྲ་ཞིག་ཡོང་བ་དེ་ག་རེ་ཟེར། དེ་ལ་ཆགས་ཞེན་ཤུགས་ཆེན་པོ་ཡོད། ཡིད་དུ་འོང་བ་ཆགས་ཞེན་ཤུགས་ཆེན་པོ་ཡོད་པའི་སྟོབས་ཀྱིས་རེད། ཨོ། མེ་འབར་ས་ནང་བཞིན་དུ་འདོད་སོ་སོ་དེ་ལ་ཆགས་པའི་ཆགས་པ་དེ་རེད་འདུག་དེ་ཤུགས་ཆུང་རེ་བཏང་བཞག་པ་ཡིན་ན། ད་ག་རེ་རེད་ཟེར་དུས་སྒང་ལ་དེ་ལ་བརྟེན་ནས་ཁོང་ཁྲོ་དེ་སྐྱེ་གི་མ་རེད། འོ་དེ་རེད། ཁང་པ་གཞན་དག་གི་མེ་དེ་ཚུར་མི་འགོ་བའི་ཆེད་དུ་རྩྭ་དང་ཤིང་དེ་ཚོ་མར་གཡུག་པ་དང་གཅིག་པ་ཆགས་འགྲོ་གི་རེད། དེ་ནི་ཁོང་ཁྲོ་དེ་སྐྱེ་གི་མ་རེད། འོ་དེ་གསུངས་འདུག་དཔེ་དེ། ཡ་ད་དྲི་བ་ཡོད་ཡ། ཨ་ནི་ཕ་མ་གི་ཕྲུ་གུ་ལ་ཆགས་སེམས་ཡོད་རེད་བ། འདིའི་སྐབས་འདི་ད་ཆགས་སེམས་བྱ་དགོས་རེད། བྱམས་བརྩེ་བྱ་དགོས་རེད། ཇི་ལྟར་བྱས་ནས་སྙིང་རྗེ་དེ་ལ་ཆགས་པ་དང་འདྲེས་པའི་བརྩེ་བ་གཅིག་དང་བརྩེ་བ་དེ་ལ་ཆགས་པ་དང་མ་འདྲེས་པའི་བརྩེ་བ་གཅིག་གཉིས་གསུང་གི་འདུག་ད་ལྟ་ང་ཚོ་གཙོ་ཆེ་ཤོས་ཕ་མས་ཕྲུ་གུ་ལ་བརྩེ་བའི་བརྩེ་བ་ཟེར་བ་དེ། ཨ་ནི་ད་ག་ནང་བཞིན་གྱི་ཅིག་ང་ཚོ་ཕན་ཚུན་ཅིག་སོ་སོ་དགའ་པོ་ཉེ་པོ་ཕན་ཚུན་བརྩེ་བ་དེ་ག་རེ་ཟེར། ཆགས་པ་དང་འདྲེས་པའི་བརྩེ་བ་དེ་རེད། ཆགས་པ་དང་འདྲེས་པའི་བརྩེ་བ་དེ་རེད། ད་སེམས་ཅན་ག་འདྲའི་མཐོ་དམན་དྲག་ཞན་ག་འདྲ་ཅིག་ལ་སོ་སོ་གི་ཅིག་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་ཅིག་སླེབས་ཡ་དེ་ཆགས་པ་དང་མ་འདྲེས་པའི་བརྩེ་བ་དེ་རེད། དེ་ལ་གཉིས་འདུག་བརྩེ་བ་དེ་ལ། ཆགས་པ་དང་འདྲེས་པའི་བརྩེ་བ་གཅིག་ཆགས་པ་དང་མ་འདྲེས་པའི་བརྩེ་བ་གཅིག་ཡང་ཆགས་པ་དང་འདྲེས་པའི་བརྩེ་བ་ཟེར་དུས་སྒང་ལ་ད་ག་རང་བརྩེ་བ་ཁོ་རང་ཆགས་པ་རེད་ཟེར་གོ་མ་རེད། རེད་སོང་། ཡིན་ན་ཡང་ཁོ་ད་ཆགས་པ་དང་འདྲེས་ཟེར་དུས་སྒང་ལ་ཁོ་དེ་ལ་དེ་བརྩེ་བ་དེ་བལྟས་ཚེ་སོ་སོ་གི་སེམས་ཁོང་ནས་ཆགས་པ་གི་ཡར་སླེབས་བསྡད་མཁན་ཅིག་རེད་བ། དེ་ལ་ཆགས་པའི་ཆགས་པ་ཅིག་ཡར་སླེབས་བསྡད་མཁན་ཅིག་འོ་དེ་ནི་ཅིག་མ་གཏོགས་བརྩེ་བ་ཁོ་རང་གི་ཆགས་པའི་ངོ་བོ་རེད་ད་གསུང་གོ་མ་རེད། འོ་དེ་ནི་ཅིག་ལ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 ། རྒྱུ་འབྲས་ཀྱི་རྣམ་གཞག་ཅེས་གསུང་དགོས་རེད་བ། ལས་རྒྱུ་འབྲས་དང་རྒྱུ་འབྲས་ཀྱི་རྣམ་གཞག་གཉིས་ལ་ནི་ཁྱད་པར་ག་རེ་ཡོད། ལས་རྒྱུ་འབྲས་ཟེར་ད་ང་ཚོ་རང་རང་གང་ཟག་རང་རང་སོ་སོའི་རྒྱུད་ཀྱིས་བསྡུས་པ་ཅིག་ལ་བྱ་དགོས་རེད། དེ་ཡང་རྒྱུ་འབྲས་ཀྱི་རྣམ་གཞག་ཅིག་རེད། རྒྱུ་འབྲས་ཀྱི་བྱེ་བྲག་ཅིག་ཆགས་བསྡད་ཡོད་རེད། ཡིན་ན་ལས་རྒྱུ་འབྲས་ཟེར་འདུག་ལས་ཟེར་དེ་བྱ་བ་དེ་ལ་ཟེར་འདུག་བྱ་བ་ཡག་བཙོག་ལ་བརྟེན་ནས་ཨ་ནི་འབྲས་བུ་ཡག་སྡུག་ཅིག་ལ་ལས་རྒྱུ་འབྲས། རང་རང་སོ་སོ་གི་བྱེད་ཕྱོགས་བཟང་ངན་ཅིག་ལ་བརྟེན་ནས། རེད་བ་ཡ། ང་རང་གི་བྱེད་ཕྱོགས་གི་མ་འགྲིག་ནས་འདི་བྱུང་སོང་ཟེར་ང་ཚོ་མང་པོ་ཡོང་འདུག་ང་རང་གི་བྱ་བ་བྱེད་ཕྱོགས་སུ་མ་འགྲིག་པའི་བརྟེན་ནས་ད་འདི་འདྲ་འདི་འདྲ་བྱུང་སོང་། ང་རང་གི་སྤྱོད་ལམ་འཁྱེར་སྟངས་མ་འགྲིག་པའི་ཐོག་ནས་འདི་འདྲ་བྱུང་སོང་། ངའི་སྐད་ཆ་བཤད་སྟངས་མ་འགྲིག་ནས་འདི་འདྲ་འདི་བྱུང་རེད་ཟེར་མང་པོ་ཡོང་གི་འདུག་ཨོ། ལས་རྒྱུ་འབྲས་ཟེར་དེ་གཙོ་ཆེ་ཤོས་རང་རང་སོ་སོ་གི་རྒྱུད་ཐོག་ལ་ཚིག་བསམ་བློ་བཏང་དགོས་རེད། ད་ཕྱི་ལོགས་ཀྱི་རྒྱུ་འབྲས་དེ་ཚོ་ལ་བརྟེན་ནས་ང་རང་ཚོ་ནང་ལོགས་ཀྱི་དེ་ནས་གི་ཁོ་བྱ་བ་དེ་དང་ད་ལས་ཟེར་ན་བྱ་བ་དེ་དང་དེའི་འབྲས་བུ་གཉིས་པོ་དེ་ཡ་མ་རྒྱུ་འབྲས་ཀྱི་འབྲེལ་བ་འགྲོ་སྟངས་དང་ཕྱི་ལོགས་ཀྱི་རྒྱུ་འབྲས་འགྲོ་སྟངས་དེ་གཉིས་རྒྱུ་འབྲས་འགྲོ་སྟངས་གཅིག་པ། རེད་བ་ཡ། ཕྱི་ལོགས་ལ་དཔེར་ན་ང་ཚོ་ཞིང་ཁ་ལ་སོ་སོ་གི་ས་ཞིང་ལ་དཔེ་ལས་ཀ་ཡག་པོ་ལས། ས་བོན་ཡག་པོ་དང་ལུད་ཡག་པོ་བརྒྱབ། ཆུ་དང་དེ་ཚོ་ཚང་མ་ཡག་པོ་ཚོགས་ཚོགས་བྱས་པ་ཡིན་ན་ད་ལོ་ཏོག་དེ་དཔེ་སྟོན་ཁ་ཧ་ལས་ལས་ཡག་པོ་རག་གི་རེད་བ་ཡ། ད་སོ་སོ་དཔེ་ས་ནང་ལ་དཔེ་ཕར་ཕྱོགས་ས་དེ་ཁོད་སྙོམས་པོ་ཞེ་དྲག་མ་བྱས། དེ་ལ་དཔེ་འདྲེ་འགྲོ་ས་བོན་དེ་ཐབས་ཆག་ཅིག་བཏབ། འོ་དེ་འདྲ་བཞག་བཞག་པ་ཡིན་ན་ད་སྟོན་ཁ་ལ་ཞེ་དྲག་ གཙང་མ་ཅིག་རག་མ་རེད། རྩྭ་འགྲོ་དང་ཕྱི་ལ་མང་པོ་ཅིག་སྐྱེ་དེའི་བར་རིགས་ལ་དཔེ་གཅིག་གཉིས་རེ་མ་གཏོགས་སྐྱེ་མེད་རྒྱུ་ཅིག་མ་གཏོགས་རག་མི་འདུག་ཡ། དེ་ག་རེ་ཟེར་ཏེ་རྒྱུ་ཡག་པོ་ཅིག་སྔོན་དུ་མ་སོང་ན་འབྲས་བུ་ཡག་པོ་ཅིག་སྔོན་དུ་འགྲོ། འབྲས་བུ་ཡག་པོ་ཅིག་ཡོང་གི་མི་འདུག་ཨ་ཟེར། ཨོ་ཕྱི་ལོགས་ལ་དེ་ནང་བཞིན་ཡིན་པ་ནང་བཞིན་དུ་ང་ཚོ་ནང་ལོགས་ཀྱི་རྒྱུ་འབྲས་ཟེར་སོ་སོ་གི་བྱེད་ཕྱོགས་ཡག་པོ་ཅིག་དགེ་བ་ཡིན་ན་དགེ་བ་སྟོབས་ཆེན་པོ་ཡག་པོ་ཅིག་བྱས་པ་ཡིན་ན་ཁྱོད་རང་གི་གང་འདོད་པའི་བདེ་བ་དེ་ཤུགས་ཆེན་པོ་ཅིག་ཡོང་གི་རེད། ཨོ་ཁྱེད་རང་གི་དེ་ནས་མི་དགེ་བ་དེ་སྟོབས་ཆེན་པོ་ཅིག་བྱས་ཚར་བ་ཡིན་ན་དེའི་གི་འབྲས་བུ་དེ་ལ་ཡང་སྡུག་བསྔལ་དེ་ཡང་སྟོབས་ཆེན་པོ་ཅིག་ཡོང་གི་རེད། དེ་རྒྱུ་འབྲས་ཁོ་རང་གི་འགྲོ་སྟངས་ཅིག་རེད། རྒྱུ་སྟོབས་ཆེན་པོ་བྱུང་ན་འབྲས་བུ་རང་ངང་གིས་འབྱུང་ཡ་དེ་ང་ཚོ་ནམ་རྒྱུན་གྱི་རིགས་པ་དེ་ལ་བཞི་ཡོད། ཆོས་ཉིད་ཀྱི་རིགས་པ་ཟེར་ཏེ། ཁོ་དངོས་པོ་གི་ཆོས་ཉིད་ཅིག་རེད། འོ་དེ་འདྲ་ཅིག་འགྲིག་ས་རེད། གཞན་དག་ག་རེ་འདུག་དེ་ཅི་ལ་ང་ཚོ་མི་ལ་བཟོད་བསྲན་བྱེད་དོ། ད་ཕར་ཕྱོགས་དེ་ཅིག་སོ་སོ་ལ་ཚིག་རྩུབ་འདྲ་ཞིག་ལབ་པ་ཡིན་ན། ད་ཕར་ཕྱོགས་མི་དེ་སྣ་ཁ་གཉིས་ཡོང་གི་ད། གཅིག་ད་ནམ་རྒྱུན་ང་ཚོ་གཤིས་ཀ་ང་ཚོ་འདྲ་བོ་བྱས། སྐད་ཚིག་ཕར་ལན་རྒྱག་པ་ཡིན་ན་རྒྱག་ཐུབ་ཡ་བྱས། ད་སོ་སོ་ཡིན་ད་གལ་མ་རེད་བསམ་བཟོད་བསྲན་བྱེད་ཤོག་ད། འདི་དངོས་གནས་བཟོད་བསྲན་བྱས་འདི་ད་ཅིག་དགེ་བ་རེ་ཡོད་བྱས་ར། ད་སྐབས་གཉིས་པ་ལ་སྐབས་རེ་ཕར་ཕྱོགས་མི་དེ་རླུང་ཚ་བོ་བྱས། ཨ་ནི་ལབ་མ་ཐུབ་པའི་དབང་གིས་ཡང་ཅིག་བཟོད་བསྲན་བྱེད་དོ། འདི་ལ་དགེ་བ་དམིགས་བསལ་ཡིན་ནམ། ཕར་ཕྱོགས་ལ་ཞེད་ནས་ཅིག་ཕར་ཕྱོགས་དེ་ལ་ཞེད། ཞེད་ནས་ཅིག་བཟོད་བསྲན་བྱེད་དོ་ལེ། ཁོང་ཁྲོ་དེ་སེམས་ནང་ལ་ཡོད་བྱས། འདི་ཡང་དགེ་བ་ག་འདྲ་རེད། ཨོ། ད་སོ་སོ་གི་དེ་ནི་ག་རེ་ཟེར་ཁ་གིས་ལབ་མ་ཐུབ་པ་ཙམ་རེད། སེམས་ལ་ཁོང་ཁྲོ་མེ་འབར་བསྡད་ཡོད་ར། དེ་ནི་ད་ཁོང་ཁྲོ་ཟ་ཚར་རེད། རེད་སོང་། སོ་སོ་ཁ་གིས་ཁོ་ལ་ཡ་མ་ལབ་པ་ཙམ་ཁོ་ཕར་ལན་པོ་མ་ལོག་པ་ཙམ་རེད། སོ་སོ་གི་སེམས་ནང་ལ་ཁོང་ཁྲོ་མེ་འབར་བསྡད་ཡོད་རེད་བ། དེ་ནི་ཁོ་ལ་ཁོང་ཁྲོ་ཟ་ཚར་རེད་ཟེར། རེད་བ། ཁོ་ཁ་གིས་ལན་པོ་ལོག་མ་ལོག་པ་སྐད་ཆ་ཅིག་རེད་མི་འདུག་ཨ། ཁོང་ཁྲོ་ཟ་དེ། ཕར་ཕྱོགས་དེ་སོ་སོ་ལ་ཅི་བྱེད་དེ་ལམ་སང་དེ་སོ་སོ་གི་སེམས་ལ་ཁོང་ཁྲོ་ད་དེ་ལས་མ་བྱས་ནས་སོ་སོ་གི་ཨོ་ད་དེ་མི་འགྲིག་བསམ་པ་དེ་ནི་མང་པོ་ཅིག་ལ་བསམ་བློ་བཏང་ནས་ཨོ་ད་དངོས་གནས་ད་ནི་ཁོ་ལ་དེ་ནི་བྱས་ན་མི་འགྲིག་བསམ་པ་འདྲ་བོ་སོ་སོ་དེ་བྱས་པ་ཡིན་ན་ཡག་པོ་ཡིན་ན་ཁ་གིས་མ་ལབ་ན་ཡང་དགེ་མཚན་ཅིག་འདུག་ཡ་རེད་བ། སོ་སོ་གི་སེམས་ནང་ལ་དཔེ་དེ་ནི་ཁོང་ཁྲོ་ལངས་བསྡད་ཡོད་ན་ཁ་གིས་མ་ལབ་ན་ཡང་ཁོ་གཉིས་མཉམ་དུ་ཀ་ར་རྒྱ་འདྲེ་མ་ཤོར་བ་དང་ཡང་དེ་ལ་དེ་ནི་རྙོག་དྲ་མང་པོ་མ་ཡོང་བ་ཅིག་ལ་ནི་དཔེ་ཏན་ཏན་ཕན་གི་འདུག་ཡ། རེད་བ་ཡ། དེ་དངོས་གནས་ཡང་དུ་སོ་སོ་གི་དེ་ཙི་ཅིག་བཟོ་བཟོ་བྱས་ན་དེ་ལ་ཡང་དགེ་མཚན་ཅིག་ང་ཚོ་མིའི་སྤྱི་ཚོགས་ཁོ་རང་གི་འགྲོ་སྟངས་ཀྱི་ཐོག་ལ་དེ་བཟང་ཕྱོགས་ཅིག་རེད་བསམ་གི་འདུག་ཨ་ནི་བཟོད་བསྲན་གྱི་ད་སྤྱིར་བཏང་སོ་སོ་གི་ད་བཟོད་བསྲན་བྱེད་ཀྱི་ར། སོ་སོ་ལ་དམིགས་པ་གཙོ་བོ་དེ་ག་རེ། སྙིང་རྗེ་འདྲ་བོ་ཅིག་བཞག་ན་ཤུགས་ཆེ་དེ། ད་བཟོད་བསྲན་བྱེད་ཡ་དེ་དེ་འདྲ་གི་ཁོང་ཁྲོ་མ་ལངས་ཡ་དེ་གཙོ་བོ་དེ་ཐབས་ལམ་འདྲ་བོ་དེ་ག་རེ་བྱེད་དགོས། ཕར་ཕྱོགས་སོ་སོ་གི་ཅིག་ཡིད་དུ་མ་འོང་བ་དང་དེ་འདྲ་གི་གང་ཟག་ཅིག་ཡོད་རེད་བ། དེ་གི་སྐྱོན་ཕྱོགས་རྐྱང་རྐྱང་ལས་མ་བལྟས་ནས་དེ་ལ་ཅིག་བལྟས་ཚེ་ཡོན་ཏན་གྱི་ཕྱོགས་ནས་བལྟས་ཚེ་ལྟ་ཐུབ་པ་ཡིན་ན། ཏན་ཏན་དེ་ལ་དམིགས་པའི་ཁོང་ཁྲོ་དེ་ཏན་ཏན་ཞིག་ཆུང་རུ་འགྲོ་ས་རེད། རེད་བ། ཁོ་ལ་མ་གཏོགས་ང་ཚོ་ག་རེ་ལྟ་བསྡད་ཡོད་རེད། ཁོ་སྐྱོན་འབའ་ཞིག་འདྲ་བོ་དཔེ་སྐྱོན་གྱི་གོང་བུ་འབའ་ཞིག་འདྲ་བོ་མ་གཏོགས་ཁོ་ལ་ཡོན་ཏན་ཁྱོན་ནས་མེད་པ་འདྲ་བོ་ཞིག་བསམ་བློ་འཁྱེར་བསྡད་ཡོད་ར། འོ་དེ་ནས་མ་ཨ་ཙི་ང་རང་ལ་ལྟ་ནང་ཡང་ད་དེ་འདྲ་ཅིག་གནང་གི་དེ་ལ་རྩ་ཉིད་ཁོ་ལ་ཡོན་ཏན་བཟང་ཕྱོགས་ནས་ག་རེ་ག་རེ་འདུག་འོ་འདི་ཕྱོགས་ནས་ཡ་དེ་ཙི་མང་ཙི་མང་ཙི་མང་ཙི་བསམ་བློ་བཏང་ཐུབ་པ་ཡིན་ན། ཕར་ཕྱོགས་ལ་སྐྱོན་བརྗོད་དང་དེ་ལ་ཡང་ཁྲོ་སེམས་དང་དེ་ཙི་ཞིག་ཆུང་རུ་འགྲོ་བ་ལ་ཕན་ས་རེད། ཡོན་ཏན་ཅིག་ལྟ་ཐུབ་པ་ཡིན་ན། རེད་བ་ཡ། ང་རང་ཚོ་ལ་རང་རང་སོ་སོ་ལ་སྐྱོན་བརྗོད་དུ་ཉུང་རེ་དཔེ་ཉུང་ཞེ་དྲག་ཉུང་ཉུང་རེད་འདུག་དེ་ག་རེ་རེད། སོ་སོ་ལ་ཅིག་ཡོན་ཏན་འབའ་ཞིག་འདྲ་བོ་ཅིག་ག་རེ་ཡིན་ན་ཅིག་དེ་འདྲ་འདྲ་བོ་ལྟ་དེ་སོ་སོ་ལ་སྐྱོན་དུ་ཞེ་དྲག་ལྟ་མ་ཐུབ་པ་དེ་གི། ད་སོ་སོ་ལ་ཅིག་དེ་ཙམ་གི་འདི་ཡོང་གི་མི་འདུག་དེ་ནང་བཞིན་ཕ་རོལ་པོ་དེ་ལ་དེ་ཙི་ཡོན་ཏན་ཅིག་ལྟ་ཐུབ་པ་ཡིན་ན། ཡོན་ཏན་གྱི་ཕྱོགས་ནས། འོ་དེ་དེ་ཙི་ཁོང་ཁྲོ་ཞིག་ཆུང་རུ་འགྲོ་ས་རེད། སྡུག་བསྔལ་ཚང་མ་ལ་བསྡོམས་པ་ཡིན་ན་ད་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་རེད་གསུང་གི་རེད། ལགས་རེད་ལགས་རེད་ལགས། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་མཁན་འདི་ཨ་ནི་སྤོང་ཡས་ཀྱི་གཉེན་པོ་ལ་ད་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་ཡོད་མ་གཏོགས་གཞན་ཕྱི་རོལ་པའི་སྟོན་པ་དེ་ཚོས་མཁྱེན་གྱི་མ་རེད་གསུང་གི་རེད། ལགས་ལགས་ལགས། དེ་ཡིན་པ་སོང་ཙང་ད་འདི་ཡི་ཁྱབ་པ་འདུ་བྱེད་སྡུག་བསྔལ་སྤོང་ཡས་ཀྱི་གཉེན་པོ་འདི་སྟོང་པ་ཉིད་གསུང་གི་རེད། སྟོང་པ་ཉིད་ལབ་ཡ་དེ་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་གཉིས་གཅིག་པ་རེད་ལོགས་ཀ་རེད། སྟོང་པ་ཉིད་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་། ཨ་ནི་ཁྱབ་པ་འདུ་བྱེད་མེད་པར་བཟོ་ཐུབ་པའི་ནུས་པ་དེ་ད་སྟོང་པ་ཉིད་ལ་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡོད་རེད། འོ་དེ་ག་འདྲ་ཟེར། ད་ག་རང་རྒན་གྱིས་གསུངས་ཡ་ད་ག་རང་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ག་རེ་རེད་ཟེར་དུས་སྒང་ལས་ཉོན་གྱིས་ལས་ཀྱིས་བཞག་པའི་ཟག་བཅས་ཀྱི་ཕུང་པོ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་རེ་རེད་ཟེར། ལས་ཉོན་གྱིས་ལས་ཀྱིས་བཞག་པའི་ཟག་བཅས་ཀྱི་ཕུང་པོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། དེ་འདྲ་གི་ལས་ཉོན་གྱིས་ལས་ཀྱིས་བཞག་པའི་ཟག་བཅས་ཀྱི་ཕུང་པོ་དེ་རང་ཉིད་ལ་ལྡན་རང་ཉིད་ཀྱི་རྒྱུད་ལ་ལྡན་ཕྱིན་ཆད་ལ། འོ་ད་སོ་སོ་ལ་ཡང་གནས་སྐབས་ཀྱི་ཡང་སྡུག་བསྔལ། དཔེར་ན་ཁམས་གོང་མའི་ལྷ་དེ་ཚོ་ལ་ཡང་ཁོ་གནས་སྐབས་ཀྱི་སྡུག་བསྔལ་དེ་མེད་པ་ཡིན་ན་ཡང་། ང་ཚོ་ནང་བཞིན་གྱི་ཚ་ཡ་ན་ཡ་ལ་སོགས་པའི་དེ་འདྲ་གི་སྡུག་བསྔལ། ད་ལྟ་སྡུག་བསྔལ་གྱི་སྡུག་བསྔལ་དེ་འདྲ་མེད་པ་ཡིན་ན་ཡང་། ཁོ་ག་རེ་རེད་ཟེར་དུས་སྒང་ལ། ཡང་སྡུག་བསྔལ་འགྱུར་བའི་སྡུག་བསྔལ། ད་ཟག་བཅས་ཀྱི་སྡུག་བསྔལ་དེ་འདྲ་དང་། དེ་ནས་ཡང་བསྐྱར་ཁོ་ཡུལ་གྱི་གཟུགས་ཁམས་ནས་མར་དེ་ནས་ཤི་ཡོང་དུས་སྒང་ལ་ཡང་གཞན་དང་གཞན་དག་ལ་སྐོར་ར་བརྒྱབ་ནས་སྐྱེ་འགྲོ་བ། ད་དེ་ཁོ་ཟག་བཅས་ཀྱི་ཕུང་པོ་དེ་བྲལ་མ་ཐུབ་པའི་རྒྱུ་མཚན་གྱིས། དེ་ལ་འཁོར་བསྡད་ཡོད་ར། ང་ཚོ་གང་འཁོར་ས་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་འཁོར་བསྡད་པ། དེ་ཡང་སེ་ཡང་སེ་ཡང་སེ་ལེན་བསྡད་ཡ་དེ་ཟེར་དགོས་རེད་བ། ད་དེ་མེད་པ་བཟོ་བ་ལ་ག་རེ་དགོས་རེད། དོན་དག་གཙོ་ཆེ་ཤོས་དེ་ད་ལྟ་རྒན་གྱིས་གསུངས་པ་དེ་རེད། སྟོང་པ་ཉིད་ཟེར་དུས་གང་ཡུལ་དེ་རེད། གང་བསྒོམ་བྱ་དེ་རེད། སྟོང་པ་ཉིད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་འདི་ཕྱོགས་ནས་ཕར་སྒོམ་མཁན་གྱི་ཡུལ་ཅན་གྱི་ཤེས་པ་དེ་རེད། ཤེས་རབ་དེ་རེད། གཙོ་ཆེ་ཤོས་དེ་ག་རེ་རེད་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་ཡུལ་སྟོང་པ་ཉིད་ཡུལ་དུ་བྱས་པའི་ཐོག་ནས། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཡར་རྒྱས་བཏང་། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡར་རྒྱས་བཏང་བ་འདི་ག་ལ་བདག་འཛིན། བདག་འཛིན་གྱི་ཁ་གཏད་དུ་བཅག་བདག་འཛིན་ཁ་གཏད་དུ་བཅག་ནས་བདག་འཛིན་པ་ཟད་རེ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 ། བདག་འཛིན་གཙང་མ་གཙང་རྐྱང་མེད་པ་ཆགས་འོང་དུས་སྒང་ལ་ད་ག་རེ་ཡོད་རེད་ཟེར་དུས་ང་ཚོ་ཐར་པ་ཟེར་དེ། རེད་བ་ཡ། དཔེར་ན་ད་ཨ་ལས། ཐར་པ་དེ་ལ་ད་ཁོ་མང་པོ་ཡོད་རེད། དཔེར་ན་ང་ཚོ་ཉན་ཐོས་ཀྱི་ཐར་པ་འདྲ་བོ་ཅིག་ཐོབ་པ་ཡིན་ན་ཟེར། ད་ཉན་ཐོས་ཀྱི་ཐར་པ་ཐོབ་པ་ཡིན་ན་ད་ལྟ་ཡང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཁོ་དངོས་སུ་ཁ་གཏད་བཅག་ནས་ཁོ་དངོས་སུ་སྤོང་ཡ་དེ་ནི་མི་འདུག་ཨ། ཡིན་ན་ཡང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྐྱེད་བྱེད་ཀྱི་རྒྱུ་དེ། གཙང་མ་གཙང་རྐྱང་ཅིག་མེད་པ་ཆགས་ཡོང་དུས་སྒང་ལ། ད་དེའི་སྟོབས་ཀྱིས་ག་རེ་ཟེར་ནས་ཁོ་དཔེར་ན་དགྲ་བཅོམ་པ་འདྲ་བོ་ཡིན་ན། དཔེར་ན་ང་ཚོ་མི་ཡི་ལུས་རྟེན་ད་ག་རང་ལ་ལམ་བསྒོམས་ནས་ཡ་དགྲ་བཅོམ་པ་ཆགས་སོང་བ། ཉན་ཐོས་དགྲ་བཅོམ་པ་འདྲ་བོ། ཉན་ཐོས་དགྲ་བཅོམ་པ་དེ་ལ་གཉིས་ཡོང་གི་འདུག་ལྷག་བཅས་དགྲ་བཅོམ་པ། ལྷག་མེད་དགྲ་བཅོམ། ལྷག་བཅས་ཟེར་དགོས་ཡ་ག་རེ་ཟེར། སྔ་མའི་ལས་ཉོན་གྱིས་འཕངས་པའི་ཕུང་པོ་དེ། དེ་དང་བཅས་པའི་དགྲ་བཅོམ་པ་དེ་ལ་ལྷག་བཅས་དགྲ་བཅོམ་པ་ཟེར། དེ་ནས་ལྷག་བཅས་དགྲ་བཅོམ་པ་དེ་ཁོ་དགྲ་བཅོམ་པ་རེད་ཚར་དུས་སྒང་ལ་བདག་འཛིན་སྤངས་ཚར་རེད། ཉོན་མོངས་སྤངས་ཚར་རེད། ཡིན་ན་ད་ལྟ་ཁོའི་རྒྱུད་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕུང་པོ་དེ་ཡོད་རེད། ད་ཡིན་ན་ཡང་ཁོ་ད་ཁོ་མེད་པ་བཟོ་བ་ལ་ད་ག་རེ་དགོས་རེད་ཟེར། དམིགས་བསལ་གྱི་གཉེན་པོ་བསྟེན་དགོས་མ་རེད། ཁོ་དགོངས་པ་རྫོགས་སོང་ན། དགོངས་པ་རྫོགས་ནས་དེ་ནས་བྱུང་ནས་དེ་ནས་ཁོ་རང་ག་རེ་ཟ། ཟག་བཅས་ཕུང་པོ་དེ་དང་བྲལ་འགྲོ་གི་རེད། ད་དེ་ནས་བཟུང་སྟེ་ཟག་བཅས་ཕུང་པོ་ལེན་དགོས་ཀྱི་རེད་ཟེར་ན་དགོས་ཀྱི་མ་རེད། མི་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཟག་བཅས་ཕུང་པོ་ཁོ་སྐྱེད་བྱེད་ཀྱི་རྒྱུ་ཡི་གཙོ་བོ་ཉོན་མོངས་ཚང་མ་མེད་པ་བཟོ་ཚར་བ། ལས་ཉོན་ཚང་མ་གཙང་མ་གཙང་རྐྱང་སྤངས་ཚར་དུས་སྒང་ལ་ད་དེའི་ཕྱི་ཤུལ་ནས་དེ་འདྲའི་གི་ཟག་བཅས་ཕུང་པོ་ལེན་ཡ་ཡོད་རེད་ཟེར་ན་ཡོད་མ་རེད། ད་མདོར་བསྡུས་བྱས་ན་གཙོ་བོ་དེ་ག་རེ་ཟེར། བདག་མེད་རྟོགས་པའི་ཤེས་རབ་དེ་རེད། ཁོ་རྩ་བ་དེ་ཁོ་རྒྱུ་གཙོ་བོ་མེད་པ་བཟོ་འོང་དུས་སྒང་ལ་འབྲས་བུ་དེ་ཡོང་ས་མེད་པ་བྱས་བཞག་གི་ར། ད་ང་གྲུབ་ཚར་ཡ་དེ་ཁོ་ར་གྲུབ་ཚར་འགྱོ་རེད་པ། དེ་ཁོ་རང་ག་རེ་རེད། ཁོ་མེད་པ་བཟོ་བ་ལ་ག་རེ་ཟེར་དུས་དཔེར་ན་ང་འདྲ་ཨ་ལས་དགྲ་བཅོམ་པའི་གོ་འཕང་ཐོབ་པའི་དབང་དུ་བཏང་ན་རེད་པ་ཡ། ང་དགྲ་བཅོམ་པའི་གོ་འཕང་འདི་ལུས་པོ་དེ་ཁྱེར་ནས་དགྲ་བཅོམ་པའི་གོ་འཕང་ཐོབ་པའི་གནས་སྐབས་ལ་ད་འདི་ལྷག་བཅས་དགྲ་བཅོམ་པ་ཟེར་ཏེ། ད་ང་ཤི། དེ་ཁོ་དགྲ་བཅོམ་པ་ཡིན། དེ་ནི་མྱ་ངན་ལས་འདས་སོང་པ་ཡིན་དུས་སྒང་ལ་དེ་ནི་ལྷག་མེད་དགྲ་བཅོམ་པ་ཟེར། ཁོ་ཕུང་པོ་དེ་ལ་དམིགས་བསལ་གྱི་གཉེན་པོ་བསྟེན་དགོས་ཡ་ཡོད་མ། ཕུང་པོ་གི་རྒྱུ་དེ་ལ་གཉེན་པོ་བསྟེན་ན་འགྲིག་གོ་རེད། སྟོང་ཉིད་རྟོགས་པའི་ཤེས་རབ་འདི་ཡུལ་ཅན་རེད། སྟོང་པ་ཉིད་དེ་ཡུལ། སྟོང་པ་ཉིད་དེ་ཡུལ་རེད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཡུལ་སྟོང་པ་ཉིད་སྒོམ་དགོས་རེད། དེ་སྒོམ་དགོས་རེད་ཨང་། ཡུལ་སྟོང་པ་ཉིད་སྒོམ་ལ་ད་ག་ལ་དགོས་རེད། ཡུལ་སྟོང་པ་ཉིད་དེ་ཡང་རྟག་པ་རེད་ཟེར་དགོས་རེད། རེད་རེད་རེད། ད་རྟག་པ་འདི་སྟོང་ཤེས་ཤེས་རབ་ཀྱི་རྟག་པ་འདི་སྒོམ་དགོས་རེད་ལབ་དུས་ཙམ་པ། ཅིག་གི་ཐ་སྙད་དེ་གི་གོ་བ་ལོག་པ་དེ་ཆགས་ཁག་པོ་ཞིག་ལ། ད། ཁོ་ཡུལ་དེ་རྟག་པ་རེད་ཟེར་ལ། རེད་རེད་རེད། ཨ་ནི། འཇམ་དབྱངས་རེ་ཞིག་སྒོམ་པ་ཡིན་ན་ད་འཇམ་དབྱངས་དེ་ཡུལ་རེད་བ། ཨ་ནི་འཇམ་དབྱངས་སྒོམ་མཁན་གྱི་གང་ཟག་དེ་གི་རྐྱེན་བྱས་བྱས་ཉི་མ་གཅིག་འཇམ་དབྱངས་ཀྱི་ཞལ་གཟིགས་ཞིག་ན་ཕར་ཚུར་བྱ་བ་ཅིག་བྱེད་དགོས་རེད་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་ཨ་ནི། ད་གང་ཟག་གི་བདག་འཛིན་མ་འདི་དང་འགྲིག་འདུག་ཨ། ད་ཁོ་སྒོམ་དུས་ཙམ་པ་ལ་ད་སྟོང་པ་ཉིད་ཅིག་སྒོམ་དགོས། ཁོ་རང་རྟག་པ་རེད་བ། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་འདི་གིས་ཨ་ནི་རྟག་པ་ཅིག་སྒོམ་བྱས་ཨ་ནི་འགྱུར་བ་ཅིག་ག་རེ་ཐེབས་ཡོད། འོ་དེ། ག་རེ་ཟེར་དུས་སྒང་ལ་སྟོང་པ་ཉིད་སྟོང་པ་ཉིད་ཟེར་ནས་ང་ཚོ་དེ་ཤེས་ཨེ་ན་མ་བསྡད་ན་དོན་དག་ག་རེ་ཟེར། ཆོས་རྣམས་ཀྱི་གནས་སྟངས་དེ་རེད། ཆོས་རྣམས་ཀྱི་གནས་སྟངས་དེ། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ཟེར། ཆོས་རྣམས་ཀྱི་གནས་སྟངས་དེ་ག་འདྲ་ཅིག་ཡོད་པ་དེ་གནས་སྟངས་ཇི་བཞིན་དུ་ཤེས་པའི་ཁོ་ཤེས་རབ་དེ་གིས་ག་རེ་ཆོས་རྣམས་ཀྱི་གནས་སྟངས་དེ་སྒོམ་བསྡད་ཡོད་རེད། ཁོ་རང་ཆོས་རྣམས་ཀྱི་གནས་སྟངས་དེ་རྟག་པ་ཡིན་ན་ཡང་ཁོ་སྒོམ་ན་རྟག་པ་སྒོམ་དགོས་ཡ་ཡོད་མ་རེད་བ། རེད་སོང་། ང་ཚོ་ཡང་དང་བུ་གི་རྣམས་ཀྱི་རྩོད་པ་རྩོད་དུས་སྒང་ལ་འདི་འདྲ་ཟེར་གི་རེད། དཔེར་ན། ཁྱེད་རང་གིས་བག་ལེབ་ཟ་གི་འདུག་ཨ་ཟེར། ཟ་གི་རེད་ཟེར། བག་ལེབ་ཟ་ན་བག་ལེབ་དེ་ཤེས་བྱ་རེད་བ་ཟེར། ཨ་ནི་ཁྱེད་རང་གིས་ཤེས་བྱ་ཟ་རེད་པས། མི་རྟག་པ་ཟ་རེད་པས། དངོས་པོ་ཟ་རེད་པས། འོ་དེ་ཟ་གི་མ་རེད་ཟེར། ག་རེ་ཟེར། བག་ལེབ་དེ་ཁོ་རང་ཤེས་བྱ་ཡིན། བག་ལེབ་དེ་ཤེས་བྱ་ཡིན། དེ་ཟ་ན་བག་ལེབ་ཟ་ན་ཤེས་བྱ་ཟ། དཔེར་ན་ད་ལྟ་འདི་ཆུ་དེ་ཁོ་ཤེས་བྱ་རེད། ངས་ཆུ་འཐུང་འོང་དུས་སྒང་ལ་ཤེས་བྱ་འཐུང་རེད་པས། ཁྱེད་རང་གིས་ཤེས་བྱ་འཐུང་གི་ཡོད་རེད་པས། ཆུ་དེ་ཤེས་བྱ་རེད་འདུག་ཨ་ཟེར་ན། དེ་དགོས་ཀྱི་མ་རེད། ལེགས་སོང་། འོ་དེ་ནང་བཞིན་གྱི་ག་རེ་ཟེར་དུས་སྒང་ལ་དོན་དག་སྟོང་པ་ཉིད་ཟེར་ཡ་དེ་ཁོ་རང་ཇི་ལྟར་བྱས་ནས་རྟག་པ་རེད། ཁོ་རང་རྟག་མི་རྟག་གཉིས་སུ་ཕྱེ་བའི་རྟག་པ་རེད། ཡིན་ན་ཡང་ཁོ་སྒོམ་པའི་སྐབས་ལ་ག་རེ་རེད་ཟེར་དུས་སྒང་ལ་ག་འདྲ་ཅིག་སྒོམ་དགོས་རེད། ང་ཚོ་ག་རེ་ཟེར་དུས་སྒང་ལ་ད་ལྟ་རྨོངས་པ་མ་རིག་པ་ཟེར། ད་ལྟ་ལོག་པར་རྟོག་པའི་མ་རིག་པ་ཟེར། མ་རིག་པ་དེ་ལ་རྨོངས་ཙམ་དང་ཨ་ནི་ཕྱིན་ཅི་ལོག་པའི་མ་རིག་པ་ཟེར་ནས་གཉིས་ཡོང་གི་འདུག་འོ་དེའི་ནང་ནས་མ་རིག་པ་དེ་ག་རེ་རེད། ད་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཅིག་ཁོ་རང་གི་ངོས་ནས་ཡོད་པ་འདྲ་བོ་ཅིག་དོན་གྱི་ངོས་ནས་ཡོད་པ་འདྲ་བོ་ཅིག་ད་གིན་ངས་ཟེར་བ་སོ་སོ་ཁོང་ཁྲོ་ཟ་ས་དེ་ཡིན་ན་ཁོ་དཔེ་ཡིད་དུ་མི་འོང་བ་དེ་ཁོ་རང་རང་གི་ཅིག་རང་བཞིན་འདྲ་བོ་ཡིན་པ་འདྲ་བོ་ཅིག་ཚོར་བསྡད་དགོས་རེད། ཁོ་རང་རང་གི་རང་། འོ་དེ་ཡིད་དུ་མི་འོང་བ་དེ་ཁོ་རང་རང་གི་རང་བཞིན་མ་རེད་པས་ཟེར་ན་དེ་རང་བཞིན་རྩ་བ་ཉིད་ནས་མ་རེད། ཁོ་རང་གི་རང་བཞིན་ཡིན་པ་འཛིན་པའི་འཛིན་པ་དེ་དེ་བདེན་འཛིན་ཟེར་ཡ་དེ་རེད། ད་དེ་ཁོ་རང་གི་རང་བཞིན་མ་ཡིན་པ་ཁོ་རང་གི་རང་བཞིན་ངོས་ནས་དེ་ག་འདྲ་ཅིག་ཡོད་རེད། འོ་ཅིག་རྐྱེན་དང་དེ་འདྲ་ཅིག་མང་པོ་ཅིག་ལ་ལྟོས་ནས་དེ། ལྟོས་ཙམ་གྱིས་དེ་འདྲ་ཅིག་གི་རྟེན་འབྲེལ་ཚོགས་ཙམ་གྱིས་ངང་ཚུལ་ཅིག་མ་གཏོགས་ཡོད་མ་རེད། སྒོམ་ཡ་དེ་ག་རེ་ཟེར་དུས་ཆོས་རྣམས་ཀྱི་རང་བཞིན་མཐར་ཐུག་ཏུ་སྒོམ་དགོས་རེད། སྒོམ་ཡ་དེ། དེ་སྒོམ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 ་ཐ་མ་གསལ་སྣང་ཐོན། མངོན་སུམ་དུ་རྟོགས། དེ་འདྲ་ཅིག་ཡོང་དུས་མངོན་སུམ་དུ་རྟོགས་དུས་ད་ཀུན་བརྟགས་ཀྱི་རིགས་གང་ཡིན་པ་དེ་སྤངས། དེ་ནས་ཡ་ལྷན་སྐྱེས་ཀྱི་རིགས་སྤངས། འོ་དེ་འདྲ་བྱས་ནས་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ། ལས་ཉོན་གྱི་ཚང་མ་སྤངས། ལས་ཉོན་ཚང་མ་སྤངས་སོང་ན་ཟག་བཅས་ཀྱི་ཕུང་པོ་གི་རྩ་བ་དེ་མེད་པ་ཆགས། དེ་ཆགས་འོང་དུས་གང་ལ་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྤངས། ཆོས་ག་འདྲས་བྱས་ནས་ཆོས་ད་ག་རང་ལ་ལྟ་བའི་སྐབས་སུ་ལ་ལྟ་སྟངས་ཆ་ནས་ཨ་ནི་བདེན་པ་གཉིས་ཀ་ཆགས་ཡོད་རེད་བ། རེད་བ་རེད་བ། དཔེར་ན་ཆ་བཞག་ན་སྟོང་ཉིད་རྟོགས་པའི་ཤེས་རབ་ལྟ་བུ་ཡིན་ན་ཁོ་རང་ཀུན་རྫོབ་བདེན་པ་རེད་བ། རེད་བ་རེད་བ་རེད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་བདེན་པར་གྲུབ་པས་སྟོང་བ་དེ། ཡང་ཁོ་རང་གི་གནས་ལུགས། ཡང་ཁོ་རང་གི་གནས་ལུགས་རེད། ད་ལྟ་དེ་ཡུལ་སྟོང་པ་ཉིད་བརྗོད་པ། འདི་ལ་བདེན་པ་གཉིས་གང་ལ་བཞག་སྟོང་པ་ཉིད་ཁོ་རང་ལ་བདེན་པ་གཉིས་བཞག་ཡོད་མ་རེད། སྟོང་པ་ཉིད་དེ་ལ་བདེན་པ་གཉིས་ཁོ་ནི་ག་རེ་ཟེར་དུས་དོན་དམ་གྱི་ཆ་དེ་རེད། དོན་དམ་གྱི་ཆ་དེ་ལ་ཀུན་རྫོབ་ཀྱི་ཆ་ཡོད་རེད་ཟེར་ན་དེ་ཡོད་མ་རེད། རེད་སོང་། དཔེར་ན་ང་རང་ཚོ་གཟུགས་འདྲ་བོ་ཅིག་ཡོད་པ་ཡིན་ན། སྤྱིར་བཏང་གི་ཆ་ནས་བདེན་གཉིས་ཟེར་འོང་དུས་གཟུགས་ཀྱི་རང་བཞིན་དེ་དོན་དམ་བདེན་པ། གཟུགས་ཁོ་རང་ཀུན་རྫོབ་བདེན་པ། ཁྱད་གཞི་གཟུགས་ཀྱི་སྟེང་དུ་ཀུན་རྫོབ་དང་དོན་དམ་ཟེར་དུས་གང་ལ་ག་རེ་རེད། གཟུགས་ཀྱི་རང་བཞིན་ཁོ་རང་ག་རེ་རེད་ཟེར་དུས་གཟུགས་རང་བཞིན་མེད་པ་བདེན་པར་མེད་པ། འོ་དེ་ག་རེ་རེད་ཟེར་དུས་གཟུགས་ཀྱི་རང་བཞིན་རེད། དེ་དོན་དམ་བདེན་པ་རེད། གཟུགས་ཁོ་རང་ཀུན་རྫོབ་རེད། དེ་ནི་ད་སྟོང་ཉིད་ཁོ་རང་ཁྱེར་འོང་པ་ཡིན་ན་སྟོང་ཉིད་ཁོ་རང་དོན་དམ་བདེན་པའི་ཆ་དེ་རེད། འདིར་ཀུན་རྫོབ་བདེན་པ་བཞག་ཡ། འོ་དེ་དེ་གི་ཆ་ལ་ཡང་ཀུན་རྫོབ་བདེན་པ་དེ་ནི་བཞག་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་བཞག་ཡོད་རེད། འོ་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྟོང་ཉིད་རྟོགས་པའི་ཤེས་རབ་བདེན་པར་གྲུབ་པས་སྟོང་བ་དེ་དོན་དམ་གྱི་ཆ། སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་ཀུན་རྫོབ་ཀྱི་ཆ། འདི་འདྲ་ཡིན་ན་ཆོས་ཐམས་ཅད་ལ་བདེན་པ་གཉིས་བཞག་ཡ་ཡོད་མ་རེད། ཆོས་གང་དང་གང་ཡོད། འོང་། སྟོང་པ་ཉིད་ལ་བཞག་ཡ་མི་འདུག་ཨ་ལས་ཆོས་ཐམས་ཅད་ཀྱི་སྟེང་དུ། ད་དེ་འདྲའི་བཤད་འོང་དུས་གང་ལ་ཡང་དེ་འདྲའི་དེ་ད་སྟོང་པ་ཉིད་ཀྱི་སྟོང་པ་ཉིད། ཧ་གོ་སོང་། སྟོང་པ་ཉིད་ཀྱི་སྟོང་པ་ཉིད། ཨོ། ང་ཚོ་ནམ་རྒྱུན་སྟོང་ཉིད་16་བཤད་འོང་དུས་གང་ལ་ཕྱི་སྟོང་པ་ཉིད་ནང་སྟོང་པ་ཉིད་སྟོང་པ་ཉིད་སྟོང་པ་ཉིད་ཟེར་གྱི་འདུག་ཨོ། སྟོང་པ་ཉིད་སྟོང་པ་ཉིད་སྟོང་ཉིད་ཁོ་རང་ཁྱད་གཞི་བྱས་ནས་དེ་གི་ཁོ་རང་རང་བཞིན་མེད་པ་དེ་ཡང་ཁོ་རང་གི་གནས་ལུགས། སྟོང་པ་ཉིད་ཀྱི་སྟོང་པ། ཨོ། ང་ཚོ་སྟོང་ཉིད་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་ཆོས་དེ་དང་དེ་རང་བཞིན་མེད་པ་དེ་དོན་དམ་བདེན་པ་རེད། དེ་ཡང་བདེན་པར་གྲུབ་དགོས་རེད་ཟེར་ནས་ཡང་དེ་འདྲའི་འདོད་ཀྱིན་འདུག་དེ་ཡང་བདེན་པར་གྲུབ་དགོས་མ་རེད། སྟོང་ཉིད་ཁོ་རང་ཡང་བདེན་པར་མ་གྲུབ་པ་རེད། སངས་རྒྱས་དང་ད་སངས་རྒྱས་ནས་སེམས་ཅན་སའི་བར་དུ་ཆོས་ག་འདྲ་ཅིག་ཁོ་བདེན་པར་གྲུབ་པས་སྟོང་བ་རེད། ཚུགས་ཐུབ་རང་གི་ངོ་བོ་ནས་ཡོད་མ་རེད། དོན་གྱི་ངོས་ནས་ཡོད་མ་རེད། དེ་དང་དེ་ཁོ་གདགས་གཞི་དེ་དང་དེ་ལ་བརྟེན་ནས་བཏགས་ཙམ་གྱིས་ཡོད་རེད། དེ་བཞིན་ངོ་དང་། སྟོང་ཉིད་ཁོ་རང་ཀུན་རྫོབ་བདེན་པ། སྟོང་ཉིད་ཆོས་ཅན་ཟེར་ན་དོན་དམ་བདེན་པ་རེད། ད་སྟོང་པ་ཉིད་ཀྱི་སྟོང་པ། སྟོང་པ་ཉིད་སྟོང་གཞི་ཆོས་ཅན་བྱས་ནས་དེ་སྟོང་པ་ཉིད་ཟེར་འོང་དུས་གང་ལ། ད་ག་རེ་རེད་ཟེར་དུས་ཁོ་རང་སྟོང་པ་ཉིད་སྟོང་གཞི་ཆོས་རེད་འགྲོ་གི་འདུག་སྟོང་པ་ཉིད་སྟོང་གཞི་ཆོས་ཅན་ནི་དེ་གི་སྟོང་ཉིད་དེ་ཁོ་གི་གནས་ལུགས་མཐར་ཐུག་རེད། དེ་ལ་ལྟོས་ནས་སྟོང་ཉིད་དེ་ཀུན་རྫོབ་ཀྱི་ཆ། མ་གཏོགས་སྟོང་པ་ཉིད་ཆོས་ཅན་ཟེར་ན་སྟོང་པ་ཉིད་ཁོ་རང་ག་རེ་རེད་ཟེར་ན་དོན་དམ་བདེན་པའི་ཆ་རེད་མ་གཏོགས་ཀུན་རྫོབ་བདེན་པའི་ཆ་མ་རེད། ཡ་ད་དེ་གི་འགྲིག་སོང་ད། དུས་ཚོད་རྫོགས་སོང་རེད་བ། ད་འདིའི་སྐྱོན་གྱི་ཚང་མ་དེ་ཚར་མ་སོང་། དེ་ནས་འགྲོ་ཅིང་ད་ཡིན་ན་ཡང་ཁྱད་པར་ཆེན་པོ་འདུག་ང་ཚོ་ད་གང་འདི་ནས་གང་གོང་ལ་གང་ཞུ་ཡ་དེ་དེ་ལས་ཕར་འགྲོ་ནས་དེ་ནས་ཕར་འགྲོ་ནས་ད་ག་རང་ཁ་རྒྱབ་ནས་བཞག་མ་བཞག་ནས་རེད་བ་ཡ། ཨོ་ཁོ་དེ་དེ་འདྲ་ཅིག་བཤད་སོང་། ད་དོན་དག་ང་ཚོ་འདི་ནང་ལ་ཡར་འཛོམས་ནས་ངས་འདི་ནས་མར་ཅིག་གང་ཤེས་ཤེས་ཞུ་ཡ་དེ་གི་རྣམ་པ་ཚོ་ལ་ཡ་ཏོག་ཙམ་ཡ་ཅིག་དོགས་སློང་གི་ཚུལ་འདྲ་བོ་ཅིག་རང་རང་སོ་སོ་གི། འོ་འདི་འདྲ་ཅིག་ཤེས། དེ་ནས་ཡང་རྣམ་པ་ཚོ་གི་འདི་འདྲ་ལོག་ནས་སོ་སོ་གི་ཅིག་མ་གོ་ཡ་འདྲ་བོ་དང་གསལ་བོ་མ་ཆགས་པ་འདྲ་བོ་དེ་ནི་ད་ང་འདི་བསྡད་བསྡད་ཡོད་ར། རྣམ་པ་ཚོ་ཡང་ཅིག་ཕན་ཐོགས་ཡོད་འདུག་བསམ་པ་འདྲ་བོ་ཡིན་ན་ངེས་པར་དུ་ག་ས་འོ་དྲི་བ་དྲིས་ནས་ང་རང་གི་གང་ཤེས་ཚོད་གི་ རྣམ་པ་ཚོ་ལ་ཚང་མ་ལ་དེ་ནས་ལན་དང་དེ་ནས་ཨོ་ཡི་གང་ཐུབ་ཅི་ཐུབ་ཞུ་ཆོག་ཟེར་ནས་དེ་འདྲ་ཡིན། ད་དངོས་གནས་པས་ངས་ཅིག་གོ་རྒྱུ་ཚོར་རྒྱུ་མང་པོ་མེད་མེད་ཁར་མེད་རྒྱུ་ཡང་ཅིག་མང་པོ་ཅིག་དེ་ནས་རྣམ་པ་ཚོ་ལ་ཡང་ཞུ་ཤོར་འགྲོ་གི་འདུག་ཡ། ཨ་ནི་དེ་ནས་པས་དུས་ཚོད་གཅིག་གཅིག་གཅིག་ཉི་མ་རེ་དུས་ཚོད་གཅིག་གཅིག་ཨོ་ཉི་མ་ལྔ་དེ་ལ་དཔེ་ཡག་པོ་དེ་ནས་དོ་སྣང་བྱས་ནས་དེ་འདྲ་ཕེབས་ཡ་དེ་སོ་སོ་གི་སེམས་ལ་ཡིན་ན་དཔེ་དགའ་ཚོར་ཆེན་པོ་བྱུང་། རེད་བ་ཡ། ཨ་ནི་དཔེ་ཚང་མ་ལ་ཐུགས་རྗེ་ཆེ། ད་ང་ཚོ་ཉི་མ་འདི་གི་རང་བཞིན་ལ་ཡ་ཅིག་དགེ་རྩ་ཏན་ཏན་ང་ཚོ་ཅིག་ཡང་བྱ་བ་བཟང་ཕྱོགས་ཅིག་ལ་ཡ་འདི་འདྲ་གི་དཀའ་ལས་འདྲ་བོ་བརྒྱབ་ནས་འདི་འདྲ་ཅིག་ཡོང་དུས་ཏན་ཏན་སོ་སོ་གི་བསོད་ནམས་བསགས་པ་དང་ཚོགས་བསགས་པ་དེ་འདྲ་ཏན་ཏན་བྱུང་ཡོད་རེད། ད་དེ་གཙོ་ཆེ་ཤོས་དངོས་གནས་དྲང་གནས་ང་ཚོ་ད་དངོས་གནས་དྲང་གནས་ལྟ་བའི་མིག་ཁོག་པའི་སྙིང་ཟེར་ན་མི་འདུག་ད། ང་ཚོ་དཔེ་བལྟས་ས་ད་ལྟ་འདི་འདྲ་གི་ཅིག་ང་ཚོ་འཛིན་གྲྭ་འདྲ་བོ་ཚོགས་ཡ་ཡོད་པ་དང་འདི། དེ་རིང་འདི་འདྲ་གི་ཆུ་ཚོད་1་ང་ཚོ་གོ་སྐབས་རག་ཡ་ལ་སོགས་པ་དེ་ཚུན་ཆོད་ནས་དངོས་གནས་དྲང་གནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ཡོང་གི་ཡོད་རེད་མ་གཏོགས། ད་རྒྱལ་བ་རིན་པོ་ཆེ་འདྲ་བོ་དེ་མ་བཞུགས་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོ་འདི་འདྲའི་གོ་སྐབས་ཟེར་ཡ་དེ་དུས་ནམ་ཡང་ཡོང་གི་ཡོད་མ་རེད། འོ་དེ་ནི་ད་གཙོ་ཆེ་ཤོས་རང་སོ་སོ་བསོད་ནམས་ག་འདྲ་བསགས་པ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་མཛད་འཕྲིན་རྒྱས་པ། རེད་བ་ཡ། ཨ་ནི་ཅིག་འཛམ་བུ་གླིང་ལ་ཞི་བདེ་ཡོང་བ་དང་སེམས་ཅན་ཐམས་ཅད་ལ་ཅིག་བདེ་སྐྱིད་ཡོང་བ། འོ་དེ་འདྲ་ལ་ཕར་བསྔོ་བ་དང་བསམ་བློ་བཏང་བ་ཡིན་ན་སོ་སོ་གི་དགེ་རྩ་དེ་རྒྱ་ཆེ་རུ་འགྲོ་གི་རེད་བ། སྤྱིར་བཏང་གི་བྱས་ན་དགེ་རྩ་རྒྱ་ཆེ་ཆུང་ཟེར་དུས་བསམ་བློ་རྒྱ་ཆེ་ཆུང་ལ་རག་ལས་ཀྱི་འདུག་ད་ལྟ་ངས་དེ་གཅིག་དྲན་སོང་། དེ་གཅིག་ཞུས་བཞག་ན་ཕན་གི་རེད། རྒྱལ་བ་རིན་པོ་ཆེ་ཕ་གི་དེ་ནས་སྔ་མ་2006་ལོ་ཡིན་ས་ཡོད། དེ་ལ་རྒྱུད་སྨད་ལ་ཡང་གསུང་ཆོས་གནང་བའི་སྐབས་ལ་འདི་གསུངས་སོང་། ཨ་ནི་ང་ལ་མི་མང་པོ་འདྲ་མི་འདྲ་མང་པོ་ཐུག་གི་ཡོད་རེད། ཨ་ནི་མི་ཁ་ཤས་པས་ངའི་པཱ་ལགས་གྲོངས་སོང་། མ་ལགས་གྲོངས་སོང་། ང་ལ་སྡུག་པོ་འདི་འདྲ་ཅིག་མྱོང་སོང་། ཅིག་ཅིག་མྱོང་སོང་ཟེར་པ་ངུས་ནས་ང་ལ་ང་ས་ལ་དེ་འདྲ་མང་པོ་ཡོང་གི་འདུག་ཟེར། ཁོ་རང་ཚོ་ལ་ག་རེ་ལབ་དགོས། ཁྱོད་རང་ཚོ་སེམས་ཁྲལ་བཟོ་ནས་ཕན་གི་མ་རེད། སེམས་ཁྲལ་མ་བྱེད། དེ་ལས་ཁྱོད་རང་ཚོ་བསམ་པ་བཟང་པོ་བྱེད། སེམས་གུ་ཡངས་པོ་བྱས་ནས་མ་ཎི་ཡག་པོ་འདོན་ཤོག་ཟེར། མ་ཎི་ཡག་པོ་བགྲང་། མ་ཎི་བགྲང་ཡ་དེ་སོ་སོ་མ་ཎི་བགྲང་ནས་ཨོ་སོ་སོ་གི་ད་ཅིག་ཕ་མ་གཙོ་བྱས་པའི་སེམས་ཅན་ཐམས་ཅད་ལ་ཅིག་བདེ་བ་ཐམས་ཅད་དང་སྡུག་བསྔལ་ཐམས་ཅད་དང་བྲལ་བར་ཤོག་སེམས་ཅན་ཐམས་ཅད་ལ་ཅིག་བདེ་པོ་སྐྱིད་པོ་ཡོང་བར་ཤོག་བསམ་བློ་དེ་ཀུན་སློང་དེ་འདྲ་ཅིག་ཁྱེར་ནས་མ་ཎི་འདོན་ཤོག་ཟེར། ཁྱོད་རང་ཚོ་མ་ཎི་དེ་འདྲ་ཅིག་འདོན་ནས་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ནས་མ་ཎི་དེ་འདྲ་ཅིག་འདོན། མ་ཎི་ཚིག་གཅིག་མ་བཏོན་པ་ཡིན་ན། དེ་གི་སེམས་ཅན་གྱི་གྲངས་དང་མཉམ་པའི་སོ་སོ་ལ་བསོད་ནམས་ཐོབ་ཀྱི་རེད། སེམས་ཅན་མ་རྫོགས་བར་དུ་སོ་སོ་གི་མ་ཎི་ཚིག་གཅིག་བཏོན་པ་དེ་ནི་བསོད་ནམས་དེ་རྫོགས་ཀྱི་མ་རེད། རྒྱུད་སྨད་ལ་དངོས་སུ་གསུངས་སོང་ཡ། འོ་དེ་ང་ཚོ་ཡང་ད། ཁོ་ག་རེ་ཟེར་ཏེ་དེ་ཀུན་སློང་དེ་རྒྱ་ཆེན་པོ་ཆགས་ཚར་དུས་སྒང་ལ། རང་བཞིན་གྱི་དེ་ནི་དགེ་རྩ་དེ་རྒྱ་ཆེན་པོ་ཆགས་འགྲོ། བྱང་སེམས་དང་ཉན་ཐོས་ཀྱི་དགེ་རྩ་རྒྱ་ཆེ་ཆུང་འགྲོ་དགོས་ཡ་དེ་ག་རེ་གི་རེད་ཟེར། བྱང་སེམས་ཟེར་དེ་ཧ་ཅང་གི་བློ་སྟོབས་ཆེན་པོ་རེད། རང་ཉིད་གཅིག་པུ་ཙམ་མ་ཡིན་པ་སོ་སོ་བློས་བཏང་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ངས་བྱེད་ཀྱི་ཡིན་ཟེར་བློ་སྟོབས་དེ་འདྲ་ཆེན་པོ་ཞིག་ཡོད་སོང་ཙང་ཁོ་གི་དཔེ་བྱ་རོག་ལ་བརྟེན་ནས་ཟས་ཁམ་གང་སྤྲད་པ་ལ་སོགས་པ་དེ་ཚོ་ཚང་མ་ཡང་ཧ་ཅང་གི་དགེ་རྩ་ཆེན་པོ་ཆགས་འགྲོ་གི་རེད། ཉན་རང་གི་དེ་ནས་དགེ་རྩ་ག་འདྲ་ཅིག་བྱས་པ་ཡིན་ན་ཡང་དགེ་རྩ་དེ་སྟོབས་ཆུང་ཆུང་ཅིག་མ་གཏོགས་ཡོང་དེ་ག་རེ་རེད། ང་རང་གཅིག་པུ་སྐྱིད་ཐུབ་བདེ་ཐུབ་དེ་འགྲོ་གི་རེད། རེད་བ། གཞུང་གི་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ། དེ་འདྲའི་འཛམ་བུ་གླིང་འདི་གང་ནས་བདག་མེད་རྟོགས་པའི་ཤེས་རབ་བསྒོམ་པ་དེ་དང་། བྱང་སེམས་མི་གཅིག་ཉི་མ་གཅིག་ཐེངས་གཅིག་བདག་མེད་བསྒོམ་པ་དེ་གཉིས་ལ། བསོད་ནམས་སྟོབས་ཆེ་ཆུང་ག་རེ་ཆེ་གི་རེད་ཟེར་དུས་སྒང་ལ། འོ་བྱང་སེམས་གཅིག་གི་ཉི་མ་གཅིག་བདག་མེད་རྟོགས་པའི་ཤེས་རབ་བསྒོམ་པ་དེ་དགེ་རྩ་ཆེ་ཡ་རེད། ད་དེ་ག་རེ་རེད་ཟེར་རོ་ཡ། ང་ཚོ་ལ་དོགས་པ་ཡོང་གི་རེད་ཡ། ས་དགྲ་བཅོམ་པ་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དེ་འདྲའི། དེ་ཡང་དཔེ་འཛམ་བུ་གླིང་འདི་གང་ནས་མི་ས་དེ་འདྲ་ཞིག་གི་དཔེ་བདག་མེད་བསྒོམ་ནས་དེའི་བསོད་ནམས་དང་ནི་བྱང་སེམས་མི་གཅིག་གི་བདག་མེད་བསྒོམ་པ་གཉིས་དེ་བྱང་སེམས་མི་གཅིག་གི་བདག་མེད་བསྒོམ་པ་དེ་བསོད་ནམས་ཆེ་གི་རེད་ཟེར་དེ་ད་ཁྱོད་ནི་བློ་ལ་མ་ཤོང་བ་ཞིག་འདུག་ཡ། ཨོ་ཡིན་ན་ཡང་ད་བསམ་བློ་ཕུགས་ཀྱི་བཏང་ནས་བསམ་བློ་བཏང་ས་འདུག་ཡ། འོ་ན་དེ་ག་རེ་ཁྱད་པར་འགྲོ་རེད། ཨོ་དེ་གཟིམ་ཆེན་གྲོགས་པོ་འགྲོ་གི་རེད། བྱང་སེམས་ཀྱི་ག་རེ་རེད། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས་ནས་བདག་མེད་སྒོམ་དགོས་རེད། གཅིག་པུ་དེ་ཚོ་ག་རེ་རང་རང་སོ་སོ་དེ་འདྲའི་དཔེ་གྲངས་མང་པོ་དེ་འདྲའི་གི་སྒོམ་པ་ཡིན་ན་རང་རང་སོ་སོ་ཐར་པ་ཐོབ་པའི་ཆེད་དུ་སྒོམ་དགོས་རེད། ཨོ། དེ་འདྲའི་གི་ཁྱད་པར་ཅིག་འདུག་ཨ། རེད་བ། ང་ཚོ་ཡིན་ན་ཅིག་སྤོ་ཤོར་འགྲོ་བའི་པར་པར་ང་ཚོ་དཔེ་ཅིག་ཐེག་ཆེན་པའི་ཆོས་བྱེད་མཁན་ཡིན་ཅིག་བཤད་བསྡད་ཡོད་ར། ད་དངོས་གནས་དེ་ཡིན་པ་ཡིན་ན་སོ་སོ་གི་དེ་འདྲའི། སོ་སོ་གཅིག་པུ་ང་སྐྱིད་པོ་ང་བདེ་པོ་འགྲོ་ང་རྐྱང་རྐྱང་མ་ལབ་ནས་ང་ལ་ཡང་དགོས་ཀྱི་འདུག་ད་གཞན་དག་ལ་ཡང་དགོས་ཀྱི་འདུག་བསམ་བློ་ཅིག་འཁྱེར་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། ད་ཡ་དགོངས་དག་དགོངས་དག་ད་དེ་མང་པོ་ཞིག་སོང་ད་འགྲིག་སོང་། ཨོ་རེད། ང་ཚོ་དེ་ཡ། ཨོ་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་གཟིགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། བགྱིས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བས་མི་ངོམས་ཤིང་། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།